ཇུ་གུ་ལ་དེ་ནས་ཆུ་ཐིགས་གཅིག་སྦྱིན་དུ་ཡོད་པ་ནས། ཡི་དྭགས་ཇུ་གུ་ཟེར་མཁན་དེ་ལ་ཆུ་ཐིགས་གཅིག་སྦྱིན་དུ་ཡོད་པ་ནི་སྔར་ཆུ་སྦྱིན་པ་ལ་སེར་སྣ་མ་བྱས་པའི་འབྲས་བུ་ཡིན་ཟེར་བ་རེད་ད། ཆུ་སྦྱིན་པ་བཏང་བ་ལ་སེར་སྣ་མ་བྱས་པ་དེའི་འབྲས་བུ་དེ་ལ་ཡི་དྭགས་ལ་ཆུ་ཐིགས་གཅིག་སྦྱིན་ན། འོ་ད་དེ་ནི་ཁོ་ལོངས་སུ་སྤྱོད་རྒྱུ་ཡོད་པ་དེ་འོ་ད་དེ་བྱས། གཞན་ཡང་དེ་ནི་ལོངས་སྤྱོད་པའི་སྐལ་བ་གཏན་ནས་མེད། སློབ་དཔོན་སངས་རྒྱས་ཡེ་ཤེས་ཡི་དྭགས་ཀྱི་ཡུལ་དུ་བྱོན་པ་ན་ཡི་དྭགས་མོ་ཤིན་ཏུ་ཉམ་ཐག་པ་ཞིག་ལ་ཕྲུ་གུ་500སྐྱེས་ནས་ཡོད་པ་དེས་སློབ་དཔོན་ལ་འདི་ལྟར་ཞུས་ཏེ། སློབ་དཔོན་ངེད་མི་ཡུལ་དུ་གཤེགས་ན་ཁོ་མོའི་ཁྱོ་ཟེར་ད་ཁྱོ་ག་དེ་ནི་ཁོ་མོའི་ཁྱོ་ཟས་འཚོལ་དུ་ཕྱིན་ནས་ལོ་12དུ་སོང་། དེའི་རིང་དུ་བདག་ལ་ཕྲུ་གུ་500སྐྱེས། ཟས་ཆུ་ཐིགས་པ་གཅིག་ཀྱང་མ་བྱུང་བར་དཀའ་ལས་དང་སྡུག་བསྔལ་ཆེན་པོ་ཡོད་པས་ཁྱོད་ཀྱིས་མི་ཡུལ་ནས་ཟས་རྙེད་པ་ཁྱེར་ལ་མགྱོགས་པོ་ཡོང་གྲོགས་གྱིས། ཞེས་སློབ་དཔོན་ནས་འཕྲིན་སྐྱེལ་བར་མཛོད་ཞུས་པར་ཟེར། སློབ་དཔོན་སངས་རྒྱས་ཡེ་ཤེས་ཟེར་ཡ་དེ་ཁོང་དེ་ནི་ཡི་དྭགས་ཀྱི་ཡུལ་དུ་ཕེབས་འདུག་བ། དེ་ཕེབས་པའི་ཁ་ཐུག་ལ་ཡང་ནི་ཡི་དྭགས་ཨ་མ་གཅིག་ལ་ཡང་ད་ཡི་དྭགས་མོ་གཅིག་ལ་ཡང་ཕྲུ་གུ་500ཡོད་བསྡད་པ་འོ་དེ་འདྲའི་ཅིག་ང་ད་ཐུག་ཡིན་པ་རེད། དེ་འདྲ་ཡིན་ཙང་ཨ་ནི་ཡི་དྭགས་དེ་གིས་ཡང་སློབ་དཔོན་སངས་རྒྱས་ཡེ་ཤེས་ལ་དེ་ནི་ལན་བསྐུར་ནས། ཨ་ནི་སློབ་དཔོན་ཁྱེད་རང་མི་ཡུལ་དུ་ཡར་ཕེབས་པའི་ཁ་ཐུག་ལ་ཡང་ཨ་ནི་མོའི་ཁྱོ་ག་དེ་ཨ་ནི་ཡི་དྭགས་རོ་དང་མོའི་ཁྱོ་ག་དེ་མི་ཡུལ་ལ་ཟས་འཚོལ་དུ་ཕྱིན་ནས་ད་ཁ་ཟས་འཚོལ་ག་ལ་ཡང་ཐབས་ཤེས་བྱེད་ག་ཕྱིན་ནས་ལོ་12ཕྱིན་སོང་། དེ་ཨ་ནི་ཕྱིན་པའི་ཤུལ་དེ་ལ་ཡང་མོ་རང་ལ་ཕྲུ་གུ་500ཐམ་པ་སྐྱེས་ནས་ཟས་ཆུ་ཐིགས་གཅིག་ཙམ་དེ་ནས་བས་མ་བྱུང་བར་དཀའ་ལས་དང་སྡུག་བསྔལ་ཆེན་པོ་ཡོད་པས་ཁྱོད་ཀྱིས་དེ་ནི་ཁྱོ་ག་དེ་ལ་དེ་ནི་མི་ཡུལ་ནས་ཟས་རྙེད་སོང་ན། ལྟོ་ར་བ་འདི་འདྲའི་རྙེད་སོང་ན་ཨ་ནི་མགྱོགས་པོ་དེ་ཁྱེར་ནས་མགྱོགས་པོ་ཡོང་གྲོགས་གྱིས་ཟེར་ནས་ལན་དེ་ཨ་ནི་འོ་ད་ཁྱོ་ག་དེ་ལ་ཡར་བསྐུར་ན། དེ་ཡིན་ཙང་ཨ་ནི་སློབ་དཔོན་སངས་རྒྱས་ཡེ་ཤེས་ཀྱིས་ཡི་དྭགས་མང་པོ་ཡོད་ན་ཁྱོད་ཀྱིས་དེ་ནི་ཁྱོ་དེ་སུ་ཡིན་མི་ཤེས་གསུངས་པ། དེ་ནི་མི་ཡུལ་ལ་ཡར་ཁྲིད་མེད་ནི་ཡི་དྭགས་མང་པོ་ཡོད་རེད། དེ་ན་ཁྱེད་རང་གིས་དེ་ནི་ཁྱོ་ག་དེ་སུ་ཡིན་ན་ངས་ག་རེ་ཤེས་ཀྱི་རེད། གསུངས་པ་ཡིན་ཙང་དེ་གཞན་དང་མི་འདྲ་བའི་རྟགས་མཚན་མིག་ཡ་གཅིག་ཞར་བ་དང་མིག་ཡ་མེད་མཁན། རྐང་ལག་ཡ་རེ་ཡང་དེ་ནི་མི་བདེ་བ་ཡོད་རེད། འོ་དེ་ན་རྐང་པ་དང་ལག་པ་ཡ་རེ་རེ་མི་བདེ་བ་ཡོད་བསྡད་མཁན། ཨ་ནི་མིག་ཡ་གཅིག་ཞར་བསྡད་མཁན་ཅིག་ཡོད་རེད། དེ་ནས་སློབ་དཔོན་མི་ཡུལ་དུ་བྱོན་ཏེ་ཡི་དྭགས་རྣམས་གཟིགས་པ་ན་སྔར་གྱི་འཕྲིན་བསྐུར་ཟིན་གྱི་ཡི་དྭགས་དེ་ཇི་ལྟ་བ་ཞིག་ཡོད་པ་ལ་ལོ་རྒྱུས་དང་འཕྲིན་གསུངས་པ་ན་ད་ལན་བསྐུར་བ་དེ་ཕར་ཡི་དྭགས་དེ་ལ་ལབ་པ་ཡིན་ཙང་ཡི་དྭགས་དེས་ག་རེ་ལབ་ཡོད་རེད་ཟེར་ན། བདག་ཀྱང་དེ་ལྟར་ཕྱིར་འགྲོ་བ་ལ་ཧ་ཅང་རིང་ཀྱང་ཟེར། རྒྱུན་རིང་པོ་ཞིག་པོ་རེད་པས་རེད་དེ་ཡིན་ན་ཡང་ང་ལོ་12ཀྱི་རིང་བཙལ་བའི་དེ་ནས་ཟས་འདི་ལས་མ་རྙེད་བྱས། ལག་པའི་སྦར་མོ་དམ་དུ་བཅིངས་པའི་ནང་དུ་ལུད་པ་སྐམ་པོ་ཅུང་ཟད་ཅིག་གཙིགས་ཆེན་པོ་བྱས་ཏེ་ཉར་ནས་ཡོད། འོ་ད་ཡི་དྭགས་དེ་ནི་ཨ་མ་དེའི་ཁྱོ་ག་དེ་རེད་པ། ད་དེ་གས་དེ་ནི་རེད་ཟེར། ད་ང་བའི་མི་ཡུལ་ལ་དེ་ནི་ཟས་འཚོལ་ག་ཕྱིན་ནས་དེ་ལོ་12ཕྱིན་སོང་སྟེ་དེའི་ནང་ནས་ནི་ཟས་འདི་ལས་ལྷག་པ་ཅིག་རག་མ་སོང་བྱས་ནས་དེ་ལག་པ་འདིའི་ནང་ལ། ལུད་པ་སྐམ་པོ་གཅིག་པའི་དམ་པོ་འཇུས་ནས་རེད་པ། ད་སེན་མོ་ཞིག་ད་ཤ་ལ་ཕར་ཟུག་སྟེ་ཡོད་བསྡད་པ་དེ་འདྲས་ཀྱི་འཇུས་ནས་ལུད་པ་སྐམ་པོ་གཅིག་ཉར་ནས་བསྡད་ཡོད་རེད། ལུད་པ་སྐམ་པོ་དེ་མ་གཏོགས་རག་མ་སོང་ཞེས་པ་རེད། དེ་ཡང་དེ་ནས་ཁྲིམས་ལྡན་དགེ་སློང་ཞིག་གིས་ལུད་པ་དོར་ནས་བསྔོ་བ་མཛད་པ་ལ་ཡི་དྭགས་མང་པོ་ཞིག་གིས་དེ་ནས་ཧབ་ཐོབ་བརྒྱབ་རེད་པ། ཅེས་ཀ་འདི་རྙེད་པ་ཡིན་ཁོ་རང་ལ་ཐོབ་པ་རེད། ཁྲིམས་ལྡན་དགེ་སློང་། ཨ་ནི་དགེ་སློང་སྡོམ་གཙང་རྣམ་པར་དག་པ་ཞིག་གིས་ཁ་སང་སྐོར་ལ་ཞུས་པ་ཡི་གེ་བཟང་ནས་དེ་འདྲ་ཡིན་ཙང་དེ་ཁ་ཐུག་ལ་ཨ་ནི་སྣབས་ལུད་དང་ཁ་ལུད་དང་མི་གཙང་བ་ལ་ཨ་ནི་དོར་བའི་ཁ་ཐུག་ལ་ཨ་ནི་སྔགས་འདོན་ནས་པའི་བསྔོ་བ་བྱེད་ཡག་འདུག་པ། ཁ་སང་ཡི་གེ་སྦྱོར་བའི་ཆོས་དྲུག་ཁ་ཐུག་ལ་ཕྱིན་པ་རེད་པ། འོ་དེ་བྱས་ནས་ཨ་ནི་དགེ་སློང་དེ་གིས་ལུད་པ་ཅིག་ཕར་དོར་ནས་བསྔོ་བ་མཛད་པ་ཡིན་པ་རེད། བསྔོ་བ་མཛད་ཡིན་ཙང་ཨ་ནི་བསྔོ་བ་བྱེད་པའི་ཁ་ཐུག་དགེ་སློང་གིས་བསྔོ་བ་བྱེད་དུས་ཨ་ནི་ཁོང་ཚོ་ལ་ཐོབ་པ་ཡིན་ཙང་ཡི་དྭགས་མང་པོ་འཚང་ཁ་བརྒྱབ་ནས་ཡོང་དུས་ག་ལ་ཨ་ནི་ཁོ་རང་གིས་ཐོབ་པ་ཡིན་ཙང་ད་ཐོབ་པ་དེ་རྩ་ཆེན་པོ་ཞེ་པོ་ཞིག་ལོ་12བར་དུ་ལག་པ་དེ་ནས་ཉར་ནས་བསྡད་ཡོད་རེད་གསུངས་པའི་བར་དུ་དེ། འོ་རང་རེད་ཀྱི་འོ་དེ་དེ་འདྲ་ཡིན་པ་རེད། ཐོབ་ཀྱང་འདིར་འོ་ད་དེ་ནི་འདི་རྙེད་པ་ཡིན་ཚུལ་ཞུས་པ་ལྟར་ད་རྒྱུ་མཚན་དེ་རེད། དེ་འདྲ་ཡིན་པ་ཡིན་ཙང་རང་རེས་ཀྱང་ཡག་པོ་མ་མཛད་ན་ལུད་པ་སྐམ་པོ་ལ་འདི་ནི་དགོངས་ཚིག་བྱེད་དགོས་པ་ཞིག་མི་འོང་བའི་ངེས་པ་གཏན་ནས་མེད་པས་ཤིན་ཏུ་གཟབ་དགོས། སྔོན་དུས་དགེ་ཚུལ་ཆུ་མིག་གིས་ཟེར་གྱི་ཅིག་ཡོད་པ་རེད། དགེ་ཚུལ་ཆུ་མིག་ཆུ་མིག་གིས་ཞེས་བྱ་བའི་དེ་ནི་ཨ་མ་ཤི་ནས་ལོ་25སོང་འདུག་བ། ལོ་25སོང་བ་ན། ཉིན་གཅིག་དགེ་ཚུལ་གྱིས་ཡི་དྭགས་འཇིགས་སུ་རུང་བ་ཞིག་མཐོང་ནས་སྐྲག་སྟེ་བྲོས་པར་བརྩམས་པ་ན། ཨ་ནི་ཡི་དྭགས་དེ་གིས་ཚུར་སྐད་བརྒྱབ་ནས། དེས་ནི་དགེ་ཚུལ་ལ་མ་བྲོས་ཟེར། ཁྱོད་སུ་ཡིན་དྲིས་པས། བུ་གཅིག་གང་ནས་སྐྱེས་པ་ཡི། བྱམས་པའི་མ་ནི་ང་ཡིན་ཏེ། ཟས་དང་སྐོམ་དང་བྲལ་བ་ཡི། ཡི་དྭགས་རྣམས་ཀྱི་ནང་དུ་སྐྱེས། བདག་ནི་ཤི་བའི་དུས་བྱས་ནས། ལོ་གྲངས་25ལོན་ཏེ། ཆུ་ཡི་བག་ཀྱང་མ་ཐོབ་ན། ཨ་ནི་ཁ་ཟས་ལྟ་ཞིག་ག་ལ་ཐོབ་ཞེས་ཟེར་ཡིན་པ་རེད། བྱས་ཙང་དགེ་འདུན་ཆུ་མིག་སྐྱེས་ཀྱི་དེ་ནས་མ་དེ་གྲོངས་ནས་ལོ་25ཕྱིན་པ་ཡིན་ཙང་དེའི་མཚམས་ནས་ནི་ཕ་གི་ཡི་དྭགས་འཇིགས་སུ་རུང་བ་ཞིག་མཐོང་བ་ཡིན་ཙང་འདི་ཚོའི་བར་བྲོས་འགྲོ་འགྲོ་ཅིག་ཡོད་རེད། ཞེད་སྣང་བྱས་ནས་ཡི་དྭགས་ཀྱིས་ཚུར་ལབ་ནས་ཁྱེད་རང་བྲོས་མ་འགྲོ་ཟེར། ད་བུ་གཅིག་རང་ལས་སྐྱེས་པའི་ཨ་མ་དེ་ང་རེད་ད། ང་ནི་ཡི་དྭགས་ཀྱི་གནས་སུ་སྐྱེས་ནས་འོ་ད་དེ་གི་སྡུག་བསྔལ་མྱོང་དགོས་ཡ་བྱུང་སོང་ཟེར་བྱས་ནས། འོ་ད་དེ་ནས་འོ་དེ་ཆུ་ཡི་བག་ཙམ་མ་ཐོབ་ན། ཁ་ཟས་ལྟ་ཞིག་ག་ལ་ཐོབ་ཞེས་ཟེར། དེ་ནས་དགེ་ཚུལ་གྱིས་ཟེར། ད་ཁོ་རང་གི་མ་དེ་ཡི་དྭགས་ལ་སྐྱེས་པ་མཐོང་བ་ཡིན་ཙང་དགེ་ཚུལ་གྱིས་སངས་རྒྱས་ལ་ཞུས། སངས་རྒྱས་ལ་དེ་ནས་བསྔོ་སྨོན་ཞུས་པ་ཡིན་ཙང་སངས་རྒྱས་ཀྱིས་ཐབས་མཛད་ནས་ད་ཡི་དྭགས་མ་དེ་ཡི་དྭགས་དེ་ལས་ནི་ཚེ་འཕོས་པ་ཡིན་པ་རེད། སངས་རྒྱས་ཀྱིས་ཐབས་མཛད་བསྔོ་བ་སྨོན་ལམ་གནང་བ་ཡིན་ཙང་ཨ་ནི་འདི་ཨ་མ་དེ་ཡི་དྭགས་ལས་ཚེ་འཕོས། ཡི་དྭགས་ལས་ཚེ་འཕོས་ནས་ཡི་དྭགས་དེ་ལས་ཚེ་འཕོས་ནས་ཡི་དྭགས་མཐུ་མོ་ཆེ་ཞེས་པ་ནོར་རྫས་ཧ་ཅང་ཕྱུག་པ་ཞིག་ཏུ་སྐྱེས་སོ་རེད། སྐྱེས་ས་ཡི་དྭགས་ཆེ། ཡི་དྭགས་དེ་ལ་དེ་ནས་ཡི་དྭགས་མཐུ་མོ་ཆེ་ཟེར་ནོར་རྫས་ཕྱུག་པོ་ཡོད་དེ་གི་ཅིག་ཡི་དྭགས་ཕྱུག་པོ་ཅིག་ཏུ་སྐྱེས་སོ་རེད་ད། ཡང་སྔར་ལས་སེར་སྣ་འབྲུམ་འགྱུར་གྱིས་ཆེ་བ། ད་ཨ་མ་དེ་སྐྱེ་བ་སྔ་མ་ཡང་སེར་སྣ་རང་བྱས་ནས་ཡི་དྭགས་ལ་སྐྱེས་ས་ཡིན་ཀྱང་ད་སངས་རྒྱས་ཀྱིས་ཐབས་བྱས་ནས་དེ་ནས་ཕར་ཚེ་འཕོས་ནས་ཡི་དྭགས་མཐུ་མོ་ཆེ་ཟེར་བ་དེ་ལ་སྐྱེས། དེ་རྒྱུ་ནོར་ལོངས་སྤྱོད་ཞེ་པོ་ཅིག་ཡོད་པ་ཅིག་ལ་སྐྱེས་སོང་ཡིན་ཙང་། དེ་ནས་ཨ་ནི་དེ་འདྲ་ཨ་ནི་སེར་སྣ་དེ་ལས་ཆེ་བ་བྱུང་བ་ཡིན་པ་རེད། ཡི་དྭགས་དེ་ཨ་མ་དེ། མ་ད་ན་ཨ་ནི་དགེ་ཚུལ་གྱིས་འདི་ནི་ཐབས་ཤེས་ཁྱོན་ནས་མ་བྱས་པ་བྱས་ནས་མ་བྱུང་བ་བྱས་ནས་དགེ་ཚུལ་གྱིས་འདི་ནི་རས་ཡུག་ཅིག་ཟེར་རས་ཁ་གང་འགྲོ་བ་འདི་འདྲ་ཅིག་ཨ་ནི་ཐབས་ཀྱིས་བླངས་ནས་ཨ་མ་དེ་གི་རྒྱུ་ནོར་དེ་ཨ་ནི་ཡར་བསྔོ་བ་བྱས་ནས་ག་རེ་དགེ་སྦྱོར་ལ་བཏང་དགོས་རེད་བ། དེ་ཨ་མ་དེ་ཡིས་བཏང་འདོད་ཀྱི་ཡོད་མ་རེད་ཙང་ནས། དེ་འདྲ་ཡིན་པ་ཡིན་ཙང་དགེ་ཚུལ་གྱིས་ཐབས་ཤེས་བྱས་ནས་རས་ཡུག་ཅིག་ཐབས་ཀྱིས་བླངས་ནས་སངས་རྒྱས་ལ་ཕུལ་ཀྱང་ངོ་ཟེར། ཡི་དྭགས་མོ་དེ་ཡིས་ཕངས་སེམས་ཀྱིས་སླར་ཚུར་བརྐུས་ནས་ཡི་དྭགས་དེ་ཕར་ཕྱིན་ཡང་ནི་གི་རས་དེ་ཚུར་རྐུ་མ་བརྒྱབ་ནས་ཨ་ནི་ཕུལ་བཅུག་ཡོད་མ་རེད་སངས་རྒྱས་ལ། དེ་འདྲའི་ལན་མང་པོ་ཁྱེར་བའི་རབས་དང་། སྔོན་དགེ་སློང་ཞིག་ཆོས་གོས་ལེགས་པ་ཅིག་ལ་ཆགས་ནས་དེའི་ཤི་ནས་ཡི་དྭགས་ཆོས་གོས་གྱོན་པ་ཞིག་ཏུ་སྐྱེས་པའི་རབས་ལྟར་ཡིན། འོ་དེ་ནས་དེང་སང་སེར་སྣ་བྱེད་པ་ལ་དེ་ནི་ཁོ་གྱོང་པོ་དང་བྲན་པོ་ཡོད་ཅེས་བསྔགས་པ་བྱེད་མོད། སེར་སྣ་ནི་ཡི་དྭགས་སུ་སྐྱེ་བའི་རྒྱུ་ཐུན་མོང་མ་ཡིན་པ་ཡིན་པས་རང་རེའི་སེར་སྣ་བྱེད་ལུགས་དང་བྱེད་སྟངས་འདིས་སང་ཕོད་ད་ཚོད་ཙམ་ལ་དེ་ནི་མང་མོ། རིང་མཐའ་ལོ་40 50ཙམ་ནས་དེ་ནི་དམྱལ་བ་མ་སྐྱེས་ན་ཡི་དྭགས་སུ་སྐྱེ་ངེས་པ་ལྟ་བུ་ཡིན། ཡི་དྭགས་སུ་སྐྱེ་བའི་རྒྱུ་ནི་སེར་སྣ་དང་དེ་ནི་ཆགས་པ་དང་བརྣབ་སེམས་དང་མ་བྱིན་པ་བླངས་པ་དང་བྲན་གཡོག་ལ་དེ་ནི་ཟས་ཚུལ་བཞིན་དུ་མ་སྟེར་བ་དང་སོ་སོའི་གཡོག་པོ་དང་འོ་དེ་འདྲའི་བྲན་ལ་སོགས་པ་དེ་ཚོ་ལ་ཁ་ལག་ཡག་པོ་མ་སྤྲད། འོ་ད་སྡུག་སྦྱོང་བཏང་ཡ་དེ་འདྲ་བྱས་བསྡད་པ་ཐུབ་ཚོད་བཏང་ཡ་དང་བརྙས་བཅོས་བྱེད་ཡ་ལ་སོགས་པ། གཞན་ལ་བསྔོས་པ་ནི་ཁྲེལ་བ་དང་ཟེར། གཞན་ལ་བསྔོས་པ་ནི་ཨ་ནི་དེ་ནི་ཁྲེལ་བ་དང་མ་ཕུལ་བ་དང་མངོན་གྱུར་བྱས་པ་དང་། མངོན་གྱུར་ཟེར་ད་གིན་གོང་དུ་ཞུས་པ་ནང་ལྟར་རེད། གཞན་ལ་བསྔོས་པ་དང་ཕུལ་བ་དེ་ཚོ་ཁ་བསྒྱུར་བྱས་པ་རེད་བ། འདི་བྱས་ནས་མི་སྦྱིན་བདག་འདྲ་བོ་གཅིག་གིས་ཨ་ནི་དགེ་འདུན་རེད་བ་དེ་འདྲ་དང་གཙུག་ལག་ཁང་དང་འོ་ད་དགོན་པ་རེད་བ་དེ་འདྲ་ལ་ཨ་ནི་མཆོད་འབུལ་འདྲ་བོ་འདི་འདྲ་བྱས་ནས། བྱེད་དུས་གང་ན་ད་ངས་དཔེ་འདྲ་བོ་བཞག་པ་ཡིན་ན་འོ་ད་སྒོར་མོ་འདི་ནས་སྟོང་ཕྲག་1གི་མཆོད་འབུལ་བྱེད་ཀྱི་ཡོད་ཟེར་བ་ན་ཨ་ནི་ཁོ་རང་གིས་གཟབ་གཟབ་ཅིག་སྒོར་མོ་སྟོང་ཕྲག་1མང་དྲགས་རེད། དེ་ནི་ཕྱེད་ཀ་ཙམ་ཅིག་འབུལ། ཕྱེད་ཀ་དེ་ཨ་ནི་ང་ཕ་གིར་ངོ་ཤེས་པ་ཅིག་ཡོད་དེ་ཁོ་ཡང་དེ་དགོས་ཀྱི་འདུག་དེ་ཟེར་ཅིག་ཡོད་དེ་ཁོ་ལ་ཕྱེད་ཀ་ཅིག་གནང་རོགས་བྱེད། ཁོ་ལ་ཕར་བསྒྱུར་བཞག་རེད། ད་འོ་དེ་བསྔོ་བསྒྱུར་བྱས་པ་རེད། ཁ་བསྒྱུར་བྱས་ནས་འོ་དེ་ཉེས་པ་ཆེན་པོ་རེད་གསུངས་པ། གཞན་གྱི་ཟས་ནོར་འཕྲོག་ནས་ཨ་ནི་ལྟོགས་གྲི་བསད་པ་དང་ད་ག་ནང་བཞིན་གྱི་ཡུལ་ཁྱད་པར་ཅན་ལ་ཡི་དྭགས་ཞེས་བརྗོད་པ་སོགས་རེད་གསུངས་པ། ཡུལ་ཁྱད་པར་ཅན། ད་ང་རང་ཚོ་ཡུལ་ཁྱད་པར་ཅན་དེ་འདྲའི་རང་གི་ཡུལ་ཁྱད་པར་ཅན་ཡིན་པ་ཤེས་ན་ད་ཤེས་པ་ད་ལྟ་ཁོ་ལ་ཡི་དྭགས་ཟེར་ཞིག་གལ་ཏེ་ཉུང་ཉུང་རེད་བ། ད་ཉུང་ཉུང་ད་འདི་འདྲའི་ད་ཧ་ཅང་ཉུང་ཉུང་རེད། ཡིན་ན་ཡང་རང་གི་ཡི་དྭགས་ཟེར་བརྗོད་ས་གི་ཕ་རོལ་པོ་དེ་འོ་ད་དགེ་ཚུལ་སློང་འདྲ་པོ། ད་ག་ནང་བཞིན་དེ་མེད་ན་ཡང་མི་སུ་དང་སུ་ལ་ཡང་ནི་ཡི་དྭགས་སུ་བརྗོད་པ་ཡིན་ན་བརྗོད་ཡུལ་གྱི་དེ་ག་ཚ་དེ་ཡུལ་ཁྱད་པར་ཅན་ཅིག་ཡིན་པ་ཡིན་ན། འོ་ད་དེ་ནི་ཨ་ནི་ཉེས་པ་ཆེན་པོ་རེད་གསུངས་པ། འོ་ད་ཚིག་ཚིག་ནི་དེ་ནི་མི་ཡི་དེ་ནི་མི་ཡི་རེད་བ། མི་ཡི་ཟླ་སྟོད་ལ་ཉིན་མོ་དང་ཟླ་སྨད་ལ་མཚན་མོ་བྱས་ནས་མི་རྣམས་ཀྱི་ཟླ་བ་གཅིག་ལ་ཡི་དྭགས་ཀྱི་དེ་ནི་ཉིན་ཞག་གཅིག་གི་གྲངས་སུ་བརྩིས་པའི་རང་ལོ་500ཐུབ་པ་ཡིན་ལ། དེ་ཉིད་མི་ལོ་བརྩིས་ན་ནི་མི་ལོ་ཁྲི་ཕྲག་གཅིག་དང་སྟོང་ཕྲག་ལྔ་ཡོད་དོ། དེས་ན་ད་ལྟ་རང་དལ་འབྱོར་གྱི་མི་ལུས། མི་ཡི་ལུས་རྟེན་ཐོབ་པའི་སྐབས་འདིར་ཆོས་ཀྱི་སྙིང་པོ་བྱང་ཆུབ་ལམ་གྱི་རིམ་པ། འདི་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་བསྒོམ་པར་བྱའོ། དེ་ལྟར་བྱེད་ནུས་པ་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ་སྙམ་དུ་བསམ་མོ། ད་དེ་ཡི་དྭགས་ཀྱི་སྡུག་བསྔལ་གསུངས་བྱས། ད་དེ་ནས་ཨ་ནི་དུད་འགྲོའི་སྡུག་བསྔལ་བསམ་པ། དུད་འགྲོའི་སྡུག་བསྔལ་བསམ་པ་ལ་གཉིས། སྤྱི་ཡི་སྡུག་བསྔལ་བསམ་པ་དང་སོ་སོའི་སྡུག་བསྔལ་བསམ་པའོ། དང་པོ་ལ་དེ་ནི་དུད་འགྲོའི་སྡུག་བསྔལ་དེ་ལ་གཅིག་ལ་གཅིག་ཟ་བའི་སྡུག་བསྔལ། འོ་ད་གླེན་ཞིང་གཏི་མུག་པའི་སྡུག་བསྔལ། ཚ་གྲང་གི་སྡུག་བསྔལ། བཀྲེས་ཤིང་སྐོམ་པའི་སྡུག་བསྔལ། ལྐོག་ཞིང་གཅོད་པའི་སྡུག་བསྔལ་བཅས་ད་དུད་འགྲོའི་སྡུག་བསྔལ་ལྔ་བྱས། ངན་སོང་གསུམ་ལས་སྡུག་བསྔལ་ཆུང་ཤོས་དེ་དུད་འགྲོ་ལྟ་བུར་སྐྱེས་ན་ཟེར། གཅིག་ལ་གཅིག་ཟ་བའི་སྡུག་བསྔལ་ཡང་། དེ་ནས་དུད་འགྲོ་གཟུགས་ཕུང་ཆེ་བ་ཆུ་སྲིན་སོགས་ནི་ཆུ་སྲིན་ཉ་ཡི་རིགས་ཅན་དང་། དེ་ཁྱུར་མིད་བྱེད་ཐུབ་པའི་གི་ཆུ་སྲིན་ཉ་མིག་དང་། དེ་ཡང་ཁྱུར་མིད་བྱེད་ནུས་པའི་གི་ཉ་མིག་སྨིན་པ་བྱ་བ་ལ་སོགས་པའི་ད་ལུས་དཔག་ཚད་མང་པོ་ཅིག་ཡོད་ཅིང་། དེའི་ལུས་ལ་དུད་འགྲོ་ཆུང་བ་གཞན་མང་པོ་དེ་ནི་ཚང་བཅའ་ཞིང་ཁོའི་ལུས་ལ་ཟོས། འོ་ད་དེ་འདྲའི་གི་དེ་ནི་རྒྱ་མཚོ་ཆེན་པོ་དེ་གི་ནང་ལ་ཡོད་ཡིན་པ་རེད། ཆུ་སྲིན་ཉ་མིག་ཅན་ཟེར་མཁན་དེ་ཧ་ཅང་གི་ཆེན་པོ་བུ་རི་འདྲ་བོ་དེ་འདྲ་ཡོད་པ་ཡིན་ཙང་། ཨ་ནི་ཁོས་ཁ་གདངས་ཅིག་བསྡད་བྱེད་དུས་ག་ལ་ཨ་ནི་རྒྱུན་རིང་པོ་ཅིག་ནས་ཁ་གདངས་བྱེད་དུས་ག་ལ་ཨ་ནི་ཁ་དེའི་ནང་ལོགས་ལ་ཡང་སྲོག་ཆགས་གཞན་དག་གི་ཚང་བཅས། འོ་ད་སྲོག་ཆགས་མང་པོ་གི་གྲངས་མེད་པ་གི་ཚང་བཅས་ཡོང་ཙང་ཅིག་ཁོ་རང་ཁ་བརྡབ་ཡོང་དུས་ག་ལ་ཆུ་གང་ག་དེ་ནས་པའི་ཁྲག་གི་དམར་པོ་ཆགས་འགྲོ་ཡ་འདྲ་བོ་དེ་འདྲའི་གི་ད་སྲོག་ཆགས་འོ་ད་ཡོད་ཡིན་པ་རེད། ཇི་ལྟར་དེ་འདྲའི་ད་ག་ནང་བཞིན་གྱི་དེ་ནི་སྲོག་ཆགས་དེ་ཚོ་ཆེ་བ་དང་ཆུང་བ་གྱི་མིག་དང་། འོ་ད་དེ་འདྲའི་ཨ་ནི་ཤ་ཚ་པོ་དང་ཁྲག་ཚ་པོ་དེ་འདྲ་བའི་ཁོག་སྟོད་དེ་འདྲ་བའི་འགུལ་སྐྱོད་ཀྱི་དང་ཁོག་སྨད་ནས་ཕར་ཟས་ནས། འོ་ད་དེ་འདྲའི་བྱེད་དུས་ད་སྲོག་ཆགས་མང་པོ་ཡོད་རེད་པ། དུད་འགྲོ་གཅིག་ལ་གཅིག་ཟ་བའི་སྡུག་བསྔལ། ཉ་མིག་ལ་སོགས་པ་དེ་ནི་ལུས་དཔག་ཚད་མང་པོ་ཡོད་ན་དེའི་ལུས་ལ་ནང་འདི་བྱེད། ཚང་བཅས་ནས་དེ་ནི་ཁོ་མ་བཟོད་ནས་གཟུགས་པོ་བྲག་རི་ལྟར་ལྟ་བུ་ལ་དེ་ནི་ཕར་བརྡབས་ནས་གཟུགས་པོ་དེ་བྲག་ལ་ཕར་བརྡབས་ནས། བརྡབས་ཡོང་ན་ཨ་ནི་ལུས་ལ་གནས་པའི་སྲོག་ཆགས་དེ་དག་བསད་ནས་རྒྱ་མཚོ་ཡང་དེ་ནི་དཔག་ཚད་ཙམ་དམར་པོ་བྱེད་པ་དང་། ཡང་སྲོག་ཆགས་ཆེ་བ་དག་གིས་ཆུང་བ་རྣམས་མིད། ཆུང་བ་མང་པོས་ཆེ་བ་ཟོས་ཏེ་ལུས་མི་བཟོད་ན་ཡང་དེ་ནི་རང་སར་སྡོད་པ་ལས་མགོ་དེ་ནི་འགུལ་བ་ཙམ་ཡང་མི་ནུས། རྒྱ་མཚོ་ཆེན་པོར་ཕུང་པོ་སྤུངས་པ་རྣམས་གཅིག་གི་རྒྱབ་ཏུ་གཅིག་གིས་ཟོས་ནས་སྡོད་དགོས་པ་དང་ཟེར། རྒྱ་མཚོ་ནང་ལོགས་ལ་སྲོག་ཆགས་དེ་ཚོ། གླིང་བར་གྱི་མུན་པ་སྐྱེས་པ་རྣམས་ཀྱིས། ད་གླིང་བར་གྱི་མུན་པ་ལ་ཡང་སྐྱེས་བསྡད་པའི་གི་སྲོག་ཆགས་དེ་གས་ནི་སྐྱེས་ཚར་བའི་རྗེས་མ་བུ་ཡང་ཕན་ཚུན་མི་ཤེས་པར། དེ་ནས་རང་གི་ཁ་ཚར་གང་བྱུང་བ་དེ་གཅིག་ལ་གཅིག་ཟ་རེས་བྱས་ནས་སྡོད་དགོས་པ་དེ་འདྲ་ཡོད་རེད། མི་ཡུལ་ན་ཡོད་པ་འདི་དག་ཀྱང་དེ་ནི་ཁྲའི་བྱིའུ་དང་། ཁྲ་ཟེར་མཁན་ཅིག་ཡོད་རེད་པ། འོ་དེ་བྱིའུ་ཟེར། བྱིའུ་འབུ་གཞན་ཡང་ཟ་བ་སོགས་དང་། གཅན་གཟན་དང་རི་དྭགས་སོགས་གཅིག་གིས་གཅིག་གསོད་པ་དང་། གསོན་ཟ་བྱེད་པ་དང་། ཤ་ཁྱིས་རི་དྭགས་དེད་ཅིང་གསོད་པ་སོགས་དང་། ཀླུ་རྣམས་ནི་མཁའ་ལྡིང་གིས་འཇིགས་པ་དང་། བྱེ་ཚན་གྱི་ཆར་འབབ་པའི་སྡུག་བསྔལ། རི་དྭགས་རྣམས་ཀྱིས་དེ་ནི་རྒྱུན་དུ་འཇིགས་ཡེར་བར་གནས་ཤིང་རྔོན་པ་དང་ཁྱི་མང་པོ་དེད་ནས་དྲོད་ཀྱིས་མ་ཐར་བར་བསད་པ་དང་། གཅན་གཟན་སོགས་ཀྱིས་དེ་ནི་ཟ་བ་དང་། བྱ་སྣ་ཚོགས་པས་དེ་ནི་ཟ་བའི་སྡུག་བསྔལ་སོགས་མང་པོ་ཡོད། མང་ངོ་། གཏམ་ཙམ་ཡང་དེ་ནི་སྨྲ་མི་ཤེས་ཤིང་བྱ་བྱེད་ཀྱི་དེ་ནི་འདོར་ལེན་ལ་མི་མཁས་པ་གླེན་པ་སོགས། ད་གླེན་ཞིང་གཏི་མུག་པའི་སྡུག་བསྔལ་ཟེར་བ། གླེན་པ་སོགས་ཀྱི་བྱས་ནི་ཉམ་ཐག་པ་དང་། མེ་དང་ཉི་མ་སོགས་ཀྱི་ཚ་བ་དང་། ཁ་ཆར་དང་དེ་ནི་རླུང་དང་ཆར་ལྷགས་སོགས་ཀྱི་དེ་ནི་འགྲམ་པའི་སྡུག་བསྔལ། སྤྱང་ཀི་དང་ཁྱི། དེ་ནི་སྤྱང་ཀི་དང་ཁྱི་ལྟོགས་སོགས་ལ་རྒྱུན་དུ་དེ་ནི་བཀྲེས་སྐོམ་གྱིས་མྱངས་ནས་ལུས་ཀྱི་ཤ་ཚིལ་རུས་གོང་པགས་པས་དེ་ནི་གཡོགས་པ་ཙམ་དུ་གྱུར་པའི་སྡུག་བསྔལ། བདག་ཏུ་བཟུང་བའི་རྟ་གླང་བོང་བུ་བྱ་དང་ཕག་པ་རེད་པ། དང་རྟ་གླང་བོང་བུ་ཇག་པ་སོགས་ནི་མི་ཡི་བཀོལ་སྤྱོད་ཅིག་ཡོད་རེད་པ། དང་དེ་ནི་བཀོལ་དུ་སྤྱོད་པའི་སྡུག་བསྔལ་ཟེར་ཡ་དེ། གཞན་གྱིས་བཀོལ་སྤྱོད་བྱེད་པའི་སྡུག་བསྔལ་ཟེར་ཡ་དེ། མི་ཡིས་བཀོལ་དུ་སྤྱོད་པ་དང་བསད་པ་དང་། མི་ཐེག་བཞིན་དུ་དེ་ནི་ཁ་འགེལ་བཅད་པ་དང་། འགེལ་བ་དང་། སྡིགས་པ་དང་འཚོག་པ་དང་རྨོ་བ་དང་གཞུ་བ་དང་སྤུ་བྲེག་པ་དང་། དེ་ནས་བདའ་བ་དང་། འོ་ན་དེ་ནས་སྣ་ཕུག་པ་དང་བཞོན་པ་དང་། ནད་ཀྱིས་མནར་བ་དང་འཆིང་བ་དང་གསོད་པ་སོགས་ཀྱི་སྡུག་བསྔལ་དཔག་ཏུ་མེད་པ་ཡོད་རེད་ཟེར། ད་དེ་གི་དུད་འགྲོ་རེད། ང་རང་ཚོ་མི་ཡུལ་ལ་ཡོད་པའི་དུད་འགྲོ་དེ་ཚོ་ང་རང་ཚོ་མིག་སྔུན་ལ་ཡོད་བསྡད་པའི་ད་སྡུག་བསྔལ་རེད་བ། བཀོལ་སྤྱོད་ཀྱི་སྡུག་བསྔལ་ཟེར་དུས་མི་ཡིས་པའི་བཀོལ་སྤྱོད་བྱས་ཏེ། འོ་ད་ཁལ་འགེལ་བ་དང་། ཨ་ནི་ཤ་ཟ་བ་དང་ཁྲག་འཐུང་བ་དང་། འོ་ད་དེ་འདྲ་ཡོད་འདུག་བ། རྟ་གླང་བོང་བུ་དེ་ཚོ་ལ་ཨ་ནི་ཁལ་འགེལ་གྱི་རེད་བ། ད་ཁལ་མ་ཐུབ་ན་ཡང་ཁལ་འགེལ། མ་རེད་སོང་ན་ཡང་རྡུང་ལྕག་གཞུས་ཡར་ལངས་བཅུག་འོ་དེ་ལངས་མ་ཐུབ་ན་ཡང་ཡར་འཐེན། འོ་དེ་རྔ་མ་ནས་འཐེན་ནས་མགོ་ནས་འཐེན། རྡུང་ལྕག་གཞུས་ཡར་འཇུ་མ་འཇུ་བྱས་ནས་ཁོ་ལངས་ཐུབ་ཀྱི་ཡོད་མ་རེད། རེད་དེ་ཡིན་ན་མིས་ཟེར་མཁན་གྱི་འོ་ད་སྡུག་སྦྱོང་བྱས་ནས་བཀོལ་སྤྱོད་བྱེད། མིའི་བཀོལ་སྤྱོད་དང་བཅས་པ་བྱེད། མི་ཐེག་བཞིན་དུ་ཁལ་འགེལ་བྱེད་པ་ཟེར་དེ་རེད། དེ་ནས་སྡིགས་པ་ཟེར་དེ་རྡུང་ལྕག་གཞུས། འཚོག་པ་དང་རྨོ་བ་ཟེར་དེ་ཁ་ཤས་ལ་ཞིང་ཁ་རྨོ། ཞིང་ཁ་རྨོས་བརྒྱབ། འོ་ད་དེ་བས་གཉའ་ནས་ཕར་བསྡམས། ཨ་ནི་ཕར་འཐེན་བཅུག་འགྲོ་མ་ཐུབ་ན་ནི་རྟ་ལྕག་གཞུས། འོ་ད་དེ་འདྲ་བྱས་ཏེ་བཀོལ་སྤྱོད་བྱེད་ཀྱི་དུད་འགྲོ་ལ་སྡུག་བསྔལ་ཡོད་རེད་བ། འོ་ད་དེ་ནི། འོ་ན་བཞོན་པ་དང་དེ་ནི་སྤུ་བྲེག་པ་དང་བདའ་བ་དང་། འོ་ཁ་ཤས་དེ་ནི་སྣ་ཕུག་ འོ་ན་ཁ་ཤས་ར་མགོ་ནས་ཕར་ཐག་པ་གིས་བསྡམས་ནས་འཐེན། འོ་ན་སྣ་ཁུག་ནས་ཕར་འཐེན། འོ་ད་ཡར་འཐེན་འདྲ་མི་འདྲ་བྱས་པ་རེད་ད། ནད་ཀྱིས་མནར་བ་དང་འཆིང་བ་དང་གསོད་པ་སོགས་ཀྱིས་ད་དེ་ནས་ཨ་ནི་ཐ་མ་རེད་དུས་བསད་བཞག་གི་ཡོད་རེད། གཞན་བསད་ཡ་མ་རག་ན་ད་བཀོལ་སྤྱོད་བྱས་ནས་པའི་དུད་འགྲོ་དེ་ཚོ་ལ་ཁལ་འགེལ་ཞིང་ཁ་རྨོས་བཞོན་པ་བྱས་པ་བེད་སྤྱོད་བཏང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 ་བྱས་ཡོད་ཟེར་ཐུབ་པ་ད་དུད་འགྲོ་དེ་རྒན་གོག་ཆགས་ཡོང་དུས་དེ་ནི་བཤས་ར་ནང་ལ་ཕར་བཏང་བཞག་གི་འདུག་དེ་ནི་ཕར་བསད་བཞག་གི་འདུག་འོ་དེ་འདྲ་ཞིག་མིའི་གི་བཀོལ་སྤྱོད་བྱས་པའི་སྡུག་བསྔལ་ད་དཔག་ཏུ་མེད་པ་ཡོད་རེད། འོ་ད་དེ་འདྲ་བའི་སྡུག་བསྔལ་བའི་སེམས་ཅན་དེ་དག་ལ་དེ་ནི་ང་རང་ཚོ་ཕར་ལྟད་མོ་ལྟ་བ་ལྟ་བུ་མ་ཡིན་པར་རང་ཉིད་སྡུག་བསྔལ་མྱོང་བའི་སེམས་ཅན་དེ་ལྟ་བུ་སྐྱེས་ན་ཅི་དྲག་གི་དེ་ནི་ཉམས་བཏོན་ནས་སྒོམ་དགོས་པར་གསུངས་སོ། གླེན་ཞིང་གཏི་མུག་པས་གཞན་དག་ཤེས། གསོད་སར་ཁྲིད་པ་དང་ལྟོ་སྟེར་སར་ཁྲིད་པ་གང་ཡིན་ཙམ་ཡང་དེ་ནི་མི་ཤེས་པ་རེད་པ། ད་དུད་འགྲོ་ཁ་ཤས་ཕར་ཁྲིད་འགྲོ་དུས་གང་ནི་གསོད་སར་ཁྲིད་འགྲོ་གི་ཡོད་ན་འདྲ་ལྟོ་སྟེར་སར་ཁྲིད་འགྲོ་གི་ཡོད་ན་དེ་ཙམ་གྱིས་ནི་མི་ཤེས་པ། ཚ་གྲང་གི་སྡུག་བསྔལ་དབྱར་གྱི་དུས་སུ་ཚིག་ལ་དགུན་གྱི་དུས་སུ་འཁྱགས་ནས་ཤི་བ་སོགས་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཡོད་རེད་ད། འོ་ད་དེ་ནས་བསམ་གྱིས་མི་ཁྱབ་པ་ཡོད། སྔར་བླ་མ་ཞིག་གིས་འབུ་དམར་པོ་རིང་པོ་ཞིག་ཕྱག་ཏུ་བསྣམས་ནས། ཨ་ནི་ཁྱོད་ཁམས་པ་དགེ་སློང་ཡིན་ནམ་གསུངས་པས། དེས་མི་སྐད་སྨྲས་ཏེ་ཡིན་ལགས་ཟེར་བ་བྱུང་བས་རབ་བྱིན་རང་ཅག་རྣམས་དེ་འདྲ་མི་སྐྱེ་བའི་ངེས་པ་མེད། འབུ་དམར་པོ་ཅིག་ལ་སྐྱེས་སོང་ན། སྔོན་མི་ཚང་ཞིག་གི་ཕ་ཤི་བ། དེས་ལུང་པའི་ཕུ་ཞིག་ཏུ་ལྕི་བའི་འོག་ཏུ་འབུ་ཞིག་ཏུ་ལུང་པའི་ཕུ་ཞིག་ཏུ་ཟེར། ལུང་པའི་ཕུ་ཞིག་ཏུ་དེ་ནི་ལྕི་བའི་འོག་ཏུ་འབུ་ལ་སྐྱེས་པའི་རབས་ཡོད་རེད། འབུ་གཅིག་ལ་སྐྱེས་ནས་པའི་ལུང་པ་དེ་ཡི་ཕུ་དེ་ཨ་ནི་ལྕི་བ་སྐམ་པོ་ཡོད་རེད་བ། ད་སེམས་ཅན་གྱི་ལྕི་བ་བཏང་བཞག་ཡ་གི་ལྕི་བ་སྐམ་པོ་དེ་གི་འོག་ལ་ཡང་འབུ་ཞིག་ལ་སྐྱེས་ནས་བསྡད་ཡོད་རེད། དེ་ལ་ཨ་ནི་རྗེ་མི་ལས་ལུང་བསྟན་ཏེ། རྗེ་བཙུན་མི་ལས་ལུང་བསྟན་ནས་ཨ་ནི་འོ་ད་དེ་ཡང་དྲངས་ཚུལ་རྣམ་ཐར་ནང་ཡོད་ཟེར། མི་ལའི་རྣམ་ཐར་ནང་ན་ཡོད། རང་རེ་རྣམས་ནི་དེ་འདྲ་ག་ལ་སྐྱེ་སྙམ་པ་ཡང་སྙམ་པ་ཡོང་ཡང་དེ་སྐྱེ་བ་ཆུ་ཚོད་སྐར་མ་ཙམ་ཡིན་པས་སྐུ་སྐྱེ་རྗེས་མ་འབུར་སྐྱེས་ནས་ས་འོག་ཏུ་འོ་ད་དབུགས་མ་ཆད་ཙམ་མགུ་ཤིག་ཤིག་བྱས་ཏེ་དེ་ནས་སྡོད་པ་དང་། ཡང་ན་འབུ་ལ་སྐྱེས་ནས་བྱ་སོགས་ཀྱི་ཁོག་སྟོད་ཟོས་ཟིན་ནས་ཁོག་སྨད་ཀྱི་དེ་ནི་མགུར་ནས་བསྡད་ཡོད་མེད་ཀྱི་ངེས་པ་མེད་ཟེར་བ། གཞན་མ་བྱུང་ན་ཡང་དེ་ནི་གནས་ངན་དེ་འདྲར་མ་སྐྱེ་བའི་དེ་ནི་ཐབས་ཤིག་ལ་ད་ལྟ་ནས་འབད་དགོས། འོ་ད་དེ་ནི་དུད་འགྲོ་ཕལ་ཆེར་དབྱིབས་དང་མདོག་ཀྱང་མི་སྡུག་ལ། བཀྲེས་ཤིང་སྐོམ་པས་དེ་ནས་ཉིན་གང་ཟས་འཚོལ་སར་འགྲོ་ཡང་ཟས་མི་རྙེད་པའི་སྡུག་བསྔལ་སོགས་ཡོད། ད་ལྟ་གཞན་གྱིས་རང་ལ་ཁྱི་རྒན་ཟེར་བ་ཙམ་ཡང་དེ་ནི་མི་བཟོད་པ་བྱས་ན། ཁྱི་ལྟ་བུར་དངོས་སུ་གྱུར་ན་ཇི་ལྟར་བྱེད། ཁྱི་པ་དེ་ཚོའི་ཟས་སྐོམ་དང་ཉལ་ས་སོགས་ལ་ལྟོས་དང་། རེད་བ། ཁྱི་དང་ཕག་པ་དེ་ཚོ་ཟས་ཀྱི་ལོངས་སྤྱོད་ལས་དང་སྤྱོད་སྟངས་དང་སྤྱོད་ཡ་དང་ཨ་ནི་བསྡད་ས་དང་ཉལ་ས་སོགས་ལ་ཕར་བལྟས་པ་ཡིན་ན། ལྟོ་འཚོལ་ས་ནས་ཁང་པའི་ནང་དུ་མི་རྩར་ཡོང་བ་མ་གཏོགས་འོ་ནི་གཞན་མེད་ཟེར་བ་དང་པགས་པ་དང་འོ་ད་ཁྱི་དེ་ཚོ་ལྟོ་འཚོལ་བར་འགྲོ་དུས་ཡང་ཅིག་མི་རྩ་དང་མི་ཡོད་ས་ཅིག་ལ་ཡར་འཁོར་བསྡད་དགོས་ཀྱི་འདུག་བ། བྱེས་འགྲོ་ས་ག་གེ་ཅིག་ཡོད་མ་ད་རག་གི་ཡོད་མ་རེད། མི་དེ་ནི་ཁྱི་ཁང་པའི་ནང་དུ་འོང་བ་ན་ཚང་མས་ཁྱི་སླེབས་བྱུང་ཟེར་ནས་ད་རྒྱུ་མཚན་མེད་པར་བདུད་སླེབས་པ་ཙམ་བྱས་པ་རེད་ཟེར། ད་ཁྱི་དེ་སླེབས་སོང་མ་གདོང་ལྕག་གཞུས་ཏེ་མ་པི་ད་ཟེར་གྱི་རེད་བ་ད། འོ་དེ་གཅིག་རེད་བ་ཁྱི་རེད་བ། འོ་དེ་ཡང་དེ་ནི་ཁྱི་ཁོ་རང་གི་དེ་ནི་ལས་ངན་པའི་འབྲས་བུ་ཞིག་མིན་ན་གང་ཡིན་ཟེར་ཏེ་དེ་རེད་བ། ཁོ་རང་གི་སྔ་མའི་ལས་བསགས་བཞག་པའི་འབྲས་བུ། དུད་འགྲོ་འགའ་ཞིག་རྐང་ལག་སོགས་གང་ཡང་མེད་པའི་བྱ་སྒོར་མོའི་དབྱིབས་ཅན་དུ་ཡོད། དུད་འགྲོ་ཁ་ཤས་ལ་ཡང་། དེང་སང་ཡུལ་ལུང་གང་སར་སྲོག་ཆགས་སྣ་ཚོགས་ལ་ལྟ་སའི་གི་ལྟད་མོ་ར་བའི་ནང་ཟེར་ང་རང་ཚོ་ག་ས་གཅིག་ཟེར་གྱི་འདུག་བ་དེ། འཛུལ་ཡོད་རེད་བ། ལྟ་ས་གི་བོད་ཀྱི་གཅན་གཟན་སྒང་དེ་བ་ལ་གཅན་གཟན་ལྟ་ས་གི་ལྟད་མོ་ལྟ་ས་གི་ནང་ལོགས་ལ་དེ་ནི་སྲོག་ཆགས་སྣ་མིན་སྣ་ཚོགས་མཐོང་རྒྱུ་འདུག་བ། འོ་དེ་རེད། ལྟད་མོ་ལྟ་སའི་དེ་ནི་ར་བའི་ནང་དུད་འགྲོ་སྲོག་ཆགས་དབྱིབས་གཟུགས་འདྲ་མིན་སྣ་ཚོགས་མཐོང་རྒྱུ་ཡོད་པ་དེ་ཚོ་ལ་རང་རེ་རྣམས་ཀྱིས་ཕར་ལྟད་མོ་ལྟ་བ་དང་མཚར་སྣང་གིས་དེ་དག་ལ་རྩེད་མོ་རྩེ་བ་སོགས་བྱེད་ཀྱི་རེད་ཟེར། ང་རང་ཚོ་མི་ཚོ་གཅན་གཟན་སྒང་ལ་ལྟད་མོ་ལྟ་ག་འགྲོ་དུས་སྲོག་ཆགས་སྣ་མིན་སྣ་ཚོགས་ཡོད་དེ་རེད་བ། དེ་ཚོ་ལ་ཕར་ལྟད་མོ་ལྟ་ཨ་ནི་གད་མོ་ཤོར། འདི་འདྲ་གཅིག་འདུག་འདི་འདི་ཚ་པོ་ཅིག་འདུག་འདི་ཁྱད་མཚར་ཅིག་འདུག་ཟེར་གྱི་ལྟད་མོ་ལྟ་གད་མོ་ཤོར། ཁ་ཤས་མགྱོགས་པ་ཚུགས། ཐུག་ཚེ་ཐུག་ཚེ་བྱེད་ས་ཡོད་ན་ཐུག་ཐུག་ས་མེད་ན་མགྱོགས་པ་ཚུགས། འོ་དེ་འདྲ་བྱེད་ཀྱི་རེད་བ། མཚར་སྣང་གིས་དེ་དག་ལ་རྩེད་མོ་རྩེ་བ་སོགས་བྱེད་མོད། དེ་འདྲ་མ་ཡིན་པ་དེ་དག་མཐོང་བ་ན་ཨ་ཙི་བསམ་པ་བྱེད་དགོས་རེད། འདི་ཚོ་སྐྱེ་བ་སྔོན་མའི་ལས་ངན་པ་སྣ་ཚོགས་བསགས་པའི་འབྲས་བུ་ད་ལྟ་གནས་ངན་འདི་འདྲ་ལེན་ནས་སྡུག་བསྔལ་མྱོང་དགོས་པ་བྱུང་བ་རེད། རང་ཉིད་ཀྱང་མ་འོངས་པ་ད་ལྟ་ཕར་ལྟད་མོ་ལྟ་ཡུལ་གྱི་སེམས་ཅན་འདི་འདྲ་བ་ཞིག་ཏུ་མི་སྐྱེ་བའི་ངེས་པ་ག་ལ་ཡོད་བསམ་པ་བྱས་ནས་ རང་ལ་ཚུར་སྦྱར་དགོས་རེད། དེ་ལྟར་སྐྱེ་བའི་རྒྱུ་ནི་མ་ཚང་བ་མེད་པར་ང་རང་ཚོ་གིས་བསགས་ཟིན་པས་ད་གང་དྲག་ཅི་དྲག་སྙམ་པའི་གཞན་གང་ཡང་མ་བྱུང་ན་ཡང་དེ་འདྲའི་གནས་ངན་དུ་མི་སྐྱེ་བའི་ཐབས་ཤེས་ལ་འབད་པར་བྱ་སྙམ་པ་ད་དེ་ངེས་པར་དུ་བློ་སྐྱེ་དགོས་པ་རེད་ཅེས་པ་རེད། སྔོན་དེ་ནས་དྭགས་པོ་བླ་མ་ཞིག་ལ་རྒྱུན་དུ་སྦྱིན་བདག་གིས་དེ་ནས་སྦྱིན་བདག་མི་ཚང་གཅིག་གིས་ཨ་ནི་མར་དང་། མི་ཚང་གཞན་ཞིག་གིས་ཤ་ཕུལ། མི་ཚང་གཞན་ཞིག་གིས་མར་ཕུལ། འོ་དེ་བྱེད་ཀྱི་ཡོད་རེད། དེ་ཡིན་ཙང་འདི་ནི་ལམ་རིམ་གྱི་འདི་ནི་བླ་མ་རྣམ་པ་ཚོ་གིས་གསུང་གི་འདུག་བ། དེ་ཡིན་ཙང་ཡོད་རེད་དེ་ལོ་རྒྱུས་དེ། བླ་མས་དཀོར་འགྱངས་མ་བྱས་པར། ཨ་ནི་བླ་མ་དེ་གིས་ཡར་ཕུལ་ཚད་གང་ག་ཡང་ལེན་ཐུབ་ཙམ་གཅིག་གི་ཐོག་ནས་དེ་ལ་དཀོར་འགྱངས་དང་བསྔོ་བ་སྨོན་ལམ་ག་ག་ཡིས་མ་བྱས་པ་བྱས། བླ་མས་དཀོར་འགྱངས་མ་བྱས་པར་ཤི་སྟེ་ཟེར་བ་དང་། ཨ་ནི་སྐུ་ཚེ་གང་པོ་ལ་ཡ་ཨ་ནི་ཡར་ཕུལ་ཚད་ཚང་མ་ལེན་ནས་དེ་དཀོར་འགྱངས་མ་བྱས་པ་བྱས། བསྔོ་བ་སྨོན་ལམ་དང་བསླབ་པ་དང་ཐོས་བསམ་ལ་སོགས་པ་ག་ག་ཅིག་མ་བྱས་པ་བྱས། ཨ་ནི་ཁོ་ཤི་སོང་རེད། ཤི་དུས་ཀྱི་ཨ་ནི་མར་ཕུལ་བའི་ཁྱིམ་དེ་ལ་ཡང་འོ་མ་ཤིན་ཏུ་མང་བའི་གི་འཁྲིས་ཤིག་ཏུ་སྐྱེས་སོང་རེད། ཁོ་རང་སྐྱེ་བ་དེ་ལ་སྐྱེ་བ་སྔོན་མ་དེ་ཨ་ནི་མར་ཕུལ་དེ་ཉིད་ཀྱི་མི་ཚང་དེའི་ནང་ལ་ཨ་ནི་འོ་མ་མང་པོ་ཡོང་མཁན་གྱི་འབྲི་ཡག་པོ་ཅིག་ལ་སྐྱེས་སོང་། འབྲི་ཅིག་ལ་སྐྱེས། རྗེས་སུ་འབྲི་དེ་གཡང་དུ་ལྷུང་སྟེ་ཤི། དེ་རྗེས་མ་འབྲི་དེ་ཤི། གཡང་ནས་མར་ཟགས་ནས་དེ་ཨ་ནི་ཆུ་རུ་མར་ཁྱེར་འགྲོ་བ་དང་། རོ་དེ་ཆུ་རུ་མར་ཁྱེར་འགྲོ་དུས་སྔར་ཤ་ཕུལ་མཁན་གྱི་མི་ཚང་དེ་གིས་རྙེད་པ་རེད། དེ་རོ་དེ། འབྲི་གི་རོ་དེ་རྙེད་ཡིན་ཙང་མི་ཚང་དེ་གིས་ཤ་དེ་དེ་ནི་ཆུ་ནས་ཡར་ལེན་ནས་དེ་ནི་ཤ་གསོལ་བ་ཡག་པོ་ཞིག་འདུག་ཙང་དེ་ཟས་པ་རེད། ད་ཟ་གི་ཡོད་རེད། འདི་ཤི་བའི་མི་དེ། འོ་ད་རྩིབ་མའི་རུས་པའི་སྟེང་ལྡེབས་ལ་དེ་ནི་མི་ཚང་ཆེ་གེ་མོ་ཟེར་དེ་གི་དེ་ནི་འབྲིའི་རོ་དེ་གི་དེ་ནི་རྩིབ་མ་ཡོད་དང་འབྲི་གི་རྩིབ་མ་དེ་སྒང་ལ་ཡི་གེ་ཡོད་རེད། ཡི་གེ་དེ་བྱེད་དུས་སྒང་ནས་ཡི་གེ་ག་འདྲ་བྲིས་ཡོད་རེད་ཟེར། རྩིབ་མའི་རུས་པའི་ལྡེབས་སུ་མི་ཚང་ཆེ་གེ་མོའི་ཤ་དང་མི་ཚང་ཆེ་གེ་མོའི་མར་གྱི་སྐྱིན་པ་འཕྲོད་སོང་ཟེར་བའི་ཡི་གེ། ད་འདི་སོ་སོའི་ལུས་ཀྱི་ཕར་འཇལ་དགོས་ཡ་དེ་རེད་བ། ད་མར་གྱི་རིན་པ་དེ་གསོལ། ཨ་ནི་ཤ་ཡི་རིན་པ་དེ་གསོལ། འོ་ད་དེ་འདྲའི་ཡི་གེ་ཅིག་བྱུང་ཟེར། དེ་ནས་དགོན་པའི་བླ་མ་ལས་སྣེ་ཆོས་མཛད་དགེ་བཤེས་སོགས་ལ་དགོན་པ་ནས་དམིགས་བསལ་བཏང་ཡང་ལས་འབྲས་ཀྱི་དམིགས་བསལ་བཏང་བའི་རབས་མེད་གསུངས། ད་རེས་མ་གཟབ་ན་སྒོ་འགྲམ་གྱི་ཁྱི་དང་བོང་བུ་དང་ནང་གི་དེ་ནས་མི་གཙོ་བདག་དེ་གཉིས་པོ་དེ་གོ་ས་བརྗེ་བ་ལས་དཀའ་ཚེགས་མེད་གསུངས། སྔར་མི་ཚང་གཅིག་གི་ཁང་པའི་རྒྱབ་ཏུ་མུ་སྟེགས་པའི་ལྷ་རྟེན་གཅིག་ཡོད་པ་ཡིན་པ་རེད། མུ་སྟེགས་པའི་ལྷ་རྟེན། དེ་ལ་དེ་ནི་མུ་སྟེགས་པ་གིས་དམར་མཆོད་བྱེད་ཀྱི་རེད་བ། དམར་མཆོད་བྱེད་པའི་དེ་ནི་སྟབས་ཉེས་ཏེ་ལམ་འགྲོ་ཆེན་པོ་བྱུང་བ་ཡིན་པ་རེད། མི་ཚང་རེད་བ་དང་། འདི་ཚོ་མཁྱེན་དགོས་རེད། འདི་གནད་འགག་ཆེན་པོ་ཡོད་རེད། མི་ཚང་གཅིག་གིས་དེ་ནི་འཇིག་རྟེན་པའི་ད་ཕ་གིའི་དམར་མཆོད་བྱས་ནས་འཇིག་རྟེན་པའི་ལྷ་ལ་དམར་མཆོད་བྱེད་དུས་སྒང་ན་ཕར་བལྟས་སྡོད་དུས་གནས་སྐབས་དམར་མཆོད་བྱེད་མཁན་དེ་གནས་སྐབས་དེ་ལ་ཡང་སྟབས་ལེགས་ནས་ད་ཁོ་རང་ཚོ་སྟབས་ལེགས་ཟེར་གྱི་ཡོད་པ་སྟབས་ཉེས་སོ་རེད། ད་ལམ་འགྲོ་ཞེ་པོ་རྒྱུག་གི་ཡོད་རེད། དམར་མཆོད་བྱེད་དམར་མཆོད་བྱེད་དམར་མཆོད་བྱེད་དུས་ཁོ་ལམ་འགྲོ་ཞེ་པོ་རྒྱུག་རྒྱུ་ནོར་དཔལ་འབྱོར་མང་པོ་ཡོང་ནས་ཕྱིན་གྱི་ཡོད་རེད། མི་ཚང་མ་ཡིད་སྨོན་སྐྱེ་དགོས་ཡ་ཅིག་རེད་བ། ད་དེ། སྡིག་པ་བྱས་ནས་ལམ་འགྲོ་ཅིག་ཡོང་ཡ་དེ་ག་འདྲ་ཡིན་ན་བསམ་ས་འདྲ་བ་དེ་འདྲ་བྱུང་གི་ཡོད་རེད། ཨ་ནི་ཁྱིམ་གྱི་ཕ་དེའི་འཆི་ཁར་ཡང་དམར་མཆོད་གྱིས་ཤིག་ཅེས་ནས་ཁ་ཆེམས་བཞག་པར། ད་ཁོ་རང་གི་ཕ་དེ་གིས་དམར་མཆོད་བྱས་ནས་ལམ་འགྲོ་རྒྱུག་བསྡད་ཀྱི་ཡོད་ཙང་ཨ་ནི་ཤི་ཁ་ལ་མ་དེ་ལ་ཁོ་རང་ཚོ་ནང་མིའི་བུ་དང་བཅས་པ་ལ་འོ་ད་ངེད་ཀྱི་ལས་དེ་ཁྱེད་རང་ཚོ་གིས་རྗེས་འཇུག་བྱེད་ཤོག་དམར་མཆོད་བྱེད་ཤོག་དེ་བྱེད་དུས་ཀ་རྗེས་སུ་ཕ་ཁོ་རང་གླང་དུ་སྐྱེས་ནས་གླང་པོ་ཅིག་ལ་སྐྱེ་བ་བླངས་སོ། ཁོ་དམར་མཆོད་བྱེད་མཁན་གླང་པོ་དེ་ནི་བསད་དེ་ཉིན་དེ་སྐྱེ་བ་ཕྱི་མ་དེ་ལ་གླང་པོ་ཅིག་ལ་སྐྱེས། རང་གི་བུ་དམར་མཆོད་བྱེད། རང་གི་བུ་དམར་མཆོད་བྱེད་དེ་ཡང་གླང་པོ་དེ་ཕར་བསད། ཁོ་ཕ་ཡི་སྐྱེ་བ་རེད་དེ་རེད་དེ་ཧ་མ་གོ་ཅིག་དེ་འདྲ་ཐེངས་དྲུག་བྱས་པ་རེད། ཐེངས་དྲུག་ཨ་ནི་ཕ་དེ་གླང་པོ་སྐྱེ་བ་བླངས། བུ་གིས་དེ་ཕར་བསད་དམར་མཆོད་བྱེད། ཡང་ཕ་དེ་གླང་པོ་ཡར་སྐྱེས། བུ་གིས་དེ་ཕར་བསད་དམར་མཆོད་བྱེད། ཁོ་ལ་དམར་མཆོད་བྱེད་ནས་ལམ་འགྲོ་རྒྱུག་གི་འདུག་བསམ། འོ་ད་དེ་འདྲའི་གི་དེ་ནས་སྐྱེ་བ་ཟེར་མཁན་དེ་ལས་ཀྱི་དེ་ནི་རྗེས་སུ་འགྲོ་བ་ཡིན་ཙང་འོ་ད་དེ་གི་དེ་རེད་པ་དང་། ད་སྟབས་མ་ལེགས་པ་བྱུང་བ་རེད་པ། ཡང་མི་ཚང་ཞིག་གིས་དེ་ནི་ཕ་མཁའ་ཁྱབ་ཀྱི་མཚོ་ནང་དུ་ཉ་ལ་སྐྱེས་པ་རེད། མི་ཚང་ཞིག་གི་ཕ་དེ་ག་རེ་རེད་ཟེར་ན་ཉ་ལ་སྐྱེས། ཁོ་རང་གིས་དེ་ནི་རྟག་པར་རེ་ཞིག་ཁང་པའི་རྒྱབ་ལོགས་ལ་མཚོ་གོག་གོག་ཅིག་ཡོད་པ་རེད། དེའི་ནང་ལ་ཉ་ཡོད་ཙང་རྟག་པར་རེ་ཞིག་ཉ་དེ་ཟིན་ནས་བསྡད་ཀྱི་ཡོད་རེད་ཕ་དེ། གཞུག་གུ་དེ་ཕ་ཁོ་རང་གྲོངས་འགྲོ་དུས་སྒང་ལ་ཁོ་རང་ཉ་ཟིན་ས་གི་དེ། མཚོ་གོག་གོག་དེ་ནང་ལ་ཉ་ལ་སྐྱེ་བ་བླངས་སོ་རེད། དེ་ཡིན་ཙང་ཉ་དེ་ཨ་ནི་བུ་ཡིས་ཟོས་ཡོད་ཟ་གི་ཡོད་རེད། ཡང་བུ་གི་རྒྱབ་ལོགས་དེ་ཉ་ལ་ཕ་གི་སྐྱེ་བ་ཉ་དེ་རེད་དེ་ཡོད་རེད། ཁོས་ཧ་གོ་གི་ཡོད་མ་དེ་ཟ་གི་ཡོད་རེད། ད་ཕ་ཡི་སྐྱེ་བ་དེ་ཟ་ཤ་དེ་ཟ་གི་ཡོད་རེད། འདི་ནི་ཉ་དེ་བུ་ཡི་ཟོས་ཚུལ་གྱིས་རབ་འདར། དེ་གི་ད་ལམ་རིམ་ནང་ན་ཡོད་དེ་གི། རང་འདྲའི་ལག་ན་དེ་འདྲ་མི་འབྱུང་བའི་ངེས་པ་མེད། བཀོལ་སྤྱོད་ཀྱི་སྡུག་བསྔལ་ནི་དཔེར་ན་བོང་བུ་ལྟ་བུ་ལ་མཚོན་ན་སྒལ་པ་ཐམས་ཅད་དམར་ལ་སོང་ཡང་ད་དུང་ཁ་འགེལ། མི་གིས་དེ་འདྲའི་བཀོལ་སྤྱོད་བྱེད་ཀྱི་ཡོད་རེད་ད། འོ་དེ་འདྲ་རེད། འཆི་བར་ཉེ་བས་ན། འདི་ནི་འདི་འདུག་བ། འཆི་བར་ཉེ་བས་ན་གར་བབ་བབ་ཏུ་བསྐྱུར་ནས་ཟེར་བ་ད། གར་བབ་བབ་ཏུ་བསྐྱུར་ནས་དབུགས་མ་ཆད་གོང་ནས་བྱ་རོག་གིས་མི་འདོད་པ་བཞིན་དུ་བྱས་ཏེ་འཆི་ཚུལ་ཟེར། རྟ་དང་བོང་བུ་ལ་སོགས་པ་དེ་ཚོ་ང་རང་ཚོ་བེད་སྤྱོད་བྱེད་པའི་ནང་བ་དུ་ལ་ནི་མི་གིས་བཀོལ་སྤྱོད་བྱེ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 ད་ཡང་རྟ་དང་བོང་བུ་དེ་ཚོ་རྒན་འཁོགས་ཆགས་བྱེད་དུས་ཆགས་ཡོང་དུས་ལ་དེ་གཡུག་བཞག་ཡོད་རེད། བོད་ལ་ཡིན་ན་དེ་ལ་མང་པོ་ཡོད་རེད། མི་མང་ཕར་གཡུག་བཞག་དེ་གཡུག་ནས་དེ་ནི་ལྐོག་པ་རི་སྟོང་པ་དེ་བ་ལ་ཡ་ད་ཕར་ཤི་མ་ཤི་ག་ནས་ནི་བྱ་རོག་གི་མིག་སྟོན་འོ་ད་དེ་ནི་གོག་སྟོན་དེ་མ་ཤི་ག་ནས་ཁོག་མེད་ནས་དེ་ནི་སྲོག་རྒྱབ་རྒྱབ་སུ་ཕྱིན་ནས་ཤི་འགྲོ་བདག་པོ་ཁྱིམ་ནས་མ་རྒྱབ་པ་ཕྱིན་ནས་གཡུག་བཞག་པ་རེད། མི་འོ་ད་དེ་འདྲ་ཞིག་ཡོད་ད། དེ་འདྲ་ཡོད་པ་ཡིན་ཙང་བྱ་རོག་གི་མིག་འདོན་པ་སོགས་བྱས་ཏེ་འཆི་ཚུལ་དང་། ད་ལྟ་མངོན་སུམ་གྱིས་མཐོང་ཡིན་གྱི་དུད་འགྲོ་འདི་དག་རང་དབང་སྤུ་ཙམ་ཡང་མེད་པར་མི་ཡི་སྤྱོད་ཡུལ་དུ་མགོན་མེད་སྐྱབས་མེད་འདི་དག་ལ་བསམ་སྟེ། ང་དེ་རིང་མི་ལུས་ཐོབ་པའི་སྐབས་ཡིན། དོ་ནུབ་རང་ཤི་ནས་ནི་འདི་འདྲ་ཞིག་ལ་སྐྱེས་ན་ཅི་དྲག་སྙམ་པ་དགོས། ངན་སོང་གསུམ་གྱི་སྡུག་བསྔལ་འདི་དག་དཔེ་ཆའི་སྟེང་བྲིས་པ་ལ་ལྟ་བ་ཙམ་དང་ཟེར་བ། ངན་སོང་གསུམ་གྱི་སྡུག་བསྔལ་ཟེར་ཡག་དེ་དཔེ་ཆ་སྒང་ལ་ཕར་བྲིས་བཞག་པ་དེ་གཅིག་པོ་ལ་ལྟ་བསྡད་པ་ཙམ་དང་། ལྟད་མོ་ལྟ་བ་ལྟ་བུ་མ་ཡིན་པ་རང་རེ་དེ་འདྲ་དངོས་སུ་སྐྱེས་ན་བཟོད་ཐབས་མེད་པའི་གི་ཉམས་བཏོན་ཏེ་དེ་ནས་བསམ་དགོས་པར་གསུངས་སོ། གཉིས་པ་སོ་སོའི་སྡུག་བསྔལ་ཟེར། ད་ངན་སོང་གི་སྡུག་བསྔལ་དེ་ཚོ་ང་རང་ཚོ་ཉན་འདོད་པོ་གཅིག་ཡོད་མ་རེད། ཉན་འདོད་པོ་གཅིག་ཡོད་མ་རེད། དེ་ཉན་དེ་ཚོ་མ་ཉན་པ་ཡིན་ན་ང་ཚོ་ཅིག་སེམས་འགུལ་ཐེབས་ཡ་རྩ་བ་ནས་ཡོད་མ་རེད། སེམས་འགུལ་ཐེབས་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་སེམས་འགུལ་ཐེབས་ཡ་དང་འོ་ད་ཆོས་ལ་འཇུག་པ་ལ་དེ་ཚོ་གི་སྡུག་བསྔལ་བསམ་བློ་བཏང་བྱས་ནས་འོ་ད་དེ་ནི་བྱས་ན་ཁ་ཤས་རེ་ཞིག་གི་སྡུག་བསྔལ་བསམ་བློ་བཏང་ན་ཡག་གི་རེད་ཟེར་སོང་བ། ལྷ་ཡི་རྣལ་འབྱོར་བསྒོམ་པ་ལས་ཀྱང་རེ་ཞིག་ང་རང་ཚོ་ལས་དང་པོ་བ་ལ་སྡུག་བསྔལ་བསྒོམ་པ་ལ་དེ་མཆོག་ཏུ་གྱུར་པ་ཡིན་ཟེར་ཁ་སང་ཡང་གོང་སུ་གསུངས་འདུག་བ། འོ་དེ་དང་གཅིག་པ་རེད། གཉིས་པ་སོ་སོའི་སྡུག་བསྔལ་བསམ་པ་ལ། ད་ཡ་ད་སོ་སོའི་སྡུག་བསྔལ་བསམ་པ་དེ་ལ། དུད་འགྲོ་བྱིངས་ན་གནས་པ་དང་ཁ་འཐོར་བའི་དུས་ན་གནས་པ་གཉིས་ལས། དུད་འགྲོ་བྱིངས་ན་གནས་པ་ཕལ་ཆེར་རྒྱ་མཚོ་ཆེན་པོའི་གཏིང་དང་གླིང་བར་གྱི་མུན་ནག་རྣམས་སུ་ཆང་དེ་ནས་ཆང་ཁ་གི་སྦང་མ་སྦུངས་པ་བཞིན་གཅིག་སྟེང་དུ་གཅིག་མནན་ནས་ཡོད་རེད། དུད་འགྲོ་བྱིངས་ན་གནས་པ་ཟེར་མཁན་དེ། འོག་མ་རྣམས་སྟེང་མའི་མར་མནན་ནས་དེ་ནས་དབུགས་ཆད་ཀྱང་དབུགས་ཀྱང་དེ་ནས་མི་ཐར་བ་སོགས་ཡོད། དུད་འགྲོ་ཁ་འཐོར་བ་ཟེར་ཡ་ནི་ད་ང་རང་ཚོ་མི་ཡུལ་ལ་ཡོད་པའི་དུད་འགྲོ་དེ་ཚོ་ཞེ་དྲག་གི་ཉུང་ཉུང་ཡིན་པ་རེད། རེད་བ། ང་ཚོས་ཕར་བལྟས་ན་མང་མདོག་ཁ་པོ་མཐོང་གི་རེད་དེ། དུད་འགྲོ་མང་བ་དེ་དེ་ནི་རྒྱ་མཚོའི་གླིང་བར་དུ་དེ་གི་བའི་མུན་ནག་དེ་གི་ནང་ལ་ཡོད་བསྡད་པ་བྱས། ཁ་འཐོར་བ་དེ་ནི་མི་ཡུལ་ན་ཡོད་པའི་དུད་འགྲོ་རྣམས་ཡིན་པས། དེ་དག་ལའང་དེ་ནི་སྡུག་བསྔལ་མྱོང་ཚུལ་མི་འདྲ་བ་མཐའ་ཡས་པ་ཡོད། དེ་ལྟ་བུ་སྐྱེ་བ་ལེན་པའི་རྒྱུ་ཆ་ཚང་སྟོབས་ལྡན་མང་པོ་རང་རེ་ལ་ཡོད་ཅིང་། དེའི་ནང་ནས་ཀྱང་ད་ཐུ་ཤོས་ནི་ཆོས་དང་ཆོས་སྨྲ་བ་ལ་མ་གུས་པ་དང་གཅིག་འོ་ན་ཚངས་པར་སྤྱོད་པ་ནང་ཕན་ཚུན་ལ་དེ་ནི་དུད་འགྲོའི་མིང་བཏགས་པ། མིང་འདོགས་དེ་རེད་ད། དུད་འགྲོ་གི་འདི་གི་མིང་དེ་འདྲ་བཏགས་རྒྱུ་ཡོད་མ་རེད། བཙན་མོ་ཡིན་ན་འདྲ། འོ་ད་བདེ་མོ་ཡིན་ན་འདྲ། འོ་ད་ཁྱི་རྒན་ཟེར་འདྲ་པོ་དང་གླང་གོག་ཟེར་འདྲ་པོ་དང་འདི་འདྲའི་མིང་བཏགས་ན་ཡག་པོ་ཁྱོན་ནས་ཡོད་མ་རེད། ཉེས་པ་ཆེན་པོ་འདུག་བ། འདི་སྐྱེ་བ་བླང་ཡག་གི་རྒྱུ་དེ་ཁོ་དཀའ་ལས་མེད་པ་བསགས་འགྲོ་གི་འདུག་བ། དེ་འདྲ་རྩ་ནས་ལབ། དེ་འདྲའི་མིང་འདོགས་དེ་ལབ་ལབ་བྱུང་འདོགས་བྱས་ནས་ཨ་ནི་དགེ་འདུན་ག་རེ་ཡིན་ན་རྒན་དེ་གི་འདི་མིང་ཞིག་མི་ཤེས་པ་བྱས། མིང་འདོགས་རྐྱང་རྐྱང་ལབ་ཡ་མ་གཏོགས་མིང་ཁྱོན་ནས་ཤེས་ཡ་མི་འདུག་ཁོ་མིང་དངོས་གནས་ག་རེ་ཡིན་ན་ཧ་མ་གོ་བ་བྱས། མིང་འདོགས་ལབ་དགོས་ཡ་ཅིག་འོ་དེ་འདྲ་ཆགས་ཉེན་ཁ་འདུག་བ། ཡ་དེ་མི་གཅིག་གིས་ཁོ་འོ་དེ་ཁོ་གླང་གོག་ཟེར་བཞག་ན་ཨ་ནི་ཁོའི་མིང་ག་རེ་ཡིན་ན་ཤེས་ཀྱི་མ་རེད། ཡང་མི་གཅིག་གིས་འཚོལ་དགོས་བྱུང་ན་ཨ་ནི་གླང་གོག་ག་པར་འདུག་ཟེར་ནས། འོ་དེ་དེ་འདྲ་ཡིན་ཙང་དེ་ཡག་པོ་ཁྱོན་ནས་ཡོད་མ་རེད་ཟེར་བ་རེད། ཚངས་པར་སྤྱོད་པ་ནང་ཕན་ཚུན་ལ་དུད་འགྲོའི་མིང་བཏགས་པ་སོགས་ཏེ། ཤེས་པ་སེར་སྐྱའི་ད་འདི་ལོ་རྒྱུས་དེ་འདི་ནས་ཤེས་ཡོང་ད། ཤེས་པ་སེར་སྐྱའི་འབྱུང་བ་ལྟར་ཡིན་ཞིང་། སེར་སྐྱའི་འབྱུང་བ་མདོ་ཙམ་འོག་ནས་འབྱུང་ཟེར། ད་འོག་ནས་ཡོང་གི་རེད། སྐྱེས་བུ་སེར་སྐྱ་ཟེར་མཁན་དེ་གི་འོ་ད་མིང་འདོགས་བཏགས་པའི་འོ་ད་རྣམ་སྨིན་དེ། འོ་ད་ལོ་རྒྱུས་དེ་འོག་ནས་ཡོང་གི་རེད། གཞན་ཡང་རྒྱ་གར་ན་གཅིག་གིས་སྦྱིན་བདག་གི་དབྱར་གནས་པའི་དགེ་འདུན་གྱི་དེ་ནས་གཏོང་སྒོ་ཉག་ཕྲ་བ་བཏང་ཡིན་ཙང་འདམ་རྫབ་དྲི་ང་བ་ཞིག་ན་འབུ་དགེ་སློང་གི་མགོ་ཅན་ཞིག་ཏུ་སྐྱེས་ཏེ་སྡུག་བསྔལ་མྱོང་བ། འོ་ད་དེ་བྱས། ཡང་སྔོན་གཅིག་གིས་དགེ་སློང་ཞིག་ལ་དེ་ནས་སྤྲེའུ་དང་འདྲ་ཞེས་སྨྲས་པ་ཡིན་ཙང་སྤྲེའུ་སྐྱེ་བ་500་བླང་དགོས་པ་སོགས་མདོ་ལས་གསུངས་ཚུལ། ད་དེ་གི་མདོ་མཛངས་བླུན་དང་འོ་ད་དེ་ཚོ་ཀློག་མཁན་ཡིན་ན་ད་གསལ་པོ་ཞེ་དྲག་ཡོད་རེད། མི་དགེ་བ་ཆེན་པོས་དམྱལ་བར་འགྲོ་གི་རེད། འབྲིང་གིས་ཡི་དྭགས་ལ་འགྲོ་བས་ཆུང་གིས་དུད་འགྲོར་འཕེན་པ་སོགས་དེ་ནི། དེ་ནི་དུད་འགྲོར་འཕེན་པ། དུད་འགྲོར་འཕེན་ལ། ཆེ་ལུགས་ཀྱང་དེ་ནི་བསམ་པ་དང་ད། ལས་དེ་གི་སྟོབས་ཆེ་ལུགས་དེ་བསམ་པ་དང་ཞིང་དང་དངོས་པོ་སོགས་ཀྱིས་ཆེ་བ་ཡིན་གྱི། མི་བསད་པ་ལྟ་བུ་མངོན་མཚོན་ཆེ་བ་ཞིག་ལ་མི་ཟེར། ད་ལྟ་དེ་ནི་ཞིང་ཁྱད་པར་ཅན་ལྟ་བུ། ཞིང་ཁྱད་པར་ཅན་ལྟ་བུ་ལ་ཟེར་བ་ལྟ་བུར་རྩེད་མོ་རྩེ་ཞོར་དང་ཆུ་མགོ་ཙམ་ཞིག་པའི་ལས་ཀྱིས་ཀྱང་ཉི་མ་དེ་ནི་ཕྱི་མ་ངན་སོང་དུ་ཐེབས་ཀྱིས་འགྲོ་བ་ཡོད། ངན་འགྲོ་མི་སྐྱེ་བའི་གདིང་ཡོང་བ་ལ་མཛོད་ལས་བཟོད་ཐོབ་ངན་སོང་ཡོང་མི་ཐོབ་ཞེས་གསུངས་པ་ལྟར་སྦྱོར་ལམ་བཟོད་པ་ཐོབ་དགོས་པས་རང་རེ་ལ་དེ་འདྲ་མེད་པའི་ཐོག་ངན་འགྲོ་སྐྱེ་བའི་རྒྱུ་སྔར་བསགས་རྣམས་དེ་ནི་མ་ཤི་གོང་དུ་དེ་ནི་བཤགས་མི་ཐུབ་པ་ནི་ད་ལྟའི་བྱེད་ལུགས་འདི་ཡིན་ཞེས། ངན་སོང་དུ་གཅིག་སྐྱེས་ན་དེ་ལས་ཐར་བའི་ཐབས་དང་སྐྱབས་མི་རྙེད་དེ། སྤྱོད་འཇུག་ལས་སུ་ཞིག་འཇིགས་ཆེན་འདི་ལས་བདག་ལེགས་པར་སྐྱོབ་པར་བྱེད་འགྱུར་ཞེས། བྲེད་ཤ་ཐོན་པའི་མིག་བགྲད་ནས། ཕྱོགས་བཞིར་སྐྱབས་དག་འཚོལ་བར་བྱེད། ཕྱོགས་བཞིར་སྐྱབས་མེད་མཐོང་བས་ན། དེ་ནས་སྐོམ་དང་ཡི་མུག་འགྱུར། ད་སྐྱབས་རྙེད་ཡོད་མ་རེད་ཅེས་པ་རེད། གནས་དེར་སྐྱབས་ཡོད་མ་ཡིན་ན། དེ་སྲིད་བདག་གིས་ཇི་ལྟར་བྱ། ཞེས་གསུངས་པའི་ཕྱིར། འདི་ངན་སོང་གསུམ་ནི་འདི་ནི་དྲག་ཤོས་དུད་འགྲོ་ལ་བལྟས་ཀྱང་དེ་ནི་ཤེས་ཏེ། མ་ཎི་ཚིག་གཅིག་ཙམ་འདོན་པའི་ཐབས་མེད། ཉོན་མོངས་དུག་གསུམ་ཤུགས་དྲག་པོ་རང་ཆས་སུ་ཡོད་པས་ལས་ངན་མང་པོ་གསར་དུ་བསགས་ཏེ་ངན་སོང་ནས་ངན་སོང་དུ་འགྲོ། འོ་དེ་རེད། གཞན་ཡང་དེ་ཉིད་ལས། སྤྱོད་འཇུག་ལ་གང་ཚེ་དགེ་བྱེད་སྐལ་ལྡན་ཡང་། དགེ་བ་བདག་གིས་མ་བྱས་ན། ངན་སོང་སྡུག་བསྔལ་ཀུན་རྨོངས་པ། དེ་ཚེ་བདག་གིས་ཅི་བྱར་ཡོད། དགེ་བ་དག་ཀྱང་མ་བྱས་ལ། སྡིག་པ་དག་ཀྱང་ཉེར་བསགས་པ། བསྐལ་པ་བྱེ་བ་བརྒྱ་ཡང་ནི། བདེ་འགྲོའི་སྒྲ་ཡང་ཐོས་མི་འགྱུར། ཞེས་གསུངས་པ་ལྟར་རང་རེའི་རྟེན་འདིར་མ་མཐའ་ཡང་དེ་ནི་ཕྱི་མ་ངན་སོང་ནས་ཐར་བའི་སྐྱབས་དང་། འོ་ད་དེ་ནི་ཐབས་རྣམས་དེ་ནི་ཐབས་འཚོ་བ་ཞིག་ལ་དེ་ནི་མ་འབད་ན་ངན་སོང་དུ་ལྷུང་ཟིན་སོང་ན་ཕྱིས་ཚར་བར་བྱ་ཐབས་མེད། ཕྱིས་ཚར་བའི་བྱ་ཐབས་མེད། ངན་སོང་གསུམ་ཟེར་བའི་དགྲ་བོ་ཆེ་དེ་དང་རང་ཉིད་ཀྱི་དེ་ནི་བར་ན་དབུགས་དེ་ནི་ཆད་མ་ཆད་ཀྱི་འོ་ད་དེ་ནི་ཁྱད་ཙམ་ལས་མེད། དེ་ཡང་དེ་ནི་ཐུང་ན་དེ་ནི་ཟེར་ད་དུས་ཚོད་ཐུང་ན་ད་ལོའི་ལོ་མཇུག་དང་རིང་ན་སང་ཕོད་ད་ཚོད་ཙམ་མམ། ལོ་ཁ་ཤས་སོང་ཙམ་ནས་དེ་ནི་གཅིག་ཏུ་བྱས་ན་དམྱལ་བ། གཅིག་ཏུ་ན་དམྱལ་བ་སྐྱེས་ཏེ་ལུས་དང་མེ་དབྱེར་མེད་དུ་བྱས་ནས་བསྡད་ཡོད་དམ། འོ་ན་གཅིག་ཏུ་ན་ནི་ཡི་དྭགས་སུ་སྐྱེས་ནས་ཟས་ཆུ་ཐིགས་གཅིག་ཙམ་ཡང་དེ་ནི་མ་རྙེད་པར་བསྡད་ཡོད་དམ། ཡང་ན་དུད་འགྲོ་སྐྱེས་ནས་མགོ་ལ་རྭ་ཅོ་ཟིང་བའི་བ་དང་ལུས་ལ་སྤུ་ཤོ་ལེ་བ་ཞིག་ཏུ་འོ་ད་རྨི་ལམ་མུན་པ་ལས་སད་པ་བཞིན་དུ་ད་མི་སྐྱེ་བའི་ངེས་པ་མེད། དེ་འདྲ་དྲན་པ་ན་ཡང་དེ་ནི་ཐག་རིང་པོ་ཞིག་ཏུ་དེ་འདྲ་ཡོད་པའི་གཏམ་དེ་ནི་ཉན་པ་དང་ལྟད་མོ་ལྟ་བ་ལྟ་བུ་མི་བྱེད་པར་དང་པོ་སྐྱེས་ཟིན་པའི་ཉམས་དང་དེའི་རྗེས་སུ་སྐྱེ་ངེས་ཀྱི་ཉམས་སྟོན་པ་གནད་ཆེ། དཔེར་ན་རྒྱལ་པོའི་ཁྲི་རལ། དེ་ནས་ཁྲི་རལ། རྒྱལ་པོ་དེ་ནས་ཁྲིམས་ར་ནག་ཅན་དེ་ནས་མང་པོར་ཆད་པ་གཅོད་སྐབས་རང་ལྟད་མོ་ལྟ་བཞིན་པར་སྡོད་པ་ལ། དེ་མ་ཐག་ལྟད་མོ་ཡི་ཁྲོད་ནས་རང་ཉིད་བཟུང་སྟེ་སྔ་མ་དེ་ལྟར་ཁྲིམས་གཅོད་དྲག་པོ་མྱོང་བ་བཞིན་དུ་རེད། ད་ལྟ་ངས་དེ་ནས་ངན་སོང་ཞེས་བྱ་བ། ཞེས་བྱ་བ་བཤད་ཅིག་ན། ངན་སོང་ཞེས་བྱ་བ་བཤད་ཅིག་ན་སེམས་ཅན་མང་པོ་ཞིག་སྡུག་བསྔལ་འདི་འདྲ་མྱོང་མཁན་ཡོད་པ་རེད་སྙམ་པ་ཙམ་ལ་ཤན་པའི་ལུག་གསོད་སར་ལྟད་མོ་ལྟ་བ། ལྟད་མོ་ལྟ་བ་བཞིན་དུ། ལྟད་མོ་ལྟ་བ་བཞིན་ལྟ་བཞིན་པ་ལྟ་བཞིན་པ་ལྟ་བུའི་ལྟ་བཞིན་པ་ལྟ་བུའི་མུར་ཟེར་ད་ག་རང་ད་ལྟ་བཞིན་པའི་སྐབས་དེ་གློ་བུར་དུ་ངན་སོང་དེ་སླེབས་པའམ། ལུག་ལྟ་བུར་གྱུར་ནས་འདི་ནི་ཤན་པའི་ལག་ཏུ་མནན་ནས་རལ་གྲི་དྲངས་ཤིག་པ་སོགས་མངོན་སུམ་དུ་མྱོང་བར་གྱུར་ན་འོ་ན་འཇིགས་སྐྲག་དང་སྡུག་བསྔལ་ཇི་ལྟར་འབྱུང་བ་དེ་ལྟ་བུའི་ཉམས་འདོན་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་མ་འོངས་པ་ན་ང་ཡི་ཉན་ཐོས་རྣམས་བྱེ་མའི་དེ་ནས་འགྲོ་བ་ཁ་ཐུར་དུ་བལྟས་པ་ལྟར་བཞིན་ངན་སོང་དུ་འགྲོ་ཞེས་རང་ཅག་ལ་ལུང་བསྟན་གནང་བ་ཡིན་པས། ནག་ཅན་གཡང་དུ་སྐྱུར་བར་ངེས་པ་ཞིག་གཡང་དཀར་ངལ་གསོ་བ་བཞིན་དུ་ཡོད་ཟེར་བ། རང་རེས་དེ་ལྟར་མི་ཤེས་པར་དགྲ་བཅོམ་པ་བྱ་བ་བྱས་ཟིན་པ་ཞིག་ལས་ཀྱང་དེ་ནི་བློ་བདེ་མདོག་ཁ་བ་འདིར་ངན་སོང་དུ་འགྲོ་བའི་སྔ་ལྟས་ཡིན་ཞེས་རྣམ་གྲོལ་ལག་བཅངས་ནས་གསུངས་སོ། ད་དེ་ལམ་རིམ་རྣམ་གྲོལ་ལག་བཅངས་ནང་ལ་འདི་གི་དེ་ནི་འོ་ད་འདི་འདྲ་གསལ་པོ་གསུངས་ཡོད། དེས་ན་དེ་ནི་བྱེས་འགྲོའི་ཚེ་སྲོག་ལ་དེ་ནི་ལུས་པའི་བྱེ་མ་ཉུང་ཟད་དང་འདྲ་བ་ཞིག་ཨེ་ཡོང་ལྟ་བུ་རེད། འདི་ནི་རེད་བ་ད། བྱེས་འགྲོའི་དེ་ནི་ཚེ་སྲོག་ལ་ལུས་པའི་དེ་ནི་བྱེ་མ་ཉུང་ཟད་དང་འདྲ་བ་ཞིག་ཨེ་ཡོང་བལྟ་དགོས། ཉུང་ཟད་དང་འདྲ་བ་ཞིག་ཨེ་ཡོང་བལྟ་དགོས། ངན་སོང་དེ་དག་ཏུ་སྐྱེ་སྲིད་མིན་གྱི་ཉམས་བཏོན་ཏེ་བསྒོམས་ན་འདི་ཡི་ངེས་འབྱུང་འདྲེན་ཡོང་གི་རེད་ད། བྱས་ཙང་སྡུག་བསྔལ་དེ་དག་བསམ་བློ་བཏང་གི་ཡིན་ན་ངེས་འབྱུང་དེ་འདྲེན་ཐུབ་ཀྱི་ཡོད། སྡུག་བསྔལ་དེ་དག་བསམ་བློ་བཏང་ན་ངེས་འབྱུང་ཟེར་འདི་འདྲེན་ཐུབ་པ་ཡིན་ན་དེ་ནི་འཁོར་བ་ལས་ཐར་ཡག་གི་གཞི་ཚུགས་ཀྱི་ཡོད་རེད། འཁོར་བ་ལས་ཡར་ཐར་འགྲོ་ཡག་གི་གཞི། ངེས་འབྱུང་མེད་ན་དེ་ནི་འཁོར་བ་ལས་ཐར་ཡག་གི་བའི་ཁ་ཕྱོགས་རྩ་བའི་འགྲོ་གི་མ་རེད། དེ་འདྲ་ཡིན་ཙང་སྡུག་བསྔལ་དེ་དག་དེ་ནས་ཡར་བསྒོམས་ནས་འོ་དེ་ནི་ཕན་ཡོན་དེ་ཡོད་ཡིན་པ་རེད། རང་རེ་རེ་ཞིག་ཡི་དམ་གྱི་ལྷ་བསྒོམ་པ་བས་ངན་སོང་གི་སྡུག་བསྔལ་བསྒོམས་ན་ལེགས་ཚོད་ཡོད། ངན་སོང་གི་སྡུག་བསྔལ་དྲན་པའི་ཚེ་ལ་ ད་འདི་འདྲ་བསམ་དགོས་རེད། ཀུན་དགའ་བོའི་སྲིང་མོའི་བུ་གཉིས། སྲིང་མོའི་དེ་ནི་འོ་རེད། ཀུན་དགའ་བོའི་དེ་ནི་སྲིང་མོའི། ཀུན་དགའ་བོའི་སྲིང་མོའི་བུ་གཉིས་མོའུ་འགལ་གྱི་བུ་ལ་གཏད་པས་ཀློག་པ་མ་བྱས་པའི་སྐབས། མོའུ་འགལ་གྱི་བུས་དམྱལ་བ་བསྟན་པ་ན་ཞེས། དེ་གཉིས་ཀྱིས་དེ་ནི་དམྱལ་བ་དྲན་པའི་ཡིད་འབྱུང་རགས་ཤུགས་ཀྱིས་དེ་ནི་སྐྱེ་བ་དང་དགོས་པ་གསུངས་སོ། འོ་དེ་ངེས་འབྱུང་དེ་ནི་དེ་ནི་རེད་བ། ད་ཀུན་དགའ་བོའི་གི་སྲིང་མོའི། ཀུན་དགའ་བོ་གི་རེད་བ། ད་སྲིང་མོ་གི་བུ་གཉིས་པོ་དེ་ངེས་འབྱུང་རེད་བ། ད་རྩ་ནས་མ་སྐྱེས་པ་ཡིན། དེ་ནི་ཆོས་རྩ་ནས་བྱེད་རོགས་མི་བྱེད་པ་ཅིག་ངེས་འབྱུང་སྐྱེ་རོགས་མི་བྱེད་པ་ཡིན་ཙང་དེ་མོའུ་འགལ་གྱི་བུ་ལ་ཕར་རྩིས་སྤྲད་ནས་མོའུ་འགལ་གྱི་བུ་གི་དེ་ནི་ཀློག་པ་རེད་བ། ད་མོའུ་འགལ་གྱི་བུ་ལ་གཏད་པས་ཀློག་པ་མ་བྱས་པའི་སྐབས་ཟེར། ད་དེ་ནི་མོའུ་འགལ་གྱི་བུ་གི་ཐབས་ཤེས་ནས་དེ་ནི་དམྱལ་བ་གི་བསྟན་པ་ཡིན་པ་རེད། ཁོ་གཉིས་ལ་མི་ངོ་ལ་དམྱལ་བ་གི་མྱོང་དམྱལ་བ་ཚ་གྲང་གི་སྡུག་བསྔལ་མྱོང་ཚུལ་དེ་བསྟན་པ་ཡིན་ཙང་ཨ་ནི་ཁོ་རང་གཉིས་ཀྱིས་དམྱལ་བ་ཚ་གྲང་གི་སྡུག་བསྔལ་མཐོང་ཡོང་དུས་ཨ་ནི་གཞི་ནས་ད་དེ་ལ་སྐྱེས་ན་ཡག་པོ་མི་འདུག་བསམ་པའི་དེ་ནི་ངེས་འབྱུང་སྐྱེས་སོང་ཡིན་པ་རེད། ངེས་འབྱུང་ཤུགས་དྲག་སྐྱེས་པ་ལྟར་འོ་དེ་རེད། དེ་ལྟར་ངན་འགྲོ་སྐྱེ་བའི་རྒྱུ་སྔར་བཤད་པ་དང་ཁྱད་པར་ཡོ་བྱད་ལ་དེ་ནི་ཆགས་ནས་ངན་འགྲོ་སྐྱེ་བ་ཆེས་ཤིན་ཏུ་མང་སྟེ། སྔོན་ཁྱིམ་བདག་སོ་རྩི་ལ་མཁས་པ་ཞིག་གིས། ནོར་ཅི་རྙེད་ཀྱང་གསེར་དུ་བསྒྱུར་ནས། ཁོ་རང་གིས་དེ་ནི་ཅ་ལག་རིན་པོ་ནོར་ཡོད་ཚད་གང་ག་བ་གསེར་ལ་ཕར་བསྒྱུར་བྱས། གསེར་ཉོས་ནས་གསེར་གྱི་བུམ་པ་བདུན་ས་འོག་ཏུ་སྦས་པ་ཡིན་པ་རེད་ད། རེད་བ། ད་རྒྱུ་ནོར་ཡོད་ཚད་གང་ག་བ་གསེར་ལ་བརྗེ་པོ་ལོག་ཨ་ནི་གསེར་དེ་བུམ་པ་དེ་བླུགས། གསེར་གྱི་བུམ་པ་བདུན་རེད་ཡོད་ཟེར། ད་ཁོ་ད་བརླག་འགྲོ་གི་རེད། རྐུན་མ་འཕྲོག་འགྲོ་གི་རེད་བསམ་པ་བྱས་ནས་ས་འོག་ལ་སྦས་བཞག་ཡིན་པ་རེད། ཕྱིས་ཨ་ནི་ཁྱིམ་བདག་ནད་ཀྱིས་བཏབ་ནས་ཨ་ནི་ཁོ་རྗེས་མ་དེ་ནི་ཁྱིམ་བདག་དེ་ཤི་འགྲོ་གི་རེད་བ། ཚེ་དུས་བྱས་པ་དང་། ད་གསེར་གྱི་བུམ་པ་ལ་ཆགས་ནས་ཁོ་རང་ད་གསེར་གྱི་བུམ་པ་དེ་ས་འོག་ལ་སྦས་ཡིན་ཙང་ཁོ་རང་གིས་མ་གཏོགས་ཧ་གོ་གི་ཡོད་མ་རེད། ཨོ་ད་དེ་སེམས་ཆགས་སོང་རེད་ད། དེ་ལ་སེམས་ཆགས་ནས་གསེར་དེ་ལ་སོང་བས་སྦྲུལ་གདུག་པ་ཅན་ཞིག་ཏུ་སྐྱེས་སོང་རེད་ད། སྦྲུལ་གདུག་པ་ཞིག་ཏུ་སྐྱེས་ཏེ། ལོ་གྲངས་ཁྲི་ཕྲག་དུ་མའི་བར་དུ་དེ་ནས་སྡུག་བསྔལ་མྱོང་བ་མདོ་མཛངས་བླུན་ལས་གསུངས་པ་དང་། མདོ་མཛངས་བླུན་ནང་ལོ་རྒྱུས་གསལ་པོ་ཡོད་པ། འོ་ན་འདི་འདྲ་སྐྱེས་པ་ཡིན་པ་རེད། དེ་ནས་སྔོན་དེ་ནས་འོ་ད་སྤོས་བཙོང་མཁན་གྱི་ཁྱེའུ་ཞིག་ཟེར། ད་སྤོས་བཙོང་གི་ཁྱེའུ་ཞིག་མི་ཞིག་ཨ་ནི་འཆི་ཁ་ལ་བ་ལ་ཆགས་ནས་དེ་སོང་བས་ཡི་དྭགས་ཤིན་ཏུ་སྐྱེ་བ། ཤིན་ཏུ་ཡི་དྭགས་ཤིག་ཏུ་སྐྱེས་པ་དང་ཟེར། དགེ་སློང་ཞིག་ལྷུང་བཟེད་ལ་ཆགས་ཏེ་དེ་ནས་ལྷུང་བཟེད་ཀྱི་ནང་དུ་སྦྲུལ་དུ་སྐྱེ་བ་དང་། བུད་མེད་ཞིག་གཡུ་ལ་ཆགས་ཏེ་ཨ་ནི་སྦལ་པར་སྐྱེ་བ་དང་། ཡང་བུད་མེད་ཞིག་གིས་རང་གི་ལུས་གཟུགས་སོ་སོ་མཛེས་པོ་ཞེ་པོ་བྱས་ཡོད་ཙང་ལུས་གཟུགས་མཛེས་པོ་དེ་ལ་ཆགས་ནས་ཆགས་པ་ཡིན་ཙང་མཛེས་པ་ལ་ཆགས་པས་ནི་དེའི་རོ་ལ་འཁོར་བའི་སྦྲུལ་གདུག་པ་ཅིག་སྐྱེ་བ་དང་། བྱིས་པ་ཞིག་འུར་རྡོ་ལ་ཆགས་ནས། སྤུ་གུ་དེ་ཚོ་གཞན་དག་ཆགས་ས་ཡོད་མ་རེད། འུར་རྡོ་ཟེར་རོ། འུར་རྡོ་ང་རང་ཚོ་སེམས་ཅན་ལ་དེ་ནི་སེམས་ཅན་འཚོལ་ས་གི་དེ་ནི་འུར་རྡོ་ཟེར་གྱི་ཆོས་དང་རྡོ་བཞག་ནས་འདུག་འུར་ཟེར་གྱི་གཡུག་ཡས་ཅིག་འདི་སྤུ་གུ་ཚོ་འདི་སེམས་ཅན་འཚོལ་བ་འགྲོ་མཁན་ཚོ་དེ་འུར་རྡོ་ལ་དགའ་པོ་ཞེ་དྲག་ཡོད། འུར་རྡོ་དེ་འདྲ་འུར་རྡོ་ཞུ་ཡ་དེ་འདྲ་ལ་འོ་དེ་འདྲ་ཅིག་ཡོད་པ་ཡག་པོ་ཅིག་ཡོད་པ་ཡིན་ཙང་ཨ་ནི་ཁོ་རང་འགྲོ་དུས་གང་ན་འུར་རྡོ་དེ་ལ་སེམས་ཆགས་སོང་རོ། དེ་འདྲ་བའི་སྦྲུལ་དུ་སྐྱེ་འགྲོ་ཡ་དེ་འདྲ་འདུག་བ། ལས་ཟེར་མཁན་དེ་འདྲ་རེད། གཞན་ཡང་སྔར་བོད་ཀྱི་གྲུབ་ཆེན་གླིང་རས་པ་གཙང་དུ་ཕེབས་པ་ན། གྲུབ་ཆེན་གླིང་རས་པ་ཟེར་མཁན་དེ་ཡར་གཙང་ཕྱོགས་ལ་ཡར་ཕེབས་ཡོང་དུས་གང་ན་གཙང་རྟ་རྔ་བླ་མ་ཞེས་པའི་གི་དེ་ནི་སྐོར་ཆེན་པོ་ཟེར་བ་ཞིག་ཡོད་ཡིན་པ་ད་སྐད་གྲགས་ཆེན་པོ་ཞིག་དེ་འདས་ནས་ཡར་འབྲོག་གི་མཚོ་ནང་དུ་སྲོག་ཆགས་ཉ་ལྟ་བུ་ཆེན་པོ་ཞིག་ཏུ་སྐྱེས་ནས་འབུ་སྲིན་མང་པོས་ཟ་བ་དེ་གཟིགས་པ་ཡིན་པ་རེད། འོ་ད་དེ་རེད། དེ་འདྲ་ཡིན་ཙང་དེ་རེད་པ་དང་གྲུབ་ཆེན་གླིང་རས་པ་གིས་གཟིགས་པ་ཡིན། ཡང་སྡེ་དགེ་གཉེར་པ་སྤོ་རྒྱལ་ཟེར་བ་དེ་ནས་དངུལ་འདི་དེ་ནས་ཆུ་རུ་ཁྱེར་བས་རེད། འོ་ད་ཤིང་སྡོང་ཞིག་གི་ནང་དུ་དེ་ནས་སྦལ་པ་སྐྱེས་ཏེ་སྲོག་ཆགས་མང་པོས་ཟ་བར་གྱུར་པ། དེ་ཚོ་དང་ལོ་རྒྱུས་བླ་མ་ཚོ་གིས་དེ་ནས་གསུངས་བཞག་པ་དང་ལོ་རྒྱུས་ལ་ཡོད་བསྡད་པ་སོགས་དང་ལོ་རྒྱུས་ཤིན་ཏུ་མང་ལ། དཀོར་སྣ་ལ་བག་མེད་དུ་སྤྱོད་པ་ཟེར། ད་གང་ལྟར་དཀོར་སྦྱང་མ་བྱས་པའི་ཕྱིར་ན་དཀོར་སྣ་ལ་བག་མེད་དུ་སྤྱོད་ན་དགེ་འདུན་གྱི་སྤྱི་རྫས་སོགས་མ་བྱིན་པར་བླངས་པ་དང་། ཞག་ཏུ་འདུ་སྒོ་འཁྲུག་པ་དང་གཏོང་སྒོ་བཅག་པ་དང་། དེ་ནི་ཉག་ཕྲ་རུ་གཏོང་བ་སོགས་དེ་ནི་སྔ་དྲོའི་གཏོང་བའི་རྒྱུ་ཡིན། མ་ག་ཚ་ངན་འགྲོར་ཟེར་བ་དང་ངན་འགྲོར་གཏོང་བའི་རྒྱུ་ཡིན་པས། ངན་འགྲོར་གཏོང་བའི་རྒྱུ་ཡིན་པས། ད་ལྟ་རབ་བྱུང་དང་དཔོན་པོ་རྣམས་ཀྱིས་གཞན་གྱི་ནོར་རྫས་ཧ་ཅང་ཟ་དྲགས་ན། ཕྱི་མ་ངན་འགྲོར་ལྟུང་ནས་བུ་ལོན་རང་གི་ལུས་ཀྱི་སྟེང་ནས་འཇལ་དགོས་པ་འོང་བ་གདོན་མི་ཟ་བར་གསུངས་པས། འོ་ན་ཤིན་ཏུ་ནས་གཟབ་དགོས། འོ་ན་རབ་ཏུ་བྱུང་བ་ཚོ་ད་གིན་ཞུས་ཚར་བ་རེད། ཨ་ནི་དཔོན་པོ་དང་འོ་ད་དེ་ནས་ཡུལ་གྱི་འོ་ད་དེ་འདྲའི་གི་དེ་ནས་འགོ་དཔོན་དེ་ཡི་གི་མི་མང་གི་དེ་ནས་འོ་ད་རྒྱུ་ནོར་དེ་ཚོ་ ད་སྟབས་བདེ་པོ་འདུག་བསམ་བྱས་ཟ་དྲགས་པ་ཡིན་ན་རྗེས་མ་མ་འོངས་པ་སོ་སོའི་ལུས་པོ་འདི་ཕར་ཨ་ནི་བུ་ལོན་སྤྲད་དགོས་ཡ། འོ་ད་དེ་འདྲ་གི་དེ་ནི་ཡོད་རེད། ད་དེ་ལས་དཀར་ནག་གི་དེ་ནི་དམིགས་བསལ་བཏང་ཡ་སུ་གང་ཞིག་ཡོད་མ་རེད། འོ་ད་གསུངས་སོང་། མདོར་ན་ཚེ་ཕྱི་མ་ངན་འགྲོའི་སྡུག་བསྔལ་མི་བཟོད་ན། ད་ལྟ་ང་རྒྱལ་གྱི་སྡིག་ལྟུང་ལ་སྟོབས་བཞི། ཨ་ནི་བཤགས་སྡོམ་གྱིས་སྦྱང་བར་བྱེད་པ་དང་ཕྱིན་ཆད་འཇུག་པའི་སྒོ་སྡོམ་པ་ལས་ཐབས་གཞན་མེད། ཐབས་གཞན་ཡོད་མ་རེད་ཟེར་ད། ད་ལྟ་ནི་ང་རང་ཚོ་གི་སྟོབས་བཞི་ཚང་བའི་སྒོ་ནས་དེ་ནི་སྡིག་པ་བཤགས་པ་དང་ཕྱིན་ཆད་དེ་ནི་འོ་ད་དེ་ལྟ་བུ་ལ་འཇུག་པའི་སྒོ་སྡོམ་པ། དེས་ན་ད་རེས་དལ་འབྱོར་གྱི་རྟེན་བཟང་པོ་ཐོབ། སངས་རྒྱས་ཀྱི་བསྟན་པ་དྲི་མ་མེད་པ་དང་འཕྲད། ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན། འོ་ད་དགེ་བའི་བཤེས་གཉེན་གྱི་དེ་ནས་འདི་གདམས་པས་རྗེས་སུ་བཟུང་ནས་ཆོས་ཟབ་མོ་བྱང་ཆུབ་ལམ་གྱི་རིམ་པ། འོ་འདི་དང་དེ་ནི་མཇལ། འོ་ད་མཇལ་དགོས་པའི་དེ་ནི་བྱང་ཆུབ་ལམ་གྱི་རིམ་པ་འདི་ལྟ་བུ་མཇལ་བའི་སྐབས་འདི་ལ་དེ་ནི་ངན་སོང་གསུམ་དུ་སྐྱེ་བའི་རྒྱུ། ད་སྔར་བསགས་རྣམས་བཤགས་ཤིང་ཕྱིན་ཆད་འཕྲོ་བཅད་ནས། དེར་མི་སྐྱེ་བའི་ཐབས་ལ་འབད་པ་ལས་གལ་ཆེ་བ་གཞན་མེད་དོ། ཟེར་བྱས་ནས། ད་དེ་གི་དེ་ནི་འཇིག་རྟེན་ཕྱི་མ་ཇི་ལྟར་འགྱུར་བ་འགྲོ་བ་གཉིས་ཀྱི་སྡུག་བསྔལ་བསམ་པ་ཟེར་ཡ་དེ་གི་དེ་ནི་ངན་འགྲོའི་སྡུག་བསྔལ་བསམ་པ་དེ་གསུངས། འོ་ད་དེ་ཡན་ཆད་ཀྱི་དེ་ནི་འོ་ད་དེ་ནི། དེ་སོང་ནས་ད་གཉིས་པ་དེ་ནི་འཇིག་རྟེན་ཕྱི་མ་བདེ་བའི་ཐབས་བསྟན་པ། འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་སྐྱེ་བ་དང་འཇིག་རྟེན་ཕྱི་མ་བདེ་བའི་ཐབས་བསྟན་པ་ཟེར་དེ་ཡིན་པ་རེད། ད་འཇིག་རྟེན་ཕྱི་མ་བདེ་བའི་ཐབས་བསྟན་པ་ཟེར་བ་དེ་ལ་གཉིས། བསྟན་པ་ལ་འཇུག་པའི་སྒོ་དང་པོ་སྐྱབས་འགྲོ་སྦྱང་བ་དང་། འོ་ད་དེ་ནི་བདེ་ལེགས་ཐམས་ཅད་ཀྱི་རྩ་བ་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་བསྐྱེད་པ་ཟེར་བྱས་ནས་ས་བཅད་གཉིས་ཀྱི་ཁོངས་ནས་བསྡུས་པ། དེ་ལ་དང་པོ་སྐྱབས་སུ་འགྲོ་བ་དེ་ལ་ཟེར་ད། ད་བསྟན་པ་ལ་འཇུག་པའི་སྒོ་དང་པོ་སྐྱབས་འགྲོ་ཟེར་བ་དེ། འོ་ད་ཚིག་ད་ག་རང་གི་དེ་ནི་བས། ཚིག་ད་ག་རང་གི་དེ་ནི་བས། དོན་ཆེན་པོ་དང་བས་གནད་འགག་ཆེན་པོ་ཡོད་པ་དེ་ད་མཁྱེན་དགོས་ཡ། བསྟན་པ་ལ་འཇུག་པའི་སྒོ་དང་པོ་སྐྱབས་འགྲོ་ཟེར། ཡོན་ཏན་ཐམས་ཅད་ཀྱི་དེ་ནི་གཞི་མ། འོ་ད། བསོད་ནམས་ཆེན་པོ་བི་གི་ད་བདེ་བླག་ཏུ་གསོག་ཐུབ་པ་ཅིག་གི་ཐོག་ནས་ད་གཞི་རྩ་འདྲ་པོ་དེ་ཨ་ནི་སྐྱབས་འགྲོ་ཟེར་གྱི་དེ་ཡིན་པ་རེད། འོ་ད་དེ་འདྲ་ཡིན་པ་ཡིན་ཙང་སྐྱབས་འགྲོ་དེ་ལ་དེ་ནི་ས་བཅད་ཁོངས་གཏོགས་བྱས་པ་ཡིན་ན་ལྔ་ཡོད་རེད། དེ་ལ་དེ་ནི་དང་པོ་སྐྱབས་སུ་འགྲོ་བ་དེ་ལ་ལྔ། རྒྱུ་གང་ལ་བརྟེན་ནས་སྐྱབས་སུ་འགྲོ་བ་དང་། ཡུལ་གང་ལ་བརྟེན་ནས་སྐྱབས་སུ་འགྲོ་བ། ཇི་ཙམ་གྱིས་སྐྱབས་སུ་འགྲོ་བའི་ཚད། སྐྱབས་སུ་སོང་བའི་ཕན་ཡོན། སྐྱབས་སུ་སོང་བའི་བསླབ་བྱའོ་ཟེར་བྱས་ནས་ས་བཅད་ལྔ་ཡི་ཁོངས་སུ་བསྡུས་པ་ཡིན་ན། ད་དང་པོ་དེ་ནི། རྒྱུ་གང་ལ་བརྟེན་ནས་སྐྱབས་སུ་འགྲོ་བ་ཟེར་ཏེ། དང་པོ་ནི་དེ་ནི་སྐྱབས་འགྲོ་རྣམ་དག་འོང་མི་འོང་རང་རྒྱུད་ལ་དེ་ནི་སྐྱབས་འགྲོའི་རྒྱུན་རྣམ་པར་དག་པ་ཅིག་ཡོད་མེད་ལ་བལྟ་དགོས་རེད་ཟེར། ད་རེད་བ། ད་ཁ་སང་ཞུས་པ་ནང་ལྟར་བྱས་སྐྱབས་འགྲོའི་རྒྱུ། སྐྱབས་སུ་འགྲོ་བའི་རྒྱུ་རྣམ་པར་དག་པ་ཅིག་རང་རྒྱུད་ལ་ཡོད་པ་ཡིན་ན། ཨ་ནི་སྐྱབས་འགྲོ་རྣམ་པར་དག་པ་ཅིག་རྒྱུད་ལ་སྐྱེ་གི་རེད། སྐྱབས་འགྲོའི་རྒྱུ་མ་ཚང་པ་ཡིན་ན། སྐྱབས་འགྲོ་དེ་ནི་རྣམ་པར་དག་པ་ཅིག་རང་རྒྱུད་ལ་དེ་ནི་སྐྱེ་བ་ཁོ་ལ་ཡོད་མ་རེད། སྐྱེ་ས་ཁོ་ལ་ཡོད་མ་རེད། རྒྱུ་མེད་པ་ལ་ཨ་ནི་འབྲས་བུ་སྐྱེ་བ་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་དང་པོ་ཡིན་ནའི་ཨ་ནི་སྐྱབས་འགྲོ་གི་བའི་རྒྱུ་གཉིས་པོ་དེ། འོ་ད་ཚང་ཚང་རུག་རུག་བྱས་ནས་རང་རྒྱུད་ལ་བས་ད་སྐྱེ་དགོས་ཡ་དང་ལྡན་དགོས་ཡ་དང་རང་རྒྱུད་ལ་ཡོད་དགོས་ཡ་ཅིག་ད་ངེས་པར་དུ་འོ་ད་དེ་བསམ་བློ་བཏང་དགོས་ཀྱི་ཡོད་རེད། འོ་ད་དེ་འདྲ་ཡིན་པ་ཡིན་ཙང་། སྐྱབས་ཟེར་ཡ་དེ་ག་འདྲ་རེད་ཟེར་ན། སྐྱབས་འཚོལ་ཟེར་ཡ་དེ་ང་རང་ཚོ་ལ་འཇིགས་པ་ཅིག་སྐྱེས་ནས་ཨ་ནི་དེ་ལ་སྐྱབས་རོགས་བྱེད་ཟེར་ཡ་རེད། དོན་དག་ཡིན་ནི་འཇིགས་པ་ཅིག་སྐྱེས་ནས་རང་རྒྱུད་ལ་འཇིགས་པ་རྐྱང་ཙམ་ནས་མེད་པ་ཅིག་ལ་ཨ་ནི་སྐྱབས་རོགས་བྱེད་ཟེར་ཡ་དེ་ཡོང་ཡ་ཁོ་ར་མེད་པ་ཡིན་ཙང་། ད་འདིའི་སྐབས་ལ་འཇིགས་པ་ག་རེ་སྐྱེ་དགོས་རེད་ཟེར་ན། འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་འཇིགས་ཤིང་སྐྲག་པ་ཅིག་དགོས་རེད། དེ་ཡིན་ཕྱིར་ང་རང་ཚོ་ཁ་སང་ཁ་ཉིན་ནས་བྱས་ནས་འཁོར་བ་དང་ངན་སོང་གི་སྡུག་བསྔལ་གྱི་དེ་འདྲ་བའི་མྱོང་ཚུལ་དང་དེ་སྐྱེ་ཚུལ་དང་། འོ་ད་དེ་དེའི་རྐྱེན་ག་འདྲ་ཅིག་ཡིན་མིན་དེ་དེ་གའི་དེ་ནི་བསྒོམ་པ་ཡིན་ཙང་། ད་འཁོར་བ་དང་ངན་སོང་གི་སྡུག་བསྔལ་ཅི་ཆེན་པོ་ཅིག་གི་ཐོག་ནས་ནི་སོ་སོའི་ཕ་གི་བློ་ལ་བཞག་ཡོང་དུས། ད་འོ་ད་འཁོར་བ་དང་ངན་སོང་གི་སྡུག་བསྔལ་དེ་ལྟ་བུ་ཅིག་ད་མྱངས་པ་ཡིན་ན་བཟོད་ཐབས་མི་འདུག་བསམ་པ་ཅིག་གི་ཐོག་ནས། ད་དེ་དང་བྲལ་བ་ཅིག་མ་བྱུང་ན་རྩ་བ་ཉིད་ནས་འགྲིག་མ་སོང་། ལྷག་པར་དུ་ང་རང་ཚོ་ད་ལྟ་དེ་ནི་མི་ལུས་རྣམ་པར་དག་པ་ཅིག་ཐོབ་པས། དེ་ནས་ཕ་གི་བཤགས་སྡོམ་བྱས་ནས་དག་རྒྱུ་ཡོད་མཁན་གྱི་འོ་དེ་འདྲའི་གི་གོ་སྐབས་བཟང་པོ་ཅིག་རེད། ད་གོ་སྐབས་དེ་འཕྲོ་བརླག་ཕྱིན་པ་ཡིན་ན་འགྲིག་ས་མ་རེད། དེ་འདྲ་ཡིན་པ་ཡིན་ཙང་ད་རྟེན་འདི་ལ་ཡིན་དེ་དངོས་གནས་དྲང་གནས་ཡོད་པའི་ངན་སོང་གི་སྒོ་ཁེགས་པ་ཅིག་ད་མ་བྱེད་ན་ཐབས་མི་འདུག་བསམ་པ་ཅིག་བཞག་ཡོང་དུས། འོ་ད་དེ་སྡུག་བསྔལ་འདི་ལས་ཐར་པ་ཅིག་བསམ་བློ་གཏོང་གི་ཡོད། ཐར་པ་ཅིག་དེ་འདྲ་ཡིན་པ་ཡིན་ཙང་ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ་ཟེར་ཡ་དེ་དེ་སྐྱེ་ཡོང་དུས། དེ་ནི་ངེས་འབྱུང་རྣམ་པར་དག་པ་ཅིག་དེ་འདྲེན་ནས་འོ་ད་སྐྱབས་འགྲོ་བྱེད་ཡ་དེ་ད་དྲན་ཡོང་གི་ཡོད། ད་སྐྱབས་སུ་འགྲོ་བ་རྒྱུ་མཚན་དེ་རེད། དེ་འདྲ་ཡིན་ཙང་། དེ་འདྲ་ཡིན་པ་ཡིན་ཙང་། འདི་ནས་དང་པོ་སྐྱབས་སུ་འགྲོ་བ། དེ་ནས་སྐྱབས་འགྲོ་རྣམ་དག་འོང་མི་འོང་ཟེར་ཡ་དེ་སྐྱབས་འགྲོའི་རྒྱུ་རྣམ་དག་ཡོད་མེད་ལ་རག་ལས་ཀྱི་རེད། སྐྱབས་འགྲོའི་རྒྱུ་དེ་ག་རེ་རེད་ཟེར་ན། པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་དྲི་བ་བླ་གསར་རབ་དགའི་དྲིས་ལན་བློ་གསར་བཞད་པའི་སྒྲ་དབྱངས་ལས། སྐྱབས་འགྲོའི་ངོ་བོ་ཨེ་ཐེ་བ། རང་ཉིད་བརླག་པ་འཇིགས་པ་དང་ཟེར་དོ། སྐྱབས་འགྲོའི་ངོ་བོ་ཨེ་ཐེ་བ། རང་ཉིད་བརླག་པ་འཇིགས་པ་དང་། དཀོན་མཆོག་སྐྱོབ་པའི་ནུས་ལྡན་ཤེད་ལས་བྱུང་བའི་སྐྱབས་འགྲོ་ལ། ཐམས་ཅད་མཁྱེན་པ་ཁྱོད་ཉིད་བཞེད་ཟེར་བྱས་ནས། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཁྱེད་རང་ཉིད་ཀྱིས་འདི་གསུངས། བཀའ་འདི་གནང་སོང་། ད་སྐྱབས་འགྲོའི་རྒྱུ་འདི་རེད་བྱས་པ་རེད། སྐྱབས་འགྲོའི་ངོ་བོ་ག་འདྲ་རེད་བྱས་ན། སྐྱབས་འགྲོའི་ངོ་བོ་དེ་ཨེ་ཐེ་བ། སྐྱབས་འགྲོའི་ངོ་བོ་འོ་ན་ག་འདྲ་ཡོད་རེད་ཟེར་ན། རང་ཉིད་འཇིགས་པ་དང་། དེ་འཇིགས་པ་དེ་ལས་སྐྱོབ་པའི་དཀོན་མཆོག་ལ་ཡིད་ཆེས་པའི་ཡིད་ཆེས་ཀྱི་དད་པ་སྙིང་པོ་དེ། འོ་ད་དེ་སྐྱབས་འགྲོའི་རྒྱུ་དེ་དེ་རེད། ད་དེ་རང་གི་རྒྱུད་ལ་ཚང་དང་མི་ཚང་དེ་ལྟ་དགོས་རེད། འོ་ད་དེ་འདྲ་ཡིན་པ་ཡིན་ཙང་། འཇིགས་པ་དེ་ལས་སྐྱོབ་པའི་དཀོན་མཆོག་ལ་ཡོད་པའི་ཡིད་ཆེས་སྙིང་པོ་དེ། འོ་ད་ཤེད་ལས་བྱུང་བའི་སྐྱབས་འགྲོ་ལ། ཐམས་ཅད་མཁྱེན་པ་ཁྱོད་ཉིད་བཞེད་གསུངས་པ། འོ་ད་བཞེད་ཅེས་གསུངས་པ་ལྟར། རང་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་པ་དང་། རང་གི་བློས་འགེལ་ནུས་ན་འཇིགས་པ་དེ་ལས་སྐྱོབ་པའི་ནུས་པ་དཀོན་མཆོག་ལ་ཡོད་པའི་ཡིད་ཆེས་པའི་དད་པ་སྙིང་པོ་ཡིན་པས། རྒྱུ་དེ་གཉིས་ཀ་དེ་ནི་ངེས་པར་ཚང་དགོས་ཟེར། ད་སྐྱབས་འགྲོ་བྱེད་པ་ལ་ཨ་ལས་དེ་གཉིས་པོ་དེ་ཚང་དགོས་རེད། དེ་མིན་སྐྱབས་འགྲོ་རྣམ་དག་མི་འོང་སྟེ། སྡུག་བསྔལ་ལས་འཇིགས་ཤིང་སྐྲག་པ་མེད་ན་ག་རེ་རེད་ཟེར་ན། སྐྱབས་འཚོལ་འདོད་ཀྱི་བློ་མི་སྐྱེ་ཟེར། སྡུག་བསྔལ་དེ་ལ་འཇིགས་པ་དང་དེ་ལ་དེ་ནས་ཐར་དགོས་ཀྱི་འདུག་བསམ་པའི་བློ་མེད་ན། ཨ་ནི་དཀོན་མཆོག་ལ་དེ་ལས་སྐྱོབ་པའི་འོ་ད་ནུས་པ་དང་དཀོན་མཆོག་ལ་ཡོད་པའི་ཡིད་ཆེས་དང་སྐྱབས་འཚོལ་འདོད་ཁོ་རང་སྐྱེ་གི་མ་རེད་བ། སྐྱབས་ཡུལ་ལ་ཡིད་ཆེས་ཀྱི་དད་པ་མེད་ན་ག་རེ་ཡོད་རེད་ཟེར་ན། སྐྱབས་སུ་བསྟེན་རྒྱུ་མི་དྲན་ནམ། གལ་སྲིད་དྲན་པ་ཡིན་ན་ཚིག་ཙམ་ལས་སྙིང་ནས་བློ་འགེལ་བ་དེ་མི་ཡོང་ཟེར། ད་ང་རང་ཚོ་ཕལ་ཆེར་ཕལ་ཆེར་དེ་ད་ལྟ་དེ་ཚོ་རེད་ཅེས་རེད་དེ་ཡོད་རེད། ད་ཁ་ཙམ་ཚིག་ཙམ་ཅིག་གིས་སྐྱབས་སུ་འགྲོ་ཟེར་ཡ་ཅིག་མ་གཏོགས། བློ་ཡོངས་སུ་རྫོགས་པ་དང་བློ་ལིང་རྒྱུ་གྱི་བི་གེ་ད་དཀོན་མཆོག་ལ་བློས་འགེལ་ཐུབ་ཡ་དེ་ད་མེད་དེ་གི་ཡོད་རེད། དེ་མེད་ན་སྐྱབས་འགྲོ་རྣམ་དག་རེད་ཡོད་མ་རེད། སྐྱབས་འགྲོ་རྣམ་དག་མེད་ན་མ་ད་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ལ་ཚུད་ཀྱི་ཡོད་མ་རེད། ཨ་ནི་ཆོས་པ་རྣམ་དག་ཅིག་ལ་འགྲོ་གི་ཡོད་མ་རེད། དེ་དོན་ང་རང་ཚོ་གིས་ཨ་ནི་ཆོས་པ་གལ་ཆེ་བ་བྱས་ནས་ཡོད་རེད་བ། ཆོས་པ་ཞེ་པོ་ཅིག་ཡིན་བསམ་གྱི་ཡོད་རེད་དེ། འོ་ད་རང་གི་རྒྱུད་ལ་སྐྱབས་འགྲོ་མེད་ན་ཆོས་པ་རེད་ཀྱི་མི་འདུག་བ། དེ་ཡང་རང་ཉིད་ངན་འགྲོའི་སྡུག་བསྔལ་ཙམ་ལ་འཇིགས་ཤིང་སྐྲག་པ་དང་། འཇིགས་པ་དེ་ལས་སྐྱོབ་པའི་ནུས་པ་དཀོན་མཆོག་ལ་ཡོད་པའི་ཡིད་ཆེས་པ་གཉིས། སྐྱེས་བུ་ཆུང་ངུའི་སྐྱབས་འགྲོ་ད་བར་བྱས་ན། སྐྱབས་འགྲོའི་རྒྱུ་དང་། སྐྱེས་བུ་ཆུང་ངུའི་སྐྱབས་འགྲོ། སྐྱེས་བུ་འབྲིང་གི་སྐྱབས་འགྲོ། སྐྱེས་བུ་ཆེན་པོའི་སྐྱབས་འགྲོ་ཟེར་བྱས་ཏེ་ད་རིམ་པ་བྱས་ན། རང་ཉིད་འཁོར་བའི་སྡུག་བསྔལ་ཙམ་ལ་འདི་ནས་པའི་འོ་ད་འཇིགས་ཤིང་སྐྲག་པ་ནི། ད་འཁོར་བ་ལས་ཐར་དགོས་འདུག་བསམ་པས་དེ་ལས་སྐྱོབ་པའི་ནུས་པ་དཀོན་མཆོག་ལ་ཡོད་པའི་ནུས་པ་དེ། དཀོན་མཆོག་ལ་ཡོད་པའི་ཡིད་ཆེས། འོ་དེ་མཉམ་པོ་དེ་སྐྱེས་བུ་འབྲིང་གི་སྐྱབས་འགྲོ་རྒྱུ་དང་། རང་གཞན་ཐམས་ཅད་སྲིད་ཞིའི་འཇིགས་པ། ད་སྲིད་ཞི་གཉིས་ཀའི་དེ་ནས་སྡུག་བསྔལ་ནི། འོ་ལ་འཇིགས་ཤིང་སྐྲག་པ་དང་། དཀོན་མཆོག་ལ་དེ་ལས་སྐྱོབ་པའི་ནུས་པ་ཡོད་པ་ཡིད་ཆེས་པ་གཉིས་པོ་དེ་སྐྱེས་བུ་ཆེན་པོའི་སྐྱབས་འགྲོ་རྒྱུ་ཡིན་ནོ། བར་བྱས་ན། ད་སྐྱེས་བུ་ཆུང་ངུ་གི་སྐྱབས་འགྲོ་བྱེད་སྟངས་དང་ངོ་བོ་ལ་བར་རྒྱུ་སྟངས་དེ། ཡང་ན་རང་ཉིད་འཁོར་བ་དང་ངན་སོང་གི་སྡུག་བསྔལ་གྱིས་མནར་བ་ལ་འཇིགས་པ་དང་། སེམས་ཅན་གཞན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་སྙིང་རྗེ་དང་། དཀོན་མཆོག་ལ་དེ་ལས་སྐྱོབ་པའི་ནུས་པ་ཡོད་པ་ཡིད་ཆེས་པ་ནི་སྐྱབས་འགྲོ་དེ་ནི་བས་སྐྱེས་བུ་ཆེན་པོའི་སྐྱབས་འགྲོའི་རྒྱུ་ཡིན་ནོ། ད་སྐྱེས་བུ་ཆེ་ཆུང་གི་སྐྱབས་འགྲོ་འགྲོ་སྟངས་དེ་བྱེད། དེས་ན་ཨ་ནི་དེ་རྣམས་ཚིག་ཙམ་དུ་སོང་ན་སྐྱབས་འགྲོ་ཡང་དེ་དང་འདྲ་ལ། དེ་ཉིད་ཤུགས་དྲག་ལ་བརྟན་པ་ཞིག་ཡོད་ན་སྐྱབས་འགྲོ་ཡང་ཡིད་འཁུལ་བ་ཞིག་འོང་བས་སྐྱབས་འགྲོའི་རྒྱུ་གཉིས་ཚང་བ་ལ་འབད་པ་གལ་ཆེའོ། ཐོག་མ་ཉིད་ནས་སྐྱབས་འགྲོའི་རྒྱུ་གཉིས་ཚང་བ་ལ་འབད་པ་བྱེད་ཤོག་འོ་ན་དེ་འདྲ་ཡིན་པ་ཡིན་ཙང་། འདི་རེད། ད་དེ་ག་ལ་ཡང་དེ་ནི་ཡུལ་གང་ལ་བརྟེན་ནས་སྐྱབས་སུ་འགྲོ་བ་ཟེར། ཡུལ་གང་ལ་བརྟེན་ནས་སྐྱབས་སུ་འགྲོ་བ། ད་ཡུལ་གང་ལ་བརྟེན་ནས་ཟེར་ཏེ་ཡུལ་དཀོན་མཆོག་རེད། སྐྱབས་གནས་དཀོན་མཆོག་གསུམ། འོ་དེ་ལ་བརྟེན་ནས་སྐྱབས་སུ་འགྲོ་བ། གཉིས་པ་ཡུལ་མ་རེད། འདི་ག་རེ་ཟེར་བ་བོད་སྐད། རྒྱུ་གང་ལ་བརྟེན་ནས་སྐྱབས་སུ་འགྲོ་བ། རྒྱུ་གང་ལ་བརྟེན་ནས་སྐྱབས་སུ་འགྲོ་བ་ཟེར་དུས་རྒྱུ་ག་འདྲ་ཅིག་ལ་བརྟེན་ནས་ཨ་ནི་སྐྱབས་འགྲོ་རྣམ་དག་རྒྱུད་ལ་སྐྱེ་གི་རེད་ཟེར་ཡ་དེ་རེད། ད་གཉིས་པ་དེ་ནི་ཡུལ་གང་ལ་བརྟེན་ནས་སྐྱབས་སུ་འགྲོ་བ་ཟེར་དེ་ལ། ད་དེ་ག་རེ་དང་གཉིས་པ། ཡུལ་གང་ལ་བརྟེན་ནས་སྐྱབས་སུ་འགྲོ་བ་དེ་ལ་གཉིས། སྐྱབས་ཡུལ་ངོས་བཟུང་བ། དེ་ནི། དང་དེ་ནི་དེ་སྐྱབས་སུ་འོས་པའི་རྒྱུ་མཚན་བྱས། ད་ཐོག་མ་དེ་ནི་སྐྱབས་ཡུལ་ངོས་བཟུང་བ་ཡིན། དང་པོ་དེ་ནི་སློབ་དཔོན་དཔའ་བོས་བསྟོད་པ་150་པ་ལས་གསུངས་པ། གང་ཞིག་ལ་ནི་ཉེས་པ་ཀུན། གཏན་ནས་མྱོང་བ་མི་མངའ་ཞིང་། གང་ལ་རྣམ་པ་ཐམས་ཅད་དུ། ཡོན་ཏན་ཐམས་ཅད་གནས་གྱུར་པ། འོ་ད་གལ་ཏེ་སེམས་ཤིག་ཡོད་ན་ནི། དེ་ཉིད་ལ་ནི་སྐྱབས་འགྲོ་ཞིང་། དེ་བསྟོད་དེ་ནི་བཀུར་བ་དང་། དེ་ཡི་བསྟན་ལ་གནས་པར་རིགས། ཞེས་གསུངས་པ་ལྟར་རང་ཉིད་ལ་སྐྱབས་དང་སྐྱབས་མ་ཡིན་པར་འབྱེད་པའི་གི་སེམས་ཤིག་ཡོད་ན་ནི། འོ་ད་ནང་པ་སངས་རྒྱས་པའི་སྟོན་པ་དང་། དེའི་བསྟན་པ་དང་། བསྟན་པ་དེ་ལ་གནས་པ་རྣམས་ལ་དེ་ནི་སྐྱབས་སུ་འགྲོ་བ་དགོས་པ་ཡིན་ཞིང་། འདིའི་འོ་དེ་བྱས་ད་དེ་གཞུང་གི་རྐང་པ་དང་པོ་བསྟན་སྟངས་འདྲ་པོ། འདིའི་གཞུང་གི་རྐང་པ་དང་པོ་གཉིས་ཀྱིས་སྤངས་པ་ཕུན་ཚོགས་ཀྱི་ཡོན་ཏན། ད་དཀོན་མཆོག་གི་ཡོན་ཏན་རེད་བ། དེ་ནས་རྐང་པ་གཉིས་ཀྱིས་དེ་ནས་རྟོགས་པ་ཕུན་ཚོགས་ཀྱི་ཡོན་ཏན་དེ་བསྟན་གྱི་ཡོད་རེད། ད་ལྟ་བསྟོད་པ་150་པའི་ཚིག་གིས། དེ་ནས་རྐང་པ་གཉིས་ཀྱིས་སྤངས་རྟོགས་གཉིས་ལྡན་གྱི་དེ་ནས་སངས་རྒྱས་དེ་ལ་ཨ་ནི་དཔྱོད་ཤེས་ཀྱི་དེ་ནས་སེམས་ཤིག་ཡོད་ན། སྐྱབས་སུ་འགྲོ་བ། འོ་ད་འགྲོ་དགོས་ཤིང་དེ་ལ་སྐྱབས་སུ་མི་འགྲོ་ན་རང་ཉིད་སེམས་མེད་པ་དང་འདྲ་བ་ཡིན་ཞེས་བསྟན་པ་དང་། བླ་མའི་ངག་གི་བསྟོད་པ་དང་། ལུས་ཀྱི་བསྙེན་བཀུར་བ་དང་། ཡིད་ཀྱི་དེ་ཡི་དེ་ནས་ལུང་རྟོགས་ཀྱི་བསྟན་པ་ལ་གནས་པར་རིགས་ཞེས་པ་བསྟན་པའོ། དེ་འདྲ་ཡིན་པ་ཡིན་ཙང་ཡུལ་གང་ལ་བརྟེན་ནས་སྐྱབས་སུ་འགྲོ་བ་ཟེར་ཡ་དེ་ཡུལ་དེ་ང་རང་ཚོའི་དེ་ནས་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ལ་འོ་ད་སྐྱབས་སུ་འགྲོ་དགོས་ཡ་ཡིན་ཙང་དེ་སྟོན་པ་བཅོམ་ལྡན་འདས་ལ་སྐྱབས་སུ་འགྲོ་ཡ་དེ་ང་རང་ཚོ་དེ་ནི་རང་ནང་པ་ཡིན་པའི་རྒྱུ་མཚན་དང་ནང་པ་ལ་དད་པ་ཡོད་པའི་རྒྱུ་མཚན་དང་རང་རང་ཡིན་པའི་རྒྱུ་མཚན་དང་ང་ང་ཚོ་ཡིན་པ་རྒྱུ་མཚན་དེ་འདྲའི་གི་ཐོག་ནས་མ་ཡིན་པ། འོ་རང་གི་སྟོན་པ་ཡིན་ཙང་སྐྱབས་སུ་འགྲོ་དེ་འགྲོ་ཟེར་བ་དེ་ཙམ་ཞིག་མ་ཡིན་པ། འོ་ད་དེ་ནི་གང་ལ་རྣམ་པ་ཐམས་ཅད་འདི་འདུག་བ། འོ་ད་དེ་ནི་གང་ཞིག་ལ་ནི་ཉེས་པ་ཀུན་ཟེར་ཏེ། གཏན་ནས་དབྱུང་བ་མི་མངའ་ཞིང་ཟེར། གང་ལ་རྣམ་པ་ཐམས་ཅད་དུ་ཡོན་ཏན་ཐམས་ཅད་ལྡན་གྱུར་པ། འོ་ད་སྟོན་པ་དེ་ལ་དེ་ནི་སྐྱབས་སུ་འགྲོ་དགོས་རེད། གང་ཞིག་ལ་ནི་ཉེས་པ་ཀུན་ཡོངས་སུ་ཟད་མཁན། ཉེས་པ་ཐམས་ཅད་དེ་དེ་ནི་ཉེས་པ་ཐམས་ཅད་སངས་པ་ཡིན་ཙང་སངས། ཡོན་ཏན་ཐམས་ཅད་དེ་ནི་ཡོངས་སུ་རྫོགས་པ་དེ་དང་ལྡན་པ་ཡིན་ཙང་འོ་ད་དེ་ནི་རྒྱས་པ་ཐུགས་ལ་རྒྱས་པ་ཡིན་ཙང་སངས་རྒྱས་ཟེར་ཡག་གི་དེ་ནི་འོ་ད་དེ་འདྲའི་གི་དེ་ནི་འོ་དེ་དེ་དང་ལྡན་པའི་སྒོ་ནས་འོ་ད་དེ་འདྲའི་གི་དེ་ནི་གང་ལ་དེ་ནི་ཡུལ་ག་ཚོད་པ་དེ་ཡུལ་གང་ལ་སྐྱབས་སུ་འགྲོ་བ་ཟེར་བ་དེ་འདྲའི་ཅིག་གི་ཐོག་ལ་སྐྱབས་སུ་འགྲོ་གི་ཡིན་ན་འོ་ནི་སྐྱབས་ཐུབ་ཡག་ཅིག་རེད། ཉེས་པ་མེད་མཁན་ཡོན་ཏན་ཡོངས་སུ་རྫོགས་པ་ཅིག་སྐྱེས་བུ་ཅིག་གིས་ཨ་ནི་ང་རང་ཚོ་སྡུག་བསྔལ་ལས་སྐྱབས་ཐུབ་ཀྱི་རེད་པ། འོ་དེ་འདྲ་ཅིག་ལ་སྐྱབས་སུ་འགྲོ་དགོས་རེད། འོ་དེ་བསྟན་གྱི་ཡོད་རེད། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་ཟེར་སྟོན་པ་འོ་དེ་འདྲ་ཅིག་ལ་སྐྱབས་སུ་འགྲོ་དགོས་རེད། འོ་ད་དེ་ནི་འཇིག་རྟེན་འཕགས་པ་དག་གིས་ནི་འཇིག་རྟེན་པའི་དེ་ནི་རྒྱལ་པོ་དང་། འཇིག་རྟེན་ཕལ་པ་འོ་ད་ནི་འཇིག་རྟེན་པའི་རྒྱལ་པོ་དང་། ལྷ་དང་ཀླུ་དང་བཙན་ལ་སོགས་པ་ལ་སྐྱབས་བཅོལ་ཞིང་ཟེར། ཕྱི་རོལ་པས་ནི་ཚངས་པ་དང་བརྒྱ་བྱིན་སོགས་ལ་སྐྱབས་བཅོལ་བར་བྱེད་ཀྱང་། དེ་དག་ཁོ་རང་དེ་ནི་འཁོར་བ་ལ་འཁོར་བ་པ་ཡིན་པས་སྐྱབས་མི་ནུས་པས་སྐྱབས་སུ་མི་འོས་ཟེར། སྐྱབས་སུ་འོས་ས་དེ་འཁོར་བ་ལས་ཡང་ཐར་ཅིང་འཇིག་རྟེན་ལས་འདས་ནས་པའི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སྐྱེས་བུ་ཅིག་ལ་སྐྱབས་སུ་འགྲོ་གི་ཡིན་ན་སྐྱབས་ཐུབ་པ་དང་སྐྱབས་འགྲོ་རྣམ་དག་ཡིན་པ་རེད། ད་ག་ནང་བཞིན་གྱི་ཅིག་ད་འཇིག་རྟེན་འཕགས་པ་འདྲ་པོ་ཡིན་ན་ག་གེ་ཤེས་ཀྱི་མ་རེད་བ། ག་གེ་མི་ཤེས་ཡིན་ཙང་མི་ཤེས་པ་ཡིན་ཙང་ཨ་ནི་འཇིག་རྟེན་པའི་གི་རྒྱལ་པོ་དང་བཙན་དང་ས་བདག་དང་ཀླུ་བདག་དང་རྡོ་དང་ཤིང་ལ་དེ་ཚོ་ལ་སྐྱབས་བཅོལ། ཨ་འདི་ལ་སྐྱབས་རོགས་བྱེད་ཟེར་བྱས་ནས་ལབ་སྟེ། འདི་དེ་ཚོ་སྐྱབས་རོགས་བྱེད་ལབ་ན་སྐྱབས་ཐུབ་ཀྱི་མ་རེད། མི་ཐུབ་ག་རེ་ཟེར་དེ་ཚོ་དེ་རང་ལ་གཅིག་པ་རེད། འཁོར་བ་ནང་ལ་གནས་པ་ཡིན་པ་གཅིག་ལ་ཨ་ནི་སྐྱབས་ཐུབ་ཀྱི་མ་རེད་བ། དཔེར་ན་མི་གཉིས་མི་སོ་སོ་མཉམ་དུ་ལ་ཡ་སོ་སོ་ཆུ་ཁྱེར་འགྲོ་བ་བྱས་སོ་སོ་མཉམ་དུ་ལ་ཕར་ཚུར་དེ་ནས་གཅིག་ཆུ་ཁྱེར་འགྲོ་གི་འདུག་ན་ཨ་ནི་རང་གི་སྐྱབས་ས་དེ་ཁོ་ང་སྐྱབས་རོགས་བྱེད་དང་ཟེར་ཁོ་ལབ་ཡིན་ན་ཁོ་བ་ཆུ་མཉམ་དུ་ཁྱེར་འགྲོ་གི་ཡོད་རེད་བ། ག་འདྲ་སྐྱབས་ཐུབ་ཀྱི་རེད། དེ་འདྲ་ཡིན་ཙང་སྡུག་བསྔལ་ཅན་གྱི་སེམས་ཅན་འདྲ་འདྲ་རེད་བ། འཁོར་བ་ལ་གནས་བསྡད་པའི་འདྲ་འདྲ་ཡིན་ཙང་དེ་ནི་ལྷ་དང་ཀླུ་དང་བཙན་དང་རྡོ་དང་ཤིང་ལ་སོགས་པ་དེ་ནི་འོ་དེ་ཚོ་གིས་སྐྱབས་ཐུབ་ཀྱི་མ་རེད། ད་འོ་ན་ཕྱི་རོལ་པས་ནི་ཨ་ནི་ཚངས་པ་དང་བརྒྱ་བྱིན་དེ་ཚོ་ལ་སྐྱབས་སུ་འགྲོ་གི་ཡོད་རེད། འོ་དེ་ཚོ་གིས་ད་ཚེ་འདི་ནི་ཁོ་རང་ཚོ་ད་ཁོ་རང་ཚོ་ད་ཕན་གྱི་ཡོད་ཀྱི་རེད། ཕན་རེད་མ་གཏོགས་ཕྱི་མ་ཕན་ཆད་ལ་ཁག་པོ་ཞེ་དྲག་རེད། འོ་ད་དེ་འདྲ་ཡིན་པ་ཡིན་ཙང་། ད་དེ་ག་དེ་ཡིན་པའི་རེད་བ། ད་ཡིན་པའི་ངོ་ཤེས་པའི་ཐོག་ནས་ཨ་ནི་རང་གི་སྟོན་པ་ལ་སྐྱབས་སུ་འགྲོ། ཨ་ནི་གཞན་གྱི་སྟོན་པ་ལ་ད་འོ་ད་སྐྱབས་སུ་མ་འགྲོ་ན་ཡང་དེ་ནི་སྨད་ར་བཏང་ཡ་ལ་སོགས་པ་དེ་འདྲ་གི་སྨད་པ་བྱེད་དགོས་ཡ་གི་ཡོད་མ་རེད། དེ་འདྲ་ཡིན་ཙང་རང་གིས་རང་གི་སྟོན་པ་ལ་སྐྱབས་སུ་འགྲོ་ནི་འོ་ད་ཆོས་བྱེད་རྒྱུ་རེད། ད་དེ་ནི་ག་ད་གཙོ་བོ་བོད་ཀྱི་ངོ་འཕྲོད་དགོས་པ་དེ་གལ་ཆེན་པོ་ཡིན་པ་རེད། སྐྱབས་དང་སྐྱབས་མ་ཡིན་པའི་དེ་ནི་པའི་གནད་འགག་དེ་ཤེས་པ་དེ། དེ་དག་ཁོ་རང་ཡང་འཁོར་བ་པ་ཡིན་པས་སྐྱབས་མི་ནུས་པས་སྐྱབས་སུ་མི་འོས་ཟེར། ང་རང་ཚོ་སྐྱབས་ཟེར་ཡ་དེ་ཚེ་འདི་གཅིག་པོ་ལ་སྐྱབས་འགྲོ་ཟེར་གྱི་ཡོད་པ། ད་ཚེ་འདི་གཅིག་པོ་ལ་སྐྱབས་འགྲོ་ཟེར་ན་འོ་ད་ཡིན་གཅིག་མིན་གཉིས་ཀྱི་དེ་འདྲ་གི་ལྷ་དང་ཀླུ་ལ་སོགས་པ་དགོས་ཀྱི་ཡོད་མ་རེད། འོ་ད་ཚེ་འདི་སྐྱབས་འགྲོ་ཟེར་ན་འོ་ན་ནམ་ཡིན་ན་སོགས་སྐྱབས་དགོས་རེད་བ། ད་ང་རང་ཚོ་ཚེ་འདི་གཅིག་པོ་ལ་བསམ་བློ་བཏང་བ་ཡིན་ན་འོ་ད། ནི་སངས་རྒྱས་ལ་སྐྱབས་སུ་འགྲོ་དགོས་ཡོད་མ་རེད། ཆོས་ལ་སྐྱབས་སུ་འགྲོ་དགོས་ཡོད་མ་རེད། དགེ་འདུན་ལ་སྐྱབས་སུ་འགྲོ་དགོས་ཡོད་མ་རེད། ཚེ་འདི་གཅིག་པོ་སྐྱབས་འཚོལ་བ་བྱེད་པ་ལ། འོ་ད། དེ་འདྲ་ཡིན་ཙང་སྐྱབས་སུ་འོས་པ་ནི་དཔལ་ལྡན། སྐྱབས་སུ་འོས་པ་ནི་ག་རེ་རེད་ཟེར་ན། དཔལ་ལྡན་ཟླ་བའི་གྲགས་པས་གསུངས་པ་སྐྱབས་འགྲོ་བདུན་ཅུ་པ་ལས་ཟེར་དོ། སངས་རྒྱས་ཆོས་དང་དགེ་འདུན་ཏེ། ཐར་པ་འདོད་པ་རྣམས་ཀྱི་སྐྱབས། ད་ང་རང་ཚོ་ལ་ག་རེ་དགོས་རེད་ཟེར་ན་ཐར་པ་ཐོབ་དགོས་ཀྱི་ཡོད་རེད། འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་ཡར་ཐར་ནས་འོ་ད་ཐར་པའི་བདེ་བ་ལ་ཡར་འགྲོ་དགོས་ཀྱི་ཡོད་ཙང་འོ་ནི་དེ་ལས་སྐྱོབ་ནུས་མཁན་གྱི་སྟོན་པ་གཅིག་ལ་དཀོན་མཆོག་གཅིག་ལ་ཨ་ནི་སྐྱབས་སུ་འགྲོ་ནས་དགོས་ཀྱི་ཡོད་རེད། དེ་ལས་སྐྱོབ་ནུས་མཁན་དེ་དེ་ནི་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་གྲོལ་ཚར་མཁན་གྱི་ཐར་པ་ཐོབ་ཚར་མཁན་གྱི་དེ་ནི་འོ་སྟོན་པ་གཅིག་གིས་ང་ཚོ་སྐྱབས་ཐུབ་ཀྱི་ཡོད་ཙང་། འོ་དེ་ལ་གང་བྱུང་མང་བྱུང་ཅིག་གིས་དེ་ནས་པའི་སྐྱབས་ཐུབ་ཡ་ཡོད་མ་རེད། འཇིག་རྟེན་པ་གཅིག་དང་འཁོར་བ་ལ་གནས་བསྡད་པའི་སྐྱེས་བུ་གང་ཟག་གཅིག་གིས་འོ་ད་དེ་འདྲ་ཅིག་གིས་ལྷ་གཅིག་གིས་སྐྱབས་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ཐར་པ་འདོད་པ་རྣམས་ཀྱི་སྐྱབས་ཞེས་གསུངས་པ་དང་། སངས་རྒྱས་ཆོས་དགེ་འདུན་ཏེ་དཀོན་མཆོག་གསུམ་པོ་ཁོ་ན་ཡིན་ལ། དེ་གསུམ་ཡང་ལེགས་པར་ངོས་མ་ཟིན་ན་སྐྱབས་འགྲོ་རྣམ་དག་མི་འབྱུང་ཟེར། སོ་སོ་གི་སྐྱབས་འགྲོ་བྱེད་ས་གི་སྐྱབས་དེ་ག་འདྲ་ཅིག་ཡིན་པ་ངོས་མ་ཟིན་པ་ཡིན་ན་སྐྱབས་འགྲོ་ཡོང་ཡ་ཁོ་རང་ཡོད་མ་རེད། རང་ཅག་གིས་མ་བརྟགས་མ་དཔྱད་ན། ད་ང་རང་ཚོ་གིས་དེ་ནི་མ་བརྟགས་མ་དཔྱད་པའི་པའི་སྣང་མེད་ལོག་པ་བྱས་ནས་ཐེག་ཆེན་རིག་པ་འཛིན་པ་ལྟར། ཐེག་ཆེན་རིག་པ་འཛིན་པ་ལྟ་བུ་ཡིན་མདོག་མདོག་བྱས་ཀྱང་ཟེར་བ། སོ་སོ་དགའ་རོགས་ཅིག་ཡིན་བསམ་གྱི་ཡོད་རེད་དེ་མ་བརྟགས་མ་དཔྱད་པའི་སྒང་ལ། ཨ་ནི་རང་ལ་ན་ཚ་སོགས་གྲ་མ་འགྲིག་པ་བྱུང་བའམ། ང་རང་ཚོ་ལ་ཡོང་རྒྱུ་མང་པོ་ཡོད་རེད། ན་བ་དང་ཚ་བ་དང་འོ་ད་དེ་ནི་ཁ་ཆག་སྣ་རལ་སླེབས་པའི་ཁ་ཐུག་ལ་བྱ་བ་གལ་ཆེན་ལ་ཐུག་པའི་ཚེ་འཇིག་རྟེན་པའི་ཆོས་སྐྱོང་དང་འོ་ད་རྒྱལ་མཚན་དང་ཡུལ་ལྷ་སོགས་ལ་སྐྱབས་བཅོལ་ནས་བསང་ཤིང་གྲུ་མོ་གང་ཁྱེར་ཏེ་ལྷ་ལྡན་ཀུན་དགའ་སོགས་ཀྱི་གང་ཡོད་ཀྱི་རྩར་རྒྱུག་འགྲོ་བ་འདི་ན། འདི་ནང་ན་དཀོན་མཆོག་ལ་བློ་མ་བཀལ་བར་དེ་ལས་རྒྱལ་མཚན་སོགས་ལྷག་པར་འཛིན་པའི་ནང་རྟགས་ཕྱིར་མངོན་པ་སྟེ། དོན་དུ་རབ་བྱུང་ཡིན་ན་དགོན་པའི་སྒྲིག་ཏུ་ཡོད་ཀྱང་ཐེག་ཆེན་རིག་པ་འཛིན་པ་ལྟ་ཞོག་ནང་པ་སངས་རྒྱས་པའི་སྒྲིག་ལ་ཡང་མེད་པ་ཡིན། དེ་འདྲ་བྱས་པ་ཡིན་ན། ཁ་ནས་དཀོན་མཆོག་ལ་སྐྱབས་སུ་མཆི། སངས་རྒྱས་དཀོན་མཆོག་དགེ་འདུན་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་བྱས་བྱས་ནས། ད་ཡང་ཅིག་གི་བི་གའི་ལྟོ་བ་ས་སོ་སོ་ལ་བའི་འཕྲལ་སེལ་གྱི་བི་གའི་ད་སྡུག་བསྔལ་རེད་པ་དང་དཀའ་ངལ་རེ་འཕྲད་ཡོང་དུས་གང་ན་དཀོན་མཆོག་ལ་སྐྱབས་སུ་འགྲོ་བ་ཕར་བཞག་ནས་ཨ་ནི་ཤིང་གི་ལྷ་དང་རྡོ་གི་ལྷ་ལ་ཞུགས་པ་དེ་འདྲ་བཙན་དང་དེ་འདྲ་གི་ལ་བ་ཅིག་ཁ་ཚ་དགོས་གཏུགས་ཀྱི་ཕན་ཆེ་ཡ་རེད་བསམ་པ་ཞིག་དེ་ཚོ་ལ་ཅིག་བསང་བཏང་ཡ་འདྲ་བ་འོ་ད་དེ་འདྲ་གི་ཅིག་བསང་ཤིང་གྲུ་མོ་གང་ཁྱེར་ནས་དེ་རྒྱུག་འགྲོ་གི་རེད་བི་གའི་འོ་ད་དེ་དེ་དཀོན་མཆོག་ལ་དེ་ནི། བློས་ཡག་པོ་ཞིག་འཁེལ་གྱི་ཡོད་མ་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཟེར་བྱས་ནས་རེད་བ་དང་། ང་རང་ཚོ་ལ་སྡུག་པ་འདྲ་པོ་དང་འཕྲལ་སེལ་གྱི་བར་ཆད་འདྲ་པོ་དང་འདི་འདྲ་ཡོང་དུས་ག་ལ་རྐྱེན་འཕྲད་ཡོང་དུས་ག་ལ་མར་ལྷོད་ལྷོད་བྱས་མར་བསྡད་ནས་ཨ་ནི་སངས་རྒྱས་ཆོས་ཀྱི་ཚོགས་ཀྱི་མཆོག་རྣམས་ལ་ཟེར་ཡང་ན་བླ་མ་ལ་སྐྱབས་སངས་རྒྱས་ཆོས་ལབ་མཁན་དཀོན་པོ་རེད་བ། ཧ་ཅང་དཀོན་པོ་རེད། ད་འདི་འདྲ་ལབ་མཁན་དང་ང་ལ་དེ་འདྲའི་སྐྱབས་འགྲོ་ཅིག་འདོན་རོགས་ཅིག་ཟེར་ནས། དེ་ནས་ང་རང་ཚོ་སྒོར་མོ་གཅིག་ཀྱང་ཁ་བཏགས་ཅིག་ཕུལ་མཁན་ཡོད་མ་ད་ཡོད་མ་རེད་བ། དེ་རིང་ང་རང་དེ་ནས་ཁ་ཆག་སྣ་རལ་འདི་འདྲའི་ཕྱོགས་སུ་མ་ཡོང་ཆེད་དུ་སྐྱབས་འགྲོ་ཡག་པོ་ཅིག་བསགས་རོགས་བྱེད་འདོན་རོགས་བྱེད་ཟེར་མི་འདུག་བ། བྱས་ཙང་འོ་དེ་ག་རེ་རྟགས་བསྟན་གྱི་ཡོད་རེད་ཟེར་ན་དཀོན་མཆོག་ལ་སྣང་མེད་བྱས་ནས་ཕར་བཞག་བཞག་རེད། དཀོན་མཆོག་དེ་དེ་ག་སེ་ཕར་བཞག་ནས་སངས་རྒྱས་དཀོན་མཆོག་ཟེར་ད་སྒུག་བསྡད་པ་ཅིག་ལ་ཡང་ཐོས་བསམ་བྱེད་པ་བཞག་ཚར་དུས་དངོས་གནས་བརྗེད་འགྲོ་གི་ཡོད་རེད། འོ་ད་ཁ་ཚ་དགོས་གཏུགས་དེ་འདྲ་ལ་ནི་སླེབས་དུས་གང་ནས་གཞི་ནས། ག་རེ་བ་རྟགས་རུ་བསྟན་གྱི་འདུག་བ། འོ་དེ་བྱས། དེ་ལས་རྒྱལ་མཚན་སོགས་ལྷག་པར་འཛིན་པའི་ནང་རྟགས་ཕྱིར་མངོན་པ་སྟེ་དོན་དུ་རབ་བྱུང་ཡིན་ན་དགོན་པའི་འོ་དེ་ནས་ཕུད་པ་བྱས། ནང་པ་སངས་རྒྱས་པའི་གྲས་ནས་ཕུད་འགྲོ་བ། དེས་ན་མི་ལ་ན་ཚ་དང་ཕྱུགས་ལ་གོད་ཁ། ཕྱུགས་ལ་གོད་ཁ་ལ་སོགས་པ་འབྱུང་བའི་ཚེ་དཀོན་མཆོག་ལ་སྐྱབས་འགྲོ་དང་མཆོད་པ་སོགས་བྱེད་པ་ལས། གཞི་བདག་དང་ཀླུ་བཙན་སོགས་ལ་བསང་དང་འཕྲིན་བཅོལ་བྱེད་པ་ནུས་པ་ཆེ་བར་འཛིན་ཏེ་དེ་དག་ལ་སྙིང་ཐག་པ་ནས་སྐྱབས་བཅོལ་བ་ནི་གཏན་ནས་མི་རུང་བས་ཤིན་ཏུ་གཟབ་དགོས་སོ། འོ་ད་དེ་གས་དེ་གཟབ་གཟབ་ཅིག་ལྷག་པར་དུ་ང་རང་ཚོའི་འདུས་སྡེ་འོ་ན་དགེ་བའི་བཤེས་གཉེན་དང་འོ་ད་དེ་འདྲའི་རྣམ་པ་ཚོ་གི་ད་བཀའ་སློབ་ལ་དེ་འདྲ་ཉན། དེ་ཚོ་ལ་བཀའ་འདྲི་ཞུ། འོ་ད་འདུས་སྡེ་དེ་ཚོ་ལ་དེ་ནས་དགོངས་འདི་ནས་བཀའ་འདྲི་ཞུ། དེ་འདྲ་བྱ་དགོས་རེད་མ་གཏོགས་ཡོང་ཙམ་ཞིག་ནི་འོ་ད་གང་ལྟར་སྐྱབས་འགྲོ་ཡང་ངོ་མི་ཤེས་པ། སྐྱབས་ཡུལ་ཡང་ངོ་མི་ཤེས་པ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དེ་ཚོ་གི་དེ་ནས་ཕན་ཡོན་དང་བྱིན་རླབས་ག་འདྲ་ཡོད་པ་ཡང་ངོ་མི་ཤེས་པ། འོ་ད་དེ་འདྲ་གི་ཆགས་འགྲོ་གི་རེད། དེ་ཆགས་སོང་ན་དེ་ནི་བས་ང་རང་ཚོ་ཚེ་འདི་གཅིག་པུ་ལ་ཤོར་བ་འདྲ་རེད་མ་གཏོགས་ཕྱི་མ་ཕན་ཆད་ཀྱི་དོན་དག་ཡོངས་སུ་རྫོགས་པ་དེ་ནི་བརླག་འགྲོ་ཡ་ཡོང་གི་འདུག་བ། སྔོན་གདན་སའི་མཁན་པོ་བླ་མ་འགའ་རེས་ཟེར། ཨ་ནི་འགག་ལ་ཐུག་དུས། སྔོན་གདན་སའི་མཁན་པོ་བླ་མ་འགའ་རེས་འགག་ལ་ཐུག་སྐབས་གྲོང་གསེབ་པའི་དེ་ནི་མོ་མ་བླ་མ་རྨོ་བོ་རྨོ་རྒན་ཞིག་ལ་ཡིད་ཆེས་གུས་འདུད་ཀྱིས་ལུང་བསྟན་ཞུས། བྱུང་བ་དེ་ལུང་བསྟན་བྱུང་མྱོང་མཁན་དེ་འདྲ་རེད། ཕྱིས་སུ་རྫུན་གྱི་འཁོར་ལོ་བསྐོར་བའི་དེ་ནི་ལྷ་བབས་རྒན་མོས་རྫུན་ཕུག་ཡོངས་སུ་བརྡོལ་དུས་ལུང་ཞུ་མཁན་པོ་དེ་ཚོ་ངོ་ཚ་ཁ་སྐྱེངས་བྱུང་བའི་རབས་ཡོད་རེད། དེ་དུས་ཚོད་རིང་པོ་མ་རེད། དེ་འདྲ་བྱུང་བ་ཡོད་རེད། དེ་འདྲ་བྱུང་བ་རེད། དེས་ན་མཉམ་མེད་ཇོ་བོ་ཆེན་པོས་བོད་དུ་སྐྱབས་འགྲོ་མེད་མཁན་ནང་པ་སངས་རྒྱས་པར་མ་ཚུད་པའི་གནས་བརྟན་ཞྭར་མར་ལོག་མཁན་འདུག་གསུངས་པ་འདི་འདྲ་ལ་གསུངས་པ་ཡིན་ཏེ། མི་ཚེ་གྲྭ་ས་འགྲིམས་ཏེ་མཁས་པའི་མིང་དུ་འཚང་བའི་བྱ་བ་གལ་ཆེན་ལ་ཐུག་དུས་ནང་ལ་དཀོན་མཆོག་ལ་བློ་མ་བཀལ་བར་གྲོང་གསེབ་པའི་དེ་ནས་ལྷ་བབས་རྫུན་འཁོར་མ་ཞིག་ལ་དེ་ནས་བློ་གཏད་ཐུབ་པ་ནི་ཤིན་ཏུ་ཡིད་མུག་པ་རེད། འདི་རེད། གཞན་ཡང་ཀླུ་དང་རྒྱལ་མཚན་སོགས་ལ་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་མེད་ཅིང་ཁོ་རང་ནམ་འཆི་ཙམ་ཡང་མི་ཤེས། ཀླུ་དང་ རྒྱལ་པོ་དང་བཙན་དེ་ཚོ་ལ་མཁྱེན་བརྩེ་ནུས་གསུམ་ཕར་བཞག་ནས། མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་ཕར་བཞག་ནས་ཁོ་རང་ཚོ་ནམ་འཆི་ཙམ་ཡང་མི་ཤེས་པ་ང་རང་ཚོ་དང་གཅིག་པ། ཕལ་ཆེར་དུད་འགྲོ་དང་ཡི་དྭགས་ཀྱི་རིགས་སུ་གཏོགས་པ་རེད། ཀླུ་དང་རྒྱལ་བཙན་ཟེར་དུས་ཚོ་དུད་འགྲོ་དང་ཡི་དྭགས་གཏོགས་པས་རང་རིགས་ལུས་རྟེན་དམའ། ང་རང་ཚོ་ག་ཚོད་ཐུབ་ན་མི་ཡི་ལུས་རྟེན་རྣམ་པར་དག་པ་བྱང་ཆུབ་ཀྱི་སེམས་སྒོམ་མཁན་གྱི་རྟོགས་པ་སྐྱེ་ཡ་ཡོང་མཁན་གྱི་ལུས་རྟེན་ཅིག་རེད་བ། ཁོ་རང་ཚོ་དེ་ལས་རྟེན་དམའ་བ། རང་རིགས་ཇི་ལྟར་ཐབས་གཞན་ཡང་མི་ཞིག་ཡིན་པས་དེ། རེད་བ། ད་མི་ཞིག་ཡིན་པས་དེ་དེ་ལ་སྐྱབས་བཅོལ་བ་ལས་ཐབས་སྡུག་པ་ཞིག་ཅི་ཡོད། འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་སྐྱོབ་པ་ལྟ་ཅི། གཞན་གནས་སྐབས་ཀྱི་དོན་ཆུང་ངུ་ལ་ཡང་ནི་ཕན་ལས་གནོད་ཚབས་ཆེ། དེ་གི་དེ་གི་ཡ། འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་སྐྱོབ་པ་ད་ཕར་བཞག་ཞིག་ང་རང་ཚོའི་གནས་སྐབས་ཀྱི་བི་གའི་དོན་དག་ལ་ཡང་དེ་ནི་འོ་ད་ཕན་པ་ལས་གནོད་ཆེ་བ་ཡོང་གི་རེད། དེ་གི་དེ་ཀླུ་དང་རྒྱལ་བཙན་ལ་སོགས་པ་དེ་ཚོ། དེའི་ཕྱིར་དུ་འཇིག་རྟེན་པའི་ལྷ་འདྲེ་ག་རེ་ཡོད་ཟེར་ན། སྐབས་རེ་ཕན་འདོགས་ལ་སྐབས་རེ་གནོད་པ་བྱེད་པས་ནམ་ཡང་མི་བསླུ་བ་གཏན་ནས་མེད། རེད་བ། འཇིག་རྟེན་པའི་ཡུལ་ལྷ་གཞི་བདག་སོགས་ལ་གསོལ་མཆོད་བྱེད་པའི་ཚེ། རང་མཐོ་བ་དང་དེ་ཉིད་དམན་པར་བཟུང་ནས་བྱམས་སྙིང་རྗེས་ཀུན་ནས་བསླངས་ཏེ་སྦྱིན་པའི་ཚུལ་དུ་བྱས་ནས་འཕྲལ་གྱི་མཆོད་རྟེན་གྱི་གྲོགས་བཅོལ་བ་མ་གཏོགས། བསམ་བློ་འདི་འདྲ་ཅིག་གི་ཐོག་ནས་འདི་དེ་གསོལ་མཆོད་དང་ཁྲུས་ཆོག་བྱེད་དུས་གང་ལ་མ་གཏོགས་མཆོད་ཡུལ་དུ་བཟུང་ནས་ཟེར་བ། གཏན་གྱི་སྐྱབས་བཅོལ་མི་རུང་། རེད་བ། ད་གཏན་གྱི་སྐྱབས་བཅོལ་མི་རུང་། དེ་བཞིན་དུ་མི་མ་ཡིན་གྱི་ལྷ་རྟེན་གྱི་དྲུང་དུ་འགྲོ་སྐབས། མི་མ་ཡིན་དེ་འདྲ་ཡོད་རེད་བ། ད་མི་མ་ཡིན་དང་དེ་འཇིག་རྟེན་པའི་ལྷ་རྟེན་འདྲ་པོ་དེ་འདྲ་ཡོད། དེ་འདྲ་གང་འགྲོ་དུས་གང་ལ་ཨ་ནི་ང་ཚོ་ག་རེ་དགོས་རེད་ཟེར་ན། སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བོ་དང་། རྨི་ལམ་ལ་སྤྲིན་དང་བ། འདུ་བྱེད་ཆུ་ནང་འདི་ལྟར་ཟེར་ཡག་འདྲ་པོ། དེ་མཆོད་སྦྱིན་བྱས་ནས་གོ། སྐར་མ་རབ་རིབ་མར་མེ་སོགས་ཀྱི་མཆོད་སྦྱིན་བྱ། དེ་མ་ཟད་རང་གི་ཁ་འདོན་དང་ཕྱག་དཔེ་སྐྱོར་སྦྱང་སོགས་བྱེད་པའི་ཚེ་ཡང་སྐས་གདང་མཐོན་པོའི་གནས་དེ་ན་ཡོད་པའི་མི་མ་ཡིན་གྱིས་མཚོན་པའི་གི་སེམས་ཅན་ཐམས་ཅད་ལ་མཆོད་སྦྱིན་གྱི་དེ་ནས་བའི་གི་དེ་བྱས་ནས་ཁོ་རང་ཚུལ་དུ་བྱས་ན། ཆོས་འཆད་པ་ཚང་བ་དང་། ང་རང་ཚོ་ཆོས་འཆད་ཟེར་ཡ་དེ་ཆོས་བྱེད་པ་ཚང་བ་དང་། མདུན་གྱི་ནམ་མཁར་ཚོགས་ཞིང་གསལ་བཏབ་ནས། ད་རྒྱལ་པོ་བྱུང་ན་དེ་དག་གི་གསུང་ལ་རང་གིས་ཉན་ནས་རྗེས་ཟློས་བྱེད་པར་མོས་པ་ན་ཆོས་ཉན་པ་ཚང་བ་ཡིན། འོ་ད་སྐྱོར་སྦྱང་སོགས་ལ་ཡང་འཆད་ཉན་གཉིས་ཀ་ཚང་བར་གསུངས་པས་དེ་ལྟར་བྱ་དགོས། ད་དེ་གས་དེ་བསླབ་པ་རྣམ་པ་ཚོ་ང་ནི་དགེ་རྒན་རྣམ་པ་ཚོ་འདི་འདྲ་གསུང་གི་རེད། དེ་ལྟར་འདི་ནི་དེ་གས་ལ་ཡང་དེ་ནི་འོ་ད་འཆད་ཉན་བྱེད་པ་གོ་ཆོད་པ་གོ་ཆོད་པ་འདྲ་བོ་རེད། ད་བྱིན་རླབས་དེ་འཇུག་གི་ཡོད་རེད། ད་ནང་བཞིན་གྱི་ཚངས་པ་དང་བརྒྱ་བྱིན་དང་དབང་ཕྱུག་དང་དྲག་པོ་དང་གདོང་དྲུག་སོགས་ལ་སྐྱབས་ཡུལ་དུ་བྱེད་པ་དེ་སྔར་གྱི་དེ་ལས་ཅུང་དྲག་མོད། ད་བཙན་དང་རྒྱལ་པོ་ལ་སོགས་པ་སྐྱབས་སུ་འགྲོ་བ་ལས་ཅུང་དྲག་པ་རེད་དེ། དེ་དག་ཀྱང་ག་རེ་ཟེར་ན་རང་ཉིད་འཁོར་བ་དང་ངན་སོང་ལས་མ་གྲོལ་བས་གྲོལ་ཡོད་མ་རེད། གཞན་སྐྱོབ་པའི་ནུས་པ་ཡོད་མ་རེད། མི་ནུས་ཤིང་། ནང་པ་སངས་རྒྱས་པའི་སྟོན་པ་ནི་དེ་དག་དང་གཏན་ནས་མི་འདྲ་བར། བསྔགས་ཡུལ་བསྔགས་བསྟོད་ལས་ག་རེ་ཡོད་རེད་ཟེར་ན། ང་ནི་མགོན་མེད་ཁྱེད་རྣམས་ཀྱི། གྲོགས་སུ་གྱུར་པ་ཞེས་སྒྲོགས་ཤིང་། ཐུགས་རྗེ་ཆེན་པོས་འགྲོ་བ་ནི། མཐའ་དག་སྐྱོབ་པ་བཞིན་དུ་བཞུགས། སྟོན་པ་ཐུགས་རྗེ་ཆེ་མངའ་བ། བརྩེ་བ་ལྡན་ཞིང་ཐུགས་རྗེ་ཐུགས་བརྩེར་མཛད། འོ་ན་དད་བརྩོན་ལེ་ལོ་མི་མངའ་བ། ཁྱོད་དང་འདྲ་བ་གཞན་སུ་མཆིས། ཁྱོད་ནི་སེམས་ཅན་ཀུན་གྱི། འོ་དེ་མགོན། དེ་ནས་སྤྱི་ཡི་རྩ་ལག་བཟང་པོ་ལགས་ཞེས་གསུངས་ཤིང་། དེས་ན་སངས་རྒྱས་ནི་མཁྱེན་བརྩེ་ནུས་པའི་ཡོན་ཏན་ཕུན་སུམ་ཚོགས་པ་དང་ལྡན་པ་ཡིན་ཞིང་། རང་གཞན་གྱི་གནས་སྐབས་དང་མཐར་ཐུག་གི་དོན་གཉིས་མཐར་ཕྱིན་པའི་ཟེར་ད། འོ་ད་རང་དོན་དང་གཞན་དོན་ཡོངས་སུ་རྫོགས་པ་མཐར་ཕྱིན་ཚར་མཁན་གྱི་དེ་ནི་བའི་གི་སྟོན་པ། འོ་འདི་འདྲ་ཡིན་ཙང་མཐར་ཕྱིན་པའི་གནས་སྐབས་མཐར་ཐུག་སྐྱོན་ཀུན་ཟད། སྐྱོན་ཀུན་ཟད་ཅིང་ཡོན་ཏན་ཀུན་ལྡན་གྱི་སྟོན་པའོ། ད་ང་རང་ཚོ་འོ་ད་སྟོན་པ་བཅོམ་ལྡན་འདས་ལྟ་བུ་ད་ནི་སྐྱབས་སུ་འོས་པའི་རྒྱུ་མཚན་དེ་རེད། ཆོས་སྐུ་འདི་ནི་ཆོས་སྐུ་གཉིས་པོ་དེ་ག་རེ་བ་ན། དོན་དམ་པའི་འདི་ནི་འོ་ན། ཆོས་སྐུ་གཉིས་དོན་དམ་པའི་འདི་ནི་སངས་རྒྱས་དཀོན་མཆོག་དང་། གཟུགས་སྐུ་གཉིས་འདི་ནི་ཀུན་རྫོབ་པའི་སངས་རྒྱས་དཀོན་མཆོག་ཏུ་འཇོག་ད་ཆོས་དཀོན་མཆོག་ལ་ད་དེ་ཡང་ནི་སངས་རྒྱས་དཀོན་མཆོག་ཅེས་རེད་བ། སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་ཡག་གི་སངས་རྒྱས་དཀོན་མཆོག་དེ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན། འོ་ད་དེ་འདྲ་ཞིག་ལ་དེ་ནི་སྐྱབས་སུ་འགྲོ་ཡག་ད་ནི་ཆོས་དཀོན་མཆོག་ལ་དེ་ནི་དོན་དམ་པའི་ཆོས་དཀོན་མཆོག་དེ་ག་རེ་ཡོད་རེད་ཟེར་ན། འགོག་ལམ་གང་རུང་གིས་བསྡུས་པའི་འཕགས་པའི་ཐུགས་རྒྱུད་ཀྱི་དེ་ནི་རྣམ་བྱང་བདེན་པ། ཆོས་དཀོན་མཆོག་ཟེར་བ་དེ་འགོག་ལམ་གང་རུང་གིས་བསྟན་པའི་ཀ་འགོག་བདེན་དང་ལམ་བདེན། འགོག་བདེན་དང་ལམ་བདེན། འགོག་བདེན་ཟེར་ན་ད་ཉོན་མོངས་གང་ཡིན་ན་དེ་སྤངས་པའི་སྤངས་པ། སླར་མི་སྐྱེ་བའི་ཚུལ་གྱིས་སྤངས་པ་ཐོབ་ཟེར་ན་འགོག་བདེན་ཐོབ་འགྲོ་གི་ཡོད་རེད། འོ་ད་དེ་འདྲ་ཡིན་པ་ཡིན་ཙང་འགོག་ལམ་གང་རུང་ཟེར། འགོག་བདེན་ཞེས་པ་རང་འགྲེལ་བྱེད་ཀྱི་བར་ཆད་མེད་ལམ་གྱིས་ངོས་སྐལ་གྱི་སྒྲིབ་པ་ལས་གྲོལ་བའི་ཆ་ལ་ཨ་ནི་འགོག་བདེན་ཟེར་བྱས། ལམ་བདེན་ཞེས་པ་འགོག་པ་དེ་ཐོབ་བྱེད་ཀྱི་ཐབས་སུ་གྱུར་པའི་འཕགས་རྒྱུད་ཀྱི་ལམ་མམ་མངོན་རྟོགས་ལ་འཇོག་གི་རེད། འཕགས་རྒྱུད་ཟེར་དུས་འོ་ད་དེ་ནི་བྱང་སེམས་འཕགས་པ། ས་ཐོབ་པའི་ཟེར་ད། ས་ཐོབ་པའི་དེ་ནི་བྱང་ཆུབ་སེམས་དཔའ་དེ་ཚོ་གི་རྒྱུད་ཀྱི་ཡོན་ཏན་ལ་འཕགས་རྒྱུད་ཀྱི་ཡོན་ཏན་ཟེར་གྱི་ཡོད། འོ་ད་ས་ཐོབ་པ་བྱང་ཆུབ་སེམས་དཔའ་དེ་ཚོ། འོ་ན། གཞུང་ལུགས་ལ་མ་སྦྱངས་པའི་བློ་དམན་པ་རྣམས་ལ་རགས་པ་ཙམ། ད་གཞུང་ལུགས་ལ་སྦྱང་མཁན་འོ་ན་རྣམ་པ་ཚོ་གི་ཡིན་ན་ཡང་ད་ཚང་མ་དེ་འདི་བས་མཁྱེན་གྱི་ཡོད་རེད། དེ་ཚོ་གང་ག་དེ་ནི་ལམ་གྱི་འོ་ད་གནས་སྟངས་དང་འོ་ད་དེ་ཚང་མ་མཁྱེན་གྱི་ཡོད་རེད། ཡིན་ན་ཡང་ཨ་ནི་གསར་བུ་བ་མང་པོ་གིས་མི་མཁྱེན་པ་ཡིན་ཙང་དེ་ནི། དཔེ་མཚོན་ཙམ་ཞུས་པ་ཡིན་ན་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་འདི་ཉིད་ལ་དེ་ནི་ངོས་བཟུང་ཆོག་གི་རེད། ལམ་བདེན་ལམ་ཟེར་ཡ་དེ་གི་དེ། གསུང་རབ་ཡན་ལག་12་ལྟ་བུ་ནི་བརྡར་བཏགས་པའི་ཆོས་དཀོན་མཆོག་འོ་ད། ཆོས་དཀོན་མཆོག་ཟེར་དུས་ང་རང་ཚོ་ད་འགོག་བདེན་དང་ལམ་བདེན་དང་ཟེར་གི་དེ་གི་དེ། རེད་ད་རེད། ད་ཆོས་དཀོན་མཆོག་དངོས་གནས་རེད། དེ་ཡིན་ན་ཡང་འོ་ད་དེ་ནི་འདི་གའི་བའི་གཞུང་ལུགས་དང་ད་ད་ནང་བཞིན་གྱི་དེ་ནི་བའི་མཚན་ཉིད་ལ་སྦྱང་བ་མ་བྱས་པའི་དེ་གི་ཞེ་དྲག་གོ་བརྡ་འཕྲོད་ལས་སླ་པོ་ཡོད་མ་རེད་པ། ཁག་པོ་ཡོད་རེད། ཡིན་ཙང་ཨ་ནི་ཆོས་དཀོན་མཆོག་ཟེར་ཡ་དེ་ང་རང་ཚོ་སངས་རྒྱས་ཀྱིས་གསུངས་པའི་གསུང་རབ་ཡན་ལག་12་ལ་སོགས་པ། ད་བྱང་ཆུབ་ལམ་གྱི་རིམ་པ་ལ་སོགས་པ། འོ་དེ་ཚོ་གི་གསུང་རབ་དེ་ཚོ་གང་ག་དེ་ནི་ཆོས་དཀོན་མཆོག་རེད། ཆོས་དཀོན་མཆོག་འདུ་ཤེས་བཞག་ནས་གུས་པ་བྱེད་དགོས་རེད། དགེ་འདུན་དཀོན་མཆོག་ནི་རིགས་དྲུག་གི་ཡོན་ཏན་བརྒྱད་པོ་གང་རུང་དང་ལྡན་པའི་འཕགས་པའི་གང་ཟག་དེ་དོན་དམ་པའི་དགེ་འདུན་དཀོན་མཆོག་ཡིན། འོ་དེ་གས་དེ་ནི་རེད་ད་རེད། དེ་ཡིན་ནི་ལས་སླ་པོ་ཞིག་དེ་ནི་གོ་བརྡ་འཕྲོད་ཐུབ་ཀྱི་མ་རེད་བ། གོ་བརྡ་འཕྲོད་མ་དགོས་པ་ཡིན་ཙང་གཞུང་ལུགས་ལ་མ་སྦྱངས་པའི་ཚུལ་གོ་བརྡ་འཕྲོད་མི་དགོས་པ་འཕྲོད་མི་ཐུབ་པ་ཡིན་པ་ཡིན་ཙང་ད་སོ་སྐྱེ་དགེ་སློང་སྡོམ་ལྡན། དེ་ནས་བཞི་ལྡན་ཚང་སོང་ན། བཞི་སྡེ་གཅིག་ཚང་པ་ཡིན་ན་བརྡར་བཏགས་པའི་དགེ་འདུན་དཀོན་མཆོག་ཟེར་བྱས་ནས་སོ་སོ་སྐྱེ་བོ་གི་དགེ་འདུན་བཞི་ཚང་སོང་ན་དགེ་འདུན་དཀོན་མཆོག་གི་དེ་ནི་ཚང་འགྲོ་གི་ཡོད་རེད། དགེ་འདུན་དཀོན་མཆོག་དེ་ལ་སྐྱབས་སུ་འགྲོ་ན་དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་བ་ཚང་གི་ཡོད་རེད། འདི་ནི་འདི་ལ་ཕན་གནོད་བྱེད་སྟངས། སོ་སྐྱེ་དགེ་སློང་བཞི་སྡེ་ཡན་ཆད་ལ་ད་འདི་ནི་ཕན་པ་དང་གནོད་པ་ག་འདྲ་བྱེད་པ་ཡིན་ན་དགེ་འདུན་དཀོན་མཆོག་ལ་འདི་ནི་ཕན་གནོད་བྱེད་པ་དང་འདྲ་རེད། བྱས་ཙང་ད་དགེ་བ་བསགས་པ་ཡིན་ན་ཡང་དགེ་འདུན་དཀོན་མཆོག་ལ་སྐྱབས་སུ་སོང་བའི་དགེ་བ་བསགས་ཐུབ་པ། དེ་ལ་གནོད་པ་བྱེད་པ་ཡིན་ན་ཡང་དགེ་འདུན་དཀོན་མཆོག་ལ་གནོད་པ་བྱེད་པའི་ཉེས་དམིགས། དགེ་འདུན་ལ་བརྟེན་པའི་ཉེས་པ་འོ་དེ་ཚང་འགྲོ་གི་ཡོད་རེད། འདི་ལ་ཕན་གནོད་བྱས་ན་དགེ་འདུན་ལ་བརྟེན་པའི་དེ་ནི་དགེ་མི་དགེ་གི་ལས་འབྲས་བུ་འབྱུང་། དེ་ཡང་སྤྱིར་སངས་རྒྱས་ནི་མ་རིག་པའི་གཉིད་ལས་སངས་ཤིང་། ད་མཚན་ཁོ་རང་ལས་བསམ་པ་ཡིན་ན་སངས་ཟེར་ཡ་དེ་ག་རེ་རེད་ཟེར་ན་མ་རིག་པའི་གཉིད་ལས་སངས་པ་ཡིན་ཙང་སངས། ཤེས་བྱ་ལ་བློ་རབ་ཏུ་རྒྱས་པས་ན་རྒྱས་ཟེར། སངས་རྒྱས་ཞེས་བྱ་སྟེ་སྐྱབས་འགྲོ་70་པ་ལས། ཤེས་བྱ་ལ་ནི་བློ་རྣམས་རྒྱས། རྨོངས་པའི་སུན་པ་བཅོམ་པས་ན། སངས་རྒྱས་པདྨ་ལྟར་རྣམ་རྒྱས་ཟེར་བ་ད་ཁུངས་འདི་རེད། གཞུང་ཁུངས་སངས་རྒྱས་ཟེར་ཡ་དེ། ཞེས་དང་། མ་རིག་གཉིད་ནི་རྒྱུན་བཅད་ཅིང་། ཡང་དག་ཡེ་ཤེས་ཉེར་སྦྱོར་བས། གང་ཞིག་རྣམ་སད་དེ་སངས་རྒྱས། སྐྱེས་བུ་ཉིད་སངས་ཇི་བཞིན་ནོ། སངས་རྒྱས་ཟེར་དེ་གི་ཚིག་གི་དོན་དག་དེ་རེད། ཞེས་སོ། དགེ་འདུན་ནི་སྐྱབས་གནས་དང་། དགེ་བ་ལ་ཤེས་ནས་དད་པ་ཐོབ་པས། དེ་ལ་འདུན་ཞིང་། བདུད་ལ་སོགས་པས་གཡོ་བར་མི་ནུས་པས་ན་དགེ་འདུན་ཟེར། དགེ་འདུན་གྱི་སྒྲ་བཤད་མཁན་སོང་བ་ང་ཚོ་དགེ་འདུན་ཟེར་ཡ་དེ་དེ་ནི་ག་རེ་ཟེར་ན་ཨ་ནི་དགེ་བ་ལ་ཤེས་ནས་དད་པ་ཐོབ་མཁན་ཅིག་དགོས་ཀྱི་ཡོད་རེད། དགེ་འདུན་ཟེར་ཡ་དེ་ཤེས་ནས་དད་པ་ཡོད་མཁན་དེ་ལ་འདུན་ཞིང་། བདུད་ལ་སོགས་པས་གཡོ་བར་མི་ནུས་པ། ད་དེ་ལ་དད་པ་དང་དེ་ལ་འདུན་པ་གཉིས་པོ་དེ་བདུད་ལ་སོགས་པས་གཡོ་མི་ཐུབ་པ། དེ་ལ་ཕར་ཡང་ཁ་བསྒྱུར་མི་ནུས་པ་འོ་དེ་འདྲ་གི་དགེ་འདུན་ཟེར། རྒྱན་ལས་ཟེར་དུས་རྒྱན་སྣང་ལས། རྒྱན་སྣང་ལས། སངས་རྒྱས་ཆོས་དང་དགེ་འདུན་རྣམས། བདུད་རྣམས་གཡོ་བ་བརྒྱ་ཡིས་ཀྱང་། གང་ཕྱིར་གཡོ་བར་མི་ནུས་པ། དེ་ཕྱིར་དགེ་འདུན་ཞེས་བྱར་བརྗོད། འོ་ད་ཁུངས་འདི་རེད། དགེ་འདུན་ཞེས་པའི་ཚིག་ཞེས་གསུངས་པའི་ཕྱིར་རོ། དཀོན་མཆོག་ནི་དཀོན་པ་ཐམས་ཅད་ཀྱི་ནང་ནས་མཆོག་ཡིན་པས་ན་དཀོན་མཆོག་ཟེར། དཀོན་པ་ཐམས་ཅད་ཀྱི་ནང་ནས་མཆོག་ཡིན་པས་ན་དཀོན་མཆོག་ཞེས་བྱ་ལ། སྒྲ་དོན་ནི་རྒྱུད་བླ་མ་ལས། འབྱུང་བ་དཀོན་ཕྱིར་དྲི་མེད་ཕྱིར་ཟེར་ཏེ་ད། མཐུ་ལྡན་ཕྱིར་དང་འཇིག་རྟེན་གྱི། རྒྱན་གྱུར་ཕྱིར་དང་མཆོག་ཉིད་ཕྱིར། འགྱུར་བ་མེད་ཕྱིར་དཀོན་མཆོག་ཉིད། ཞེས་གསུངས་པ་ལྟར་ཡིད་བཞིན་གྱི་ནོར་བུ་དང་འདྲ་བར་ཆོས་དྲུག་གི་སྒོ་ནས་དེ་ནི་དཀོན་མཆོག་ཅེས་བརྗོད་པའི་ཕྱིར་ཏེ། ཡིད་བཞིན་གྱི་ནོར་བུ་འཇིག་རྟེན་ན་འབྱུང་བ་དཀོན་པ་ལྟར། དཀོན་མཆོག་ཉིད་ཀྱང་འབྱུང་བ་དཀོན་པ་དང་། གཅིག་བྱས། ནོར་བུ་གཡའ་ལ་སོགས་པའི་དྲི་མ་མེད་པ་ལྟར། ནོར་བུ་ཟེར་མཁན་དེ་ཨ་ནི་གཡའ་ལ་སོགས་པའི་དྲི་མ་མེད་པ་ལྟར། དཀོན་མཆོག་ཉིད་ཀྱང་ཉེས་པའི་དྲི་མ་མེད་པ་དང་གཉིས་བྱས། ནོར་བུ་དེ་ད་འཇིག་རྟེན་གྱི་ནོར་བུ་དེ་རྩ་ཆེ་བ་ཡིན་ཙང་དེ་ལ་དཔེ་བཞག་ནས། ནོར་བུ་དབུལ་བ་སེལ་བའི་མཐུ་དང་ལྡན་པ་ཡིན་ཙང་། ལྡན་པ་ལྟར་དཀོན་མཆོག་ཉིད་ཀྱང་བདུད་བཞིའི་སྡུག་བསྔལ་སེལ་བའི་མཐུ་དང་ལྡན་པ་དང་། ད་ནང་བཞིན་གྱི་ནོར་བུ་འཇིག་རྟེན་གྱི་རྒྱན་ཡིན་པ་ལྟར་དཀོན་མཆོག་ཉིད་ཀྱང་དེ་ནི་ཐར་པ་དོན་གཉེར་གྱི་རྒྱན་ཡིན་པ་དང་། ནོར་བུའི་རྒྱན་གྱི་མཆོག་ཡིན་པ་ལྟར་དཀོན་མཆོག་ཉིད་ཀྱང་དེ་ནི་སྐྱབས་རྟེན་གཞན་ལས་མཆོག་ཡིན་པ་དང་། ནོར་བུའི་སྟོད་སྨད་སོགས་ཀྱི་སྒོ་ནས་གཞན་དུ་མི་འགྱུར་བ། ནོར་བུ་ཟེར་ནི་འཇིག་རྟེན་པའི་ནོར་བུ་དེ་སྟོད་ལའང་འདྲ་སྨད་ནའང་འདྲ་ནོར་བུ་ཁོ་རང་ད་ག་རང་བསྡད་ཀྱི་རེད་མ་གཏོགས་འོད་ཚིབ་ཚིབ་ཞིག་བསྡད་ཀྱི་རེད་མ་གཏོགས་སྟོད་ན་དེ་ནི་ནོར་བུ་དེ་འོད་ཉམས་འགྲོ་བ་ཁ་ས་དེ་ འོད་ཆད་འགྲོ་བ་དང་སྨད་ན་ནོར་བུའི་འོད་ཉམས་འགྲོ་བ་དེ་ཡོད་པ་རེད་བ། རང་ག་དེ་གི་རེད་བ། བྱས་ཙང་དཀོན་མཆོག་ཉིད་ཀྱང་དེ་ཡི་སྒོ་ནས་གཞན་དུ་མི་འགྱུར་བའི་དཀོན་མཆོག་ཟེར་ད་མཆོག་རེད་བ་ཞེས་བྱའོ། དེ་ལྟར་ཐར་པར་འདོད་པ་རྣམས་ཀྱིས་གང་ལ་སྐྱབས་སུ་འགྲོ་བའི་ཡུལ་ནི་ཟེར་ད་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ཁོ་ན་ཡིན་ཏེ། ད་ང་རང་ཚོ་གང་ལ་སྐྱབས་སུ་འགྲོ་བའི་ཡུལ་ཟེར་ཡ་དེ། ཨ་ནི་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ཁོ་ན་ཡིན་ཏེ། འབྲོམ་ཆོས་ཀྱི་རྒྱལ་པོས། འཁོར་བའི་རྒྱ་མཚོ་བརྒལ་དཀའ་ཞིང་། སྡུག་བསྔལ་རྣམས་ཀྱང་བཟོད་པར་དཀའ། ཕ་མ་གཅིག་པ་སྐྱབས་དགོས་པས། སྐྱབས་དགོས་པས་གཞན་གྱི་བཙན་ས་ཞུ་བ་ལ། དཀོན་མཆོག་གསུམ་ལས་ལྷག་མ་མཆིས་ཟེར་ད། འོ་དེ་དེ་ཡིན་ཙང་འོ་དེ་གཞན་གྱི་བཙན་ས་ཟེར་བ་དཀོན་མཆོག་གསུམ་ལ་ད་གང་ལྟར་སྐྱབས་སུ་འགྲོ་བའི་སྐྱབས་འགྲོའི་ཡུལ་དེ་དཀོན་མཆོག་གསུམ་ལས་ལྷག་པ་ཅིག་མི་འདུག་ཞེས་དང་། ངན་སོང་སྦྱོང་རྒྱུད་ལས། སྦྱོང་རྒྱུད་ལས་ཀྱང་སངས་རྒྱས་འདྲ་བའི་སྟོན་པ་མེད། ཆོས་དང་འདྲ་བའི་དགེ་བ་མེད། དགེ་འདུན་འདྲ་བའི་སྣོད་མེད་དེ། སྔགས་དང་འདྲ་བའི་འདྲེན་པ་མེད། ཅེས་དང་རྗེ་ཙོང་ཁ་པ་ཆེན་པོས་ཀྱང་འདི་ཡི་མཆན་དུ་ཟེར། ད་ལྟ་འདི་གི་མཆན་དེ་ལ་རྗེ་ཙོང་ཁ་པས་དེ་ནི་སངས་རྒྱས་འདྲ་བའི་དེ་ནི་མཆན་དུ་སངས་རྒྱས་འདྲ་བའི་སྟོན་པ་མེད། ཆོས་དང་འདྲ་བའི་སྐྱོབ་པ་མེད། དགེ་འདུན་འདྲ་བའི་ཞིང་མེད་དེ། དེ་ཕྱིར་བདག་གིས་སྐྱབས་སུ་བགྱི་ཞེས་གསུངས་པའི་ཕྱིར་རོ། འོ་ད་དེ། འོ་དེ་གི་དེ་ནི་སྐྱབས་ཡུལ་དཀོན་མཆོག་གསུམ་ཁོ་ན་ངེས་པ་ཟེར་དེ་རེད། འཇིག་རྟེན་པའི་ལྷ་ཀླུ་གཞི་བདག་དང་དབང་ཕྱུག་སོགས་ནི་འཁོར་བའི་སྡུག་བསྔལ་ལས་མ་འདས་ཤིང་། ངན་འགྲོའི་རྒྱུ་ལ་གནས་པའི་སྐྱེ་ཤིའི་འཆིང་བ་ལས་མ་གྲོལ་བ་ཡིན་ཙང་ཨ་ནི། གཞན་ངན་སོང་གི་འཇིགས་པ་ལས་སྐྱོབ་མི་ནུས་ཏེ། རྒྱལ་སྲས། དེ་ནི་རྒྱལ་སྲས་ལག་ལེན་ལས་རེད་ཟེར་བ། རྒྱལ་སྲས་ལག་ལེན་སོ་བདུན་མ་འགྲོ་བ་དང་། རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡིས། འཇིག་རྟེན་ལྷ་ཡིས་སུ་ཞིག་བསྐྱབ་པར་ནུས་སོ། དེ་ཕྱིར་གང་ལ་སྐྱབས་ནས་མི་བསླུ་བའི། དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན། འོ་ན་དཀོན་མཆོག་སྐྱབས་ཞེས་གསུངས་པའི་ཕྱིར་རོ། དེ་ལྟར་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པ་ལ་སྐྱབས་དཀོན་མཆོག་གསུམ་ཀ་ངེས་པར་དུ་ཚང་དགོས་ཏེ། དཔེར་ན། ནད་ཚབས་ཆེན་གྱིས་ཐེབས་པ་གསོ་བའི་སྐབས་སུ་དེ་ནི་སྨན་དང་སྨན་པ་དང་ནད་གཡོག་གསུམ་གང་རུང་རེ་ཡོད་པས་མི་ཆོག་པར་གསུམ་ཀ་ངེས་པར་དུ་ཚང་དགོས་པ་ལྟར། སྒྲིབ་གཉིས་ཀྱི་ནད་ཞི་བའི་གཏན་བདེའི་གོ་འཕང་ཐོབ་པ་ལ་དེ་ནི་ཀུན་ཉོན་གྱི་ནད་སེལ་བའི་གི་ཐབས་སྟོན་པའི་སྟོན་པ་སངས་རྒྱས། ཐབས་སྟོན་པ་པོ་སྟོན་པ་སངས་རྒྱས། ཨ་ནི་ནད་སེལ་བའི་གི་ཉོན་མོངས་ཀྱི་ནད་སེལ་བའི་གི་ཐབས་དངོས་དེ་ཆོས་རེད། དངོས་གཞི་དེ་ཆོས། དེ་སྒྲུབ་པའི་གི་ད་ནི་ཟླ་གྲོགས་དེ་དགེ་འདུན། དེ་གསུམ་ཀ་དེ་ནི་ཚང་དགོས་སོ། ཞེས་ད་ནི་དཀོན་མཆོག་གསུམ་ཀ་ཚང་དགོས་ཡོད་རྒྱུ་མཚན་དེ་དེ་རེད། གཉིས་པ་དེ་ལྟ་བུའི་དེ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འོས་པའི་རྒྱུ་མཚན་ལ་བཞི་ལས། ད་དེ་ལྟ་བུའི་དཀོན་མཆོག་གསུམ་ལ་སྐྱབས་སུ་འོས་པའི་རྒྱུ་མཚན་ག་རེ་རེད། དཀོན་མཆོག་གསུམ་ལ་དེ་རྒྱུ་མཚན་དེ་ལ་གསུམ་ལས། རེ་ཆེ་ལས་ཡིན་པ་རེད། རྒྱུ་མཚན་འོས་པའི་རྒྱུ་མཚན་ལ་བཞི། དཀོན་མཆོག་ནི་རང་འཇིགས་པ་ཐམས་ཅད་ལས་སྒྲོལ་བ། གཞན་འཇིགས་པ་ཐམས་ཅད་ལས་སྒྲོལ་བའི་ཐབས་ལ་མཁས་པ། ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པ། ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་མཛད་པའོ། ད་ང་རང་ཚོ་གི་སྐྱབས་སུ་འགྲོ་ཡག་གི་ཡུལ་དཀོན་མཆོག་གསུམ་ཟེར་གྱི་ངོས་ཟིན་ཚར་བ་རེད། སྐྱབས་སུ་འགྲོ་དགོས་ཡ་ག་རེ་རེད་ཟེར་ན། ང་རང་ཚོ་ལ་སྡུག་བསྔལ་ཡོད་ཙང་དེ་ལས་ཐར་དགོས་ཀྱི་འདུག་ཐབས་ཡང་སྐྱབས་དེ་དཀོན་མཆོག་གསུམ་ལ་དེ་ནི་ནུས་པ་ཡོད་པ་རེད། ཨ་ནི་སྐྱབས་རོགས་བྱེད། འོ་དེ་ཞུས་ཚར་བ་རེད། དེ་འདྲ་ཡིན་ཙང་ད་འོ་ན་དཀོན་མཆོག་གསུམ་པོ་དེ་ལ་སྐྱབས་རོགས་བྱེད་ཟེར་ན་ཁོ་སྐྱབས་སུ་འོས་པའི་དེ་ནི་རྒྱུ་ག་རེ་རེད། སྐྱབས་རོགས་བྱེད་ཟེར་བ་ཙམ་གྱིས་སྐྱབས་ཐུབ་སྐྱབས་ཀྱི་རེད་པས། སྐྱབས་པའི་ནུས་པ་ཡོད་ན་ཡང་དཀོན་མཆོག་གིས་སྐྱབས་ཀྱི་རེད་པས། ཨ་ནི་ཁོ་སྐྱབས་སུ་ག་འདྲ་ཟེར་ནས་སྐྱབས་སུ་འོས་ཀྱི་རེད་ཟེར་ན། དེ་དཀོན་མཆོག་གིས་ཏན་ཏན་སྐྱབས་ཀྱི་རེད། ཡིན་པའི་རྒྱུ་མཚན་ཟེར་ག་རེ་རེད་ཟེར་ན། དཀོན་མཆོག་གསུམ་ལ་དེ་ནི་འཇིགས་པ་ཐམས་ཅད་ལས་གྲོལ་བའི་ཐབས་ལ་མཁས་པ་རེད། ཐབས་ལ་ཧ་ཅང་མཁས་པ་ཡིན་ཙང་ཐབས་ཤེས་སྣ་མིན་སྣ་ཚོགས་ཀྱི་ཐོག་ནས་ང་རང་ཚོ་སྐྱབས་དགོས་རེད། ད་ནང་བཞིན་གྱི་དཀོན་མཆོག་ལ་འགྲོ་བ་ཀུན་ལ་ཐུགས་རྗེ་ཆེན་པོས་ཉེ་རིང་མེད་པ། འགྲོ་བ་ཁ་ཅིག་ལ་དེ་ནི་སྐྱབས་པ་དང་ཁ་ཅིག་གིས་མི་སྐྱོབ་པ་དེ་འདྲ་ཡོད་མ་རེད། ཡིན་ཙང་ག་རེ་ཡིན་ཙང་ག་རེ་རེད་ཟེར་ན། དཀོན་མཆོག་ལ་དེ་ནི་བས་ཁ་ཤས་ལ་དེ་ནི་སྙིང་རྗེ་སྒོམ་པ་དང་ཁ་ཤས་ལ་ཞེ་སྡང་སྒོམ་པ་དེ་འདྲ་ཡོད་མ་རེད། ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པ་རེད། ཉེ་རིང་ཟེར་བ་སྐོར་བ་ཁ་ཤས་ལ་ཡག་པ་བྱེད། ཁ་ཤས་ལ་སྡུག་པ་བྱེད། འོ་དེ་འདྲ་ཁ་ཤས་ངས་སྐྱབས་ཀྱི་མེད། ཁ་ཤས་ངས་སྐྱབས་ཀྱི་ཡིན་ཟེར་བ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། འགྲོ་བ་སེམས་ཅན་ཐམས་ཅད་ལ་བས་ནས་སྙོམས་པ་བྱེད་ཀྱི་རེད། ཉེ་རིང་མེད་པ། ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་མཛད་ཀྱི་རེད་ཟེར་དུས་དཀོན་མཆོག་ཁོ་རང་ལ་དེ་ནི་དེ་ཡག་པོ་འདྲ་བྱས་ནས་ཁ་སྙན་པོ་བྱེད་མཁན་ལ་ཨ་ནི་ངས་ཕན་བཏགས་ཀྱི་ཡིན། འོ་དེ་ང་ལ་དེ་ནི་ཡག་པོ་མ་བྱེད་མཁན་ལ་ཕན་བཏགས་ཀྱི་མིན་ཟེར་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད་ཟེར། ད་ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་མཛད་ཀྱི་ཡོད་ཙང་འོ་ད་དེ་ནི་སྐྱབས་སུ་འོས་པ་རེད། སྐྱབས་སུ་འོས་པ་རེད་ཟེར་བ་ད་དེ་འདྲ་ཡིན་པ། ང་རང་ཚོ་འཇིག་རྟེན་གྱི་མི་ལ་ཡང་ད་ག་རེད་བ། མི་དེ་ལ་བློ་གཏད་ཆོག་གི་རེད་ད། བློ་གཏད་ཆོག་ག་རེ་རེད་ཟེར་ན། འོ་དེ་མི་དེ་གིས་ཏན་ཏན་ཁོ་རང་བས་དྲང་པོ་དྲང་བཞག་གི་ཐོག་ནས་ཨ་ནི་ཁྱེད་རང་རོགས་པ་བྱེད་ཀྱི་རེད་ད། དེའི་མིའི་དབྱེ་བ་རྩ་ནས་བྱེད་ཀྱི་མ་རེད་ད། སུ་དང་སུ་ཡིན་ན་ཁོས་རོགས་བྱེད་ཀྱི་རེད་མ་གཏོགས་ཁོ་རང་གིས་དེ་ནི་དགའ་ཉེ་གྲོགས་དེ་འདྲ་ལ་ཉེ་དེ་འདྲ་རོགས་བྱེད། དེ་མ་ཡིན་པ་ལ་རོགས་མི་བྱེད་པ་དེ་འདྲའི་རྩ་བ་ཉིད་ནས་མ་རེད་ད། མི་བློ་གཏད་ཆོག་པ་བློ་བཀལ་ཆོག་པ་འོ་དེ་འདྲའི་གི་མི་ཡག་པོ་ཅིག་ཡོད་རེད་ཟེར་ཡ་ཅིག་འཇིག་རྟེན་འདི་ཤེས་ཀྱི་རེད་བ། ཨ་ནི་མི་ཁ་ཤས་ལ་ཨོ་ད་ཁོ་བློ་མ་བདེ་བ། ཁོ་གི་དེ་ནི་ཁོ་རང་གི་ཕྱོགས་ལ་མ་གཏོགས་ཡག་པོ་ཅིག་མ་ལྟ་ཟེར། དེ་མི་བློ་གཏད་མི་ཆོག་ཟེར། གཏད་མི་རུང་བ་ཟེར། བློ་གཏད་མི་འོས་པ་དེ་འདྲ་རེད་པ། ད་དཀོན་མཆོག་དེ་ལ་ཡང་ནི་འགྲོ་བ་སེམས་ཅན་ཐམས་ཅད་ལ་དེ་ནས་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་མཛད་པ་དེ་འདྲ་ཡིན་ཙང་དེ་སྐྱབས་སུ་འོས་པའི་རྒྱུ་མཚན་དེ་བཤད། དེ་ཡང་དེ་ནས་དང་པོ་རབ་འཇིགས་པ་ཐམས་ཅད་ལས་སྒྲོལ་བ་ཞེས་པའི་ནུས་པའི་ཡོན་ཏན་དེ་བསྟན། ད་དཀོན་མཆོག་གི་ཡོན་ཏན་དེ་རེད། དཀོན་མཆོག་ལ་རང་ནུས་པ་ཐམས་ཅད་ག་རེ། འཇིགས་པ་ཐམས་ཅད་ལས་སྒྲོལ་བའི་ནུས་པ་ཡོད་རེད་ཟེར་བ་དེ་གིས་དཀོན་མཆོག་ལ་དེ་ནི་ནུས་པའི་ཡོན་ཏན་དེ་བསྟན། སྤངས་པ་ཕུན་ཚོགས་ཀྱི་ཡོན་ཏན་གཉིས་བསྟན། གཞན་འཇིགས་པ་ཐམས་ཅད་ལས་སྒྲོལ་བའི་དེ་ནི་འོ་དེ་ནི་ཐབས་ལ་མཁས་པ་ཟེར་བ་དེ་གིས་མཁྱེན་པ་ཕུན་ཚོགས་ཀྱི་ཡོན་ཏན་དེ་བསྟན། མཁྱེན་པ་དེ་ནི་རེད་བ་ད། ཕུན་སུམ་ཚོགས་པ་ཡོད་པ་ཡིན་ཙང་ཨ་ནི་ཐབས་ལ་མཁས་པ་དེ་ཡོང་རེད་བ། དེ་ནི་ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་ཐབས་ལ་མཁས་པ་དེ་མ་བྱུང་བ་ཡིན་ན་སྐྱབས་དགོས་བསམ་ནས་སྐྱབས་སྟངས་མ་ཤེས་པ་ཞིག་ཨ་ནི་འོ་ད་དེ་འདྲ་གི་ཐོག་ནས་མགོ་ལོག་མང་པོ་བཙལ་འགྲོ་ཡ་དེ་ཡོད་རེད། དེ་ཐབས་ལ་མ་མཁས་པ་རེད། སྐབས་དང་དུས་ལ་མ་སླེབས་པ་ཡིན་པ་རེད། འོ་ད་སྐབས་དང་དུས་ལ་མ་སླེབས་པ་ཡིན་པ་ཡིན་ཙང་འོ་ད་དེ་རང་གིས་མི་གི་བྱ་བ་བྱས་པ་དེ་འོ་ད་ཏག་ཏག་ཅིག་སླེབས་པ་འགྲོ་ཡོད་མ་རེད། བསམ་པ་ཙམ་གྱིས་འགྲུབ་མ་འགྲོ་བ་བྱས་ནས་དེ་ག་རེ་ཟེར་ན་ཐབས་ལ་མི་མཁས་པའི་བྱ་བ་དེ་འགྲུབ་པ་ཡིན་ཙང་ཨ་ནི་དེ་གཞུག་གུ་དེ་ལས་མ་འགྲུབ་པ་རྐྱང་རྐྱང་ཆགས་འདུག་ཡ་དེ་ཆགས་ཀྱི་ཡོད་རེད། བྱས་ཙང་དཀོན་མཆོག་ལ་ག་རེ་ཡོད་ཟེར་མཁྱེན་པ་ཕུན་ཚོགས་དང་ལྡན་པ་ཡིན་ཙང་ཐབས་ལ་མཁས་པ་རེད། ཁོས་བྱ་བ་གང་སྒྲུབ་པ་དང་སེམས་ཅན་ལ་གང་དེ་ནི་སྙིང་རྗེ་སྒོམ་པ་དེ་ཐབས་ལ་མཁས་པ་ཡིན་ཙང་ཏག་ཏག་ཁོ་རང་དགོངས་པ་གང་བཞེས་པ་ནང་ལྟར་གྱི་ཐོག་ནས་འོ་ད་རེ་བ་དང་ཏག་ཏག་ཡོང་ཐུབ་ཀྱི་རེད། ཐབས་མཁས་ཐུགས་རྗེ། ད་ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པ་ཟེར་ཡ་དེ་གི་བརྩེ་བ་ཕུན་ཚོགས་དེ་བསྟན་གྱི་ཡོད། བརྩེ་བ་ཕུལ་དུ་བྱུང་བ་ཡོད་པའི་ཡོན་ཏན་དེ་བསྟན་པ་རེད། དེ་ཉིད་ཀྱི་རྟོགས་པ་ཕུན་ཚོགས་ཀྱི་ཡོན་ཏན་བསྟན་པ་ཡིན། ད་དེ་ནི་ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་མཛད་ཅེས་པ་དེ་ལྟ་བུའི་དེ་ནི་མཁྱེན་བརྩེ་ནུས་གསུམ་ཡོན་ཏན་དང་སྤངས་རྟོགས་ཀྱི་ཡོན་ཏན་དེ་དག་དང་ལྡན་པ་ཙམ་དུ་མ་ཟད། ཕྲིན་ལས་ཕུན་ཚོགས་ཀྱི་ཡོན་ཏན་ཡང་ལྡན་པ་ཡིན་ཏེ། དེ་ཡང་རང་འཇིགས་པ་ཐམས་ཅད་ལས་གྲོལ་བ་སྟེ། དེ་མེད་ན་ཆུ་ཡིས་ཁྱེར་བ་ནང་ཕན་ཚུན། ད་གིན་ངས་ཞུས་བསྡད་ཡག་གི་ཆུ་ཡིས་ཁྱེར་འགྲོ་ཡག་གི་ནང་ཕན་ཚུན་འདམ་དུ་བྱིང་བ་ནང་ཕན་ཚུན་དེ་ལས་དེ་ནི་འདོན་མི་ནུས་པ། འདོན་མི་ནུས་པ་བཞིན་དུ་འདྲེན་མཁན་སྐྱབས་ཡུལ་རང་ཉིད་འཇིགས་པ་ཐམས་ཅད་ལས་མ་གྲོལ་ན། གཞན་འཇིགས་པ་ཐམས་ཅད་ལས་གྲོལ་མི་ནུས་སོ། སྟོན་པ་སངས་རྒྱས་ནི་འཇིགས་པ་ཐམས་ཅད་ལས་གྲོལ་བ་ཡིན་ཏེ། སྔོན་ལྷས་བྱིན་གྱིས་སངས་རྒྱས་བཀྲོངས་པར། དེ་ནི་ལྷས་བྱིན་ཟེར་མཁན་དེ་སངས་རྒྱས་ཀྱི་དེ་ནི་སྐུ་ཚ་དེ་ཡིན་པ་རེད་བ། དེ་ཡིན་ཙང་ཁོང་གིས་དེ་ནི་སངས་རྒྱས་དང་དེ་ནི་འགྲན་བསྡུར་རྐྱང་རྐྱང་ཚེ་བྱས་བསྡད་པ་རེད་བ་དང་། རེད་བ་དང་། བྱས་པ་ཡིན་ཙང་ག་རེ་ཡོད་རེད་ཟེར་ན། སྔོན་ལྷས་བྱིན་གྱིས་སངས་རྒྱས་བཀྲོངས་པར་བསམས་ཏེ་ཨ་ནི་སྒྱོགས་རྡོ་འཕངས་ཀྱང་། སྒྱོགས་རྡོ་འཕངས་ཀྱང་གནོད་མ་ཐུབ་པ་དང་། འོ་རེད་བ་དང་། རྒྱལ་པོའི་ཁབ་ཏུ་མ་སྐྱེས་དགྲས་གླང་པོ་ཆེ་ནོར་སྐྱོང་གཏུམ་པོ་འདི་ནི་སྨྱོན་པ་རྦད་པ་ན། འོ་ད་དགྲ་བཅོམ་གཞན་ཐམས་ཅད་འཇིགས་ནས་ནམ་མཁའ་ལ་འཕུར་སོང་ཡིན་པ་རེད། འཕུར་ཀྱང་སངས་རྒྱས་ཉིད་ནི་འཇིགས་པ་མེད་པས་ནོར་སྐྱོང་བཏུལ་བར་མཛད་པ། འོ་ད་དེ་ཚོ་ལོ་རྒྱུས་མང་པོ་ཡོད་རེད་བ། བཏུལ་བར་མཛད་པ་དང་། ཁྱིམ་བདག་དཔལ་སྦས་ཀྱིས་དེ་ནི་མེ་དོང་དུ་སྐྱུར་བའི་ཐབས་བཤམས་པ་ཀྱང་དེ་ནི་དེར་དེ་ནི་དེ་ཡིས་མ་ཚུགས་ཤིང་། ཞལ་ཟས་ལ་དུག་བཏབ་ཀྱང་གླགས་མ་རྙེད་པ་སོགས་དེ་དག་ཀྱང་དེ་ནི་སྒྲིབ་གཉིས་བག་ཆགས་ཐམས་ཅད་ལས་སྤངས་པའི་འོ་ད་དེ་འདྲ་སྤངས་པ་ཕུན་ཚོགས་ཐོབ་པ་ཡིན་ཙང་དེའི་སྟོབས་ཀྱིས་རང་འཇིགས་པ་ཐམས་ཅད་ལས་གྲོལ་བའི་རྟགས་ཡིན། འོ་ད་སངས་རྒྱས་དེ་ནི་འོ་ད་དེ་འདྲའི་གི་ད་སྤངས་རྟོགས་ཀྱི་ཡོན་ཏན་མཐར་ཕྱིན་པ་ཡིན་ཙང་སུས་གནོད་པ་བྱེད་པ་ཡིན་ན་ཡང་དེ་ཁྱེར་འགྲོ་གི་ཡོད་རེད། འོ་གནོད་པ་དེ་གིས་དེ་ནི་ཚུགས་ཀྱི་ཡོད་མ་རེད། འོ་ད་མི་འགའ་ཞིག་གིས་འོ་ད་འདུག་ཟིན་འོ་དེ་འདྲ་བྱས་ཡིན་ཙང་། སངས་རྒྱས་རྣམས་དང་བྱོན་གྱི་ཡང་དེ་ནི་སྐལ་བ་དམན་པ་བཟང་མི་མྱོང་། ལྷས་བྱིན་ཡིན་པ་ཡིན་ན་ཡང་སངས་རྒྱས་ལ་འགྲན་བསྡུར་བྱས་ནས་སངས་རྒྱས་ཀྱི་ལ་དེ་ནི་ཡོན་ཏན་ཅིག་ཡང་མཐོང་གི་ཡོད་མ་རེད། འོ་ད་དེ་འདྲའི་གི་ཐོག་ནས་ད་སྡིག་པ་མང་པོ་བསགས་པ་རྒྱུ་མཚན་ཡོད་རེད་བ། ད་རྒྱུ་མཚན་གཉིས་པ་ནི་གཞན་འཇིགས་པ་ཐམས་ཅད་ལས་གྲོལ་བའི་དེ་ནི་ཐབས་ལ་མཁས་པ། རང་འཇིགས་པ་ཐམས་ཅད་ལས་གྲོལ་ཀྱང་དེ་ནི་གཞན་སྐྱོབ་པའི་ཐབས་ལ་མི་མཁས་ན། ཨ་ནི་མ་ལག་རྡུམ་པས་དེ་ནི་བུ་ཆུས་ཁྱེར་བ་ལྟར་གཞན་སྐྱོབ་མི་ནུས་མོད། སངས་རྒྱས་བཅོམ་ལྡན་འདས་ནི་གདུལ་བྱ་འདུལ་བའི་ཐབས་ལ་མཁས་པ། ཞེ་སྡང་ཅན་སོར་མོའི་ཕྲེང་བ་ལྟ་བུའི་དེ་ནི་སྡིག་པོ་ཆེ་དང་། ང་རྒྱལ་ཅན་དྲི་ཟའི་རྒྱལ་པོ་རབ་དགའ་དང་། ལྟེང་རྒྱས་འོད་སྲུང་ལྟ་བུ་དང་། གནོད་སྦྱིན་འཕྲོག་མ་དང་། གནོད་སྦྱིན་འབྲོག་གནས་ལྟ་བུ་སྟོབས་ཆེན་གྱི་མི་མ་ཡིན་དང་། འོ་ད་དེ་ནི་གཏི་མུག་ཅན་ལམ་ཆུང་པ་ལྟ་བུ་ཡང་དེ་ནི་དབང་པོ་རྟུལ་པོ་དང་། ཁྱིམ་བདག་དཔལ་སྐྱེས་ལྟ་བུ་ཡང་དེ་རྒས་ཤིང་འཁོགས་པ་རེད་བ། ད་རྒས་འཁོགས་དེ་ནི་དགེ་རྩ་ཆུང་བ་དང་། གཅུང་དགའ་བོ་ལྟ་བུ་འདོད་ཆགས་ཤིན་ཏུ་ཆེ་བ་ཡང་དེ་ནི་སྒྲོལ་བར་མཛད་པའི་དེ་ནི་སངས་རྒྱས་ནི་དེ་ལྟར་གདུལ་བྱ་འདུལ་བའི་དེ་ནི་ཐབས་ལ་མཁས་པ། འོ་ད་ཐབས་ལ་མཁས་སྟངས་དེ་ཚོ་རེད། གདུལ་བྱ་འདུལ་བའི་ཐབས་ལ་མཁས་པ་ཡིན་ཙང་། འོ་ད་འདི་དག་གི་དེ་ནི་མཛད་པ་རྣམ་ཐར་ག་པར་ཡོད་རེད་ཟེར་ན། མདོ་མཛངས་བླུན་སོགས་ལ་དེ་ནི་ཞིབ་ཏུ་བལྟས་ན་ཤེས་པ་འོང་། འོ་འདི་བྱས། ད་རྒྱུ་མཚན་གསུམ་པ་ནི་ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་པ་ཡིན་ཏེ། དེ་མེད་ན་གཉེན་གྱི་དོན་མཛད། དགྲ་ཡི་དོན་མི་མཛད་ཟེར་བ་དང་། སངས་རྒྱས་ལ་ནི་འགྲོ་བ་ཀུན་ལ་ཉེ་རིང་མི་མངའ་བས། ཨ་ནི་སྐུ་ལ་བསྡོ་བའི་གི་དགྲ་ལྷས་བྱིན་དང་གཅིག་རང་གི་རིགས་ཀྱི་སྲས་སྒྲ་གཅན་འཛིན་གཉིས་ལ་དེ་ནི་ཐུགས་ཉེ་རིང་རྩ་བ་ཉིད་ནས་མེད་པར་ཕན་བཏགས་མ་བཏགས་ཐམས་ཅད་ཀྱི་ཁྱད་པར་མེད་པ་སྟེ་ཟེར། དེ་ནི་ལྷས་བྱིན་གྱིས་སངས་རྒྱས་ལ་འགྲན་སེམས་ཀྱིས་སྨན་མང་པོ་གསོལ་བས་འབའ་ཞིག་ཡི་ནད་ཀྱིས་མནར་སོང་རེད། དེ་འདྲ་ཡིན་ཙང་སྟོན་པས་ལྷས་བྱིན་དང་སྒྲ་གཅན་འཛིན་གཉིས་ལ་དེ་ནི་བྱམས་པའི་ཐུགས་མཉམ་པའི་བདེན་ཚིག་གསུངས་པ་ཡིན་ཙང་ནད་ལས་གྲོལ་བ་ཡིན་གསུངས་རེད། ནད་ལས་གྲོལ་བ། དེ་འདྲ་ཡིན་པ་ཡིན་ཙང་རྒྱུ་མཚན་བཞི་པ་ནི། ཕན་བཏགས་པ་དང་ཐམས་ཅད་ཀྱི་དེ་ནི་དོན་མཛད་པ་སྟེ། དེ་མེད་ན་དཔེར་ན་རང་རེ་ད་ལྟ་སྟོབས་འབྱོར་སོགས་ཅུང་ཟད་ཆེ་རུ་སོང་བའི་ཚེ་ཉམ་ཐག་དག་ལ་ཕན་འདོགས་པ་ལྟ་ཅི། དེ་དག་ལ་དེ་ནི་གཏམ་ཙམ་ཡང་བཤད་ཉན་མི་འོས་པའི་ཚོད་ཀྱིས་མཐོང་ཆུང་སོགས་བྱེད་པ་ལྟར། རང་ལ་ཚུར་ཕན་བཏགས་པའི་དོན་མཛད་ལ། མ་བཏགས་པའི་དོན་མི་མཛད་ཅིང་། ད་ང་རང་ཚོ་གི་གཤིས་ཀ་རུ་དེ་འདྲ་ཡིན་པ་རེད། ཉམ་ཐག་རྣམས་ལ་ད་སྐྱབས་མི་མཛད་ཀྱང་ཟེར། ཉམ་ཐག་པ་ར་བ་དེ་གས་ད་ཉམ་ཆུང་ར་བ་དེ་འདྲ་ཡིན་པ་ཡིན་ན། ཉམ་ཆུང་ཁུར་མེད་ར་བ་དེ་འདྲ་ཡིན་ན་གཏམ་ཙམ་ཡང་ཁོ་བཤད་ཉན་མ་འགྲོ་བ་བྱས། དེ་འདྲ་བྱེད་ཀྱི་རེད་བ། ང་རང་ཚོ་ཐ་མལ་པའི་བྱེད་སྟངས་ཅིག་རེད། སངས་རྒྱས་ནི་དེ་ལྟར་མིན་པར་ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་མ་ཟད་ཕན་བཏགས་པ་དང་ཐམས་ཅད་ཀྱི་དོན་མཛད་ཅིང་འགྲོ་བ་ཉམ་ཐག་པ་ལ་ལྷག་པར་བརྩེ་བ་ཡིན། འགྲོ་བ་ཉམ་ཐག་པ་ལ་ལྷག་པར་དུ་བརྩེ་བ་གནང་གི་ཡོད་རེད། དེ་ཡང་བརྩེ་བ་སྙིང་རྗེ་ཆེན་པོ་མེད་ན་སྐྱབས་བཅོལ་ཡང་སྐྱབས་མི་མཛད་པ་སྲིད་མོད། སངས་རྒྱས་ལ་ནི་དེ་ཡོད་པས་ཐུགས་རྗེ་ཆེན་པོ་དེ་ནི་ཡོད་པ་ཡིན་ཙང་བརྩེ་བ་ཐུགས་རྗེ་ཆེན་པོ་ཡོད་པ་ཡིན་ཙང་དེ་ཡོད་པས་དེ་ནི་སྐྱབས་མ་བཅོལ་ཡང་སྐྱབས་ངེས་པར་མཛད་པ་ཡིན་གསུངས། དེ་འདྲའི་ཡོན་ཏན་དེ་སངས་རྒྱས་ཁོ་ན་ལ་ཡོད་ཀྱི། ལྷ་དང་མི་གཞན་སུ་ལ་ཡང་དེ་ཡོན་ཏན་དེ་འདྲ་ཡོད་མ་རེད། དེ་ཉིད་སྐྱབས་གནས་བསླུ་བ་མེད་པ་ཡིན་ལ་དེའི་ཕྱིར་དེའི་བསྟན་པས་ད་དེ་འདྲ་བའི་ད་སྟོན་པ་ངོ་ཟིན་ནས་འོ་ད་དེ་ངོ་ཟིན་ཟིན་པ་ད་སྐྱབས་ཡུལ་འོ་ད་དེ་སངས་རྒྱས་དཀོན་མཆོག་དེ་འོ་ད་དེ་འདྲ་གི་ད་ཡོན་ཏན་ཀུན་དང་ལྡན་པ་སྐྱོན་ཀུན་དང་ཟད་པ་དེ་འདྲ་གི་ཐོག་ནས་ད་འོ་ད་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་ཕུན་སུམ་ཚོགས་པ་ཡོད་པ་དེ་ཤེས་ཡོང་དུས། འོ་ད་དེའི་ཕྱིར་དེའི་བསྟན་པའི་ལུང་རྟོགས་ཀྱི་ཆོས་དང་ད་དེ་འདྲ་བའི་དེ་ནི་སྟོན་པ་དེའི་བསྟན་པའི་ཨ་ནི་ལུང་གི་བསྟན་པ་དང་ཆོས་ད་ལུང་རྟོགས་ཀྱི་ཆོས་ལུང་གི་ཆོས་དང་རྟོགས་པའི་ཆོས་དེའི་ཉན་ཐོས་ཏེ། ཆོས་དེ་ཉམས་སུ་ལེན་པའི་འཕགས་པའི་དགེ་འདུན་ཡང་དེ་ནི་སྐྱབས་སུ་འོས་མེད་རེད། དེ་ཨ་ནི་དགེ་འདུན་དཀོན་མཆོག་ཟེར་གྱི་ནི། འཕགས་པའི་དགེ་འདུན་དཀོན་མཆོག་ཁྱོད་ལ་སྐྱབས་སུ་འགྲོ་དགོས་པའི་རྒྱུ་མཚན་ནི་ག་རེ་རེད་ཟེར་ན། རྟོགས་པའི་ཆོས་ནི། རྟོགས་པའི་ཆོས་ཀྱི་དབང་དུ་བྱས་ན། སངས་རྒྱས་དེ་ཉིད་གང་ན་གཤེགས་པའི་ལམ་བཟང་པོ་ཡིན་པས་རྒྱུ་ཡི་སྒོ་ནས་ངེས་ཤེས་སྐྱེས། ལུང་གི་ཆོས་ཀྱི་དབང་དུ་བྱས་ན་དེ་སངས་རྒྱས་ཀྱིས་དེ་ནས་གསུངས་པའི་འབྱུང་ཁུངས་བཟང་བའི་སྒོ་ནས་ངེས་ཤེས་སྐྱེས། དེ་བཞིན་དུ་དགེ་འདུན་ལ་སྐྱབས་སུ་འགྲོ་དགོས་པའི་རྒྱུ་མཚན་ནི་ཆོས་སྒྲུབ་པའི་གྲོགས་སུ་ཡིད་ཆེས་པའི་ངེས་ཤེས་སྐྱེ་དགོས་པ་རེད། ད་ངེས་ཤེས་སྐྱེ་སྟངས་དེ་ལ་དགེ་འདུན་ལ་དེ་ནི་དེ་སྒྲུབ་པའི་ཟླ་གྲོགས་སུ་དེ་ནི་ངོས་འཛིན་བྱས་ནས། གསུམ་པ་ཇི་ཙམ་གྱིས་སྐྱབས་སུ་ད་སྐྱབས་སུ་འགྲོ་དགོས་ཡོད་ན་ཨ་ནི་ཇི་ཙམ་གྱིས་སྐྱབས་སུ་སོང་བའི་འགྲོ་བའི་ཚད་ལ་བཞི་ལས། དང་པོ་ཡོན་ཏན་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ་ཟེར་ནི་རེད། ཡོན་ཏན་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ་ནི། དཀོན་མཆོག་གསུམ་སོ་སོའི་ཡོན་ཏན་ཤེས་ནས་སྐྱབས་སུ་འགྲོ་དགོས་པས་དེ་ལ་གསུམ། སངས་རྒྱས་ཀྱི་ཡོན་ཏན་ཆོས་ཀྱི་ཡོན་ཏན་དགེ་འདུན་གྱི་ཡོན་ཏན་ནོ། དང་པོ་སངས་རྒྱས་ཀྱི་ཡོན་ཏན་དྲན་པ་ལ་སྐུ་ཡི་ཡོན་ཏན་གསུང་གི་ཡོན་ཏན་ཐུགས་ཀྱི་ཡོན་ཏན་ཕྲིན་ལས་ཀྱི་ཡོན་ཏན་བཅས་བཞི། འོ་དེ་ལ་དེ་ནི་བཞི་ལས་དང་པོ་སྐུ་ཡི་ཡོན་ཏན་དྲན་པ་ནི། སངས་རྒྱས་ཀྱི་མཚན་དང་དཔེ་བྱད་བཟང་པོ་རྣམས་ཡིད་ལ་དྲན་པར་བྱེད་པ་སྟེ་དེ་ཡང་མཚན་བཟང་པོ་32། ང་ཚོ་ད་དེ་རེད། འོ་ད་དེ། འོ་ད་དེ་བཞག་ད་དེ་རིང་དེ་བཞག་ད། འོ་ནས་ད་དེ་བྱས་ནས་ད་སང་ཉིན་ང་ཚོའི་གུང་སེང་བྱས་ནས་གནངས་ཉིན།